ཐུན་མོང་མ་ཡིན་པའི་སྒོ་ནས་སྒྲུབ་པ། ད་སྦྱང་གཞིའི་གནས་ཐུན་མོང་མ་ཡིན་པའི་སྒོ་ནས་སྒྲུབ་པ་གཉིས་པ་དེ་མིན་འགྲོ་ད། སྦྱང་གཞིའི་གནས་ཐུན་མོང་མ་ཡིན་པའི་སྒོ་ནས་སྒྲུབ་པ་ཟེར་ད་དེ། ད་སྦྱང་གཞིའི་གནས་ཟེར་བ་དེ་འཆི་བ་ལ། འཆི་བ་ཁོ་རང་སྦྱོང་བྱེད་དེ་ལ་འཆི་བ་དང་རྣམ་པ་མཐུན་པ་ཅིག་དགོས་རེད་བ། ཨ་ནི་བར་དོ་ལ་བར་དོ་དང་རྣམ་པ་མཐུན་པ་ཅིག་ཟེར། ཨ་ནི་སྐྱེ་བ་སྦྱོང་བྱེད་དེ་ལ་ཨ་ནི་སྐྱེ་བ་དང་རྣམ་པ་མཐུན་པ་ཟེར། དཔེར་ན། འཆི་བ་སྦྱོང་བྱེད་དེ་ལ་འཆི་བ་དང་རྣམ་པ་མཐུན་པ་ཤིན་ཏུ་ཕྲ་བའི་སེམས་དེ་འདྲ་ཅིག་དགོས་འདུག་བ། འཆི་བ་སྦྱོང་བྱེད་དེ་ལ། དེ་ག་ནང་བཞིན་བར་དོ་སྦྱོང་བྱེད་དེ་ལ་ཡང་། ཨ་ནི་བར་དོ་དང་རྣམ་པ་མཐུན་པ་རླུང་སེམས་ཙམ་ལས་གྲུབ་པའི་ཨ་ནི་ལུས་ཅིག་དགོས་ཀྱི་ཡོད་རེད། ད་དོན་དག་བར་དོ་སྦྱོང་སྦྱོང་ཟེར་ན་ད་བར་དོ་གི་ལུས་ཆགས་འགྲོ་ཡག་གི་དེ་འཆི་བ་འོད་གསལ་གྱི་བཞོན་པ་གྱུར་པའི་རླུང་ཅིག་ཡོད་རེད་བ། འོ་དེ་བར་དོའི་ལུས་རེད་འགྲོ་གི་རེད་བ། མ་འོངས་པ་ལ་སྐྱེ་བ་ལེན་ཡོང་དུས། སྐྱེ་བ་ཟེར་དགོས་རེད། བར་སྲིད་གྲུབ་འོང་དུས་བར་དོའི་ལུས་རེད་འགྲོ་རེད་བ། དེ་བར་དོའི་ལུས་ལ་འགྲོ་ཡག་གི་གོ་སྐབས་དེ་བཀག་ནས། ཨ་ནི་ལྷ་ཡི་གཟུགས་སྐུ་ལ་ཡར་བསྒྱུར་ཡ་དེ་རེད་བ། འོ་དེ་ལ་བར་དོ་སྦྱོང་ཟེར་གི་རེད་བ། བྱས་ཙང་དེ་བྱེད་དུས་ད་ཅིག་བར་དོ་དང་འདྲ་བའི་ཨ་ནི་རླུང་སེམས་ཙམ་ལས་གྲུབ་པའི་དེ་ནི་ལུས་ཅིག་ཡར་སྐྱེ་དགོས་རེད་བ། འོ་དེ་སྦྱང་གཞིའི་གནས་དེ་རེད། ད་གཉིས་པ་ནི། བླ་མེད་ཀྱི་རྒྱུད་རྣམས་ནས་རྟེན་གཞལ་ཡས་ཁང་གི་སྣོད་དང་བརྟེན་པ་ལྷ་ཡི་བཅུད། ཁྱད་པར་ཅན་ནི་གསར་དུ་ཆགས་པའི་རིམ་པ་གཅིག་སྟོན་ལ་ཟེར། དེ་ལ་སྣོད་ལ། བསྐྱེད་རིམ་དེ་ཡང་ཅིག་སྐྱེ་ཤི་བར་དོ་དང་ཨ་ནི་སྣོད་བཅུད་ཆགས་འཇིག་དེ་རིམ་པ་དང་བསྟུན་ནས་བཤད་འོང་དུས་སྟོན་ལ་ཟེར། འོ་ལགས་སོ། སྣོད་ཆགས་པའི་རིམ་པ་ནི་གཞི་དུས་ཀྱི་སྣོད་ཀྱི་འཇིག་རྟེན། འོ་ལགས་སོ། གཞི་དུས་ཀྱི་སྣོད་ཀྱི་འཇིག་རྟེན་ཆགས་པའི་རིམ་པ་དང་བསྟུན་ནས་བྱེད་པར་འདོད་ཀྱང་། འདོད་ཀྱང་འདོད་ལ་རྒྱུད་ཀྱི་དགོངས་པ་ཡང་ཡིན་ནོ། རྒྱུ་མཚན་དེ་ཡི་གནད་ཀྱིས་བཅུད་ཀྱི་ལྷ་བསྐྱེད་པ་སོགས་ཀྱང་རེད། ད་གསང་བ་འདུས་པ་ལྟར་ན་ག་ཚོད་ག་རེ་ཟེར་ན་སྣོད་སྔ་མ་སྟོང་པ་དང་ཆོས་མཐུན་ཡེ་ཤེས་ཀྱི་ས་བསྒོམ་པ་དེ། ཕྱི་མ་རྟེན་གཞལ་ཡས་ཁང་བསྐྱེད་པ་དེ་ཚོ་སྣོད་ཕྱི་མ་ཆགས་པ་དང་ཆོས་མཐུན་སོང་བ། འོ་དེ་ཡིན་དུས་ཨ་ནི་འོ་ལགས་སོ། བཅུད་ཀྱི་ལྷ་བསྐྱེད་པ་སོགས་ཀྱི་རིམ་པ་ཡང་། གཞི་དུས་ཀྱི་སེམས་ཅན་སྐྱེ་བ་དང་འཆི་བ་དང་བར་དོའི་རིམ་པ་བཞིན་དུ་བྱ་དགོས་ཤིང་ཟེར་བ་དེ་རེད། སྐྱེ་ཤི་བར་དོ་ནང་བཞིན་བྱེད་དགོས་རེད། དེ་ཡང་བསྐྱེད་རིམ་ཙམ་མིན་གྱི་རྫོགས་རིམ་ལ་ཡང་ད་སྐུ་གསུམ་ལམ་བྱེད་གཙོ་བོ་རྫོགས་རིམ་ལ་རེད་བ། དེ་ལྟར་བྱ་དགོས་སོ། དེ་ཡི་ཚེ་འོད་གསལ་མངོན་དུ་བྱས་པ་འཆི་བའི་རིམ་པ་བཞིན་དུ་བྱས་པའི་མཐར། ཞེས་དང་། ལམ་དུས་ཀྱི་འོད་གསལ་དེ་ཚོ་འཆི་བའི་རིམ་པ་དང་གཅིག་པ་རེད་འདུག་ས་ཆུ་ལ་ཐིམ་པ་ནས་བཟུང་སྟེ་སེམས་ཕྲ་མོ་ལ་ཕར་སླེབས་འགྲོ་ཡ་དེ་འཆི་བའི་རིམ་པ་ནང་བཞིན་འགྲོ་གི་འདུག་བཞིན་དུ། བཞིན་དུ་བྱས་པའི་མཐར་ཕུང་པོ་རགས་པ་རྙིང་པའི་ལུས་ལས་ལོགས་སུ་བྱས་ནས་རླུང་སེམས་ཙམ་ལས་བར་དོ་གྲུབ་པའི་རིམ་པ་བཞིན་དུ་བྱས་ཙང་དེ་སྦྱང་གཞི་དེ་རེད་བ། འཆི་བ་འོད་གསལ་གྱི་འགགས་ནས་ནི་དེ་ལས་རླུང་སེམས་ཙམ་ལས་གྲུབ་པའི་ལུས་གསར་དུ་འཁྲུངས་རེད་བ། འོ་ད་དེ་ནང་བཞིན་དེ་དང་མཐུན་པའི་ནི་ལམ་དུས་སུ་ཡང་འོད་གསལ་གྱི་རླུང་སེམས་འགགས་ནས་ནི་སྒྱུ་མའི་ལུས་ཟེར་མཁན་དེ་རླུང་སེམས་ཙམ་ལས་གྲུབ་པའི་ལུས་ཅིག་གྲུབ་དགོས་འདུག་གསུངས་པ་ཟེར་ར། རླུང་སེམས་ཙམ་ལས་བར་དོ་གྲུབ་པའི་རིམ་པ་བཞིན་དུ་འོད་གསལ་གྱི་མཐར་རླུང་སེམས་ཙམ་ལས་སྒྱུ་མའི་སྐུ་ཡང་འགྲུབ་དགོས་པ་ཤེས་པ་ཡིན་ཏེ་ཟེར་བ་དེ་སྦྱང་གཞི་དེ་རེད་ད། དོན་དག་ད། ཤིན་ཏུ་ཕྲ་བའི་རླུང་དེ་ད་ཡང་ལྷ་ཡི་ལུས་ལ་འཇུག་དགོས་རེད་བ། འོ་དེ་རེད། ཤེས་པ་ཡིན་ཏེ། འདི་ནི་རྒྱས་པར་དཔལ་ཀླུ་ཡི་བྱང་ཆུབ་ཀྱིས་བཤད་པའི་གཞུང་རྣམ་གཞག་རིམ་པའི་རྣམ་བཤད་དུ་བཤད་ཟིན་པས་འདིར་མ་སྨོས་ལ། འདིར་མ་སྤྲོས་ལ། རྫོགས་རིམ་གྱི་རྣམ་གཞག་རྣམས་འོ་ལགས་སོ། དེ་རྣམས་དང་འདྲ་བར་བྱེད་པར། རྡོ་རྗེ་ཕྲེང་བ་ལས་གསུངས་པ་ནི་འོ་ལགས་སོ། འཆད་པར་འགྱུར་རོ་ཟེར་ད་དེ་འདྲ་འགྱུར། ད་གང་ཅི་སྦྱང་གཞི་གནད་ཀྱིས་ཟེར་བ་དེ་སྦྱང་གཞི་བར་དོ་དེ་རེད་བ། བར་དོ་ལ། དེ་ག་ནང་གི་བར་དོ་སྦྱོང་བྱེད་དེ་རླུང་སེམས་ཙམ་ལས་གྲུབ་པའི་ལུས་ཅིག་བསྒོམས་ནས་སྦྱོང་གི་ཡིན་ན། རྣམ་པ་མཐུན་པ་དེ་སྦྱོང་ཚབས་ཆེ་བ་ཡོད་རེད་བ། འོ་ད་དེ་རེད། དེ་ཡིན་དུས་ད་བར་དོ་སྦྱོང་བྱེད་འཆི་བ་འོད་གསལ་དེ་གི་སྦྱོང་དང་སྦྱོང་གི་རེད་དེ་རྣམ་པ་མཐུན་པ་ཆགས་དགོས་མ་རེད། སྐྱེ་བ་སྤྲུལ་སྐུ་དེ་གི་སྦྱོང་དང་སྦྱོང་གི་རེད་དེ་དེ་དང་རྣམ་པ་མཐུན་པ་ཅིག་ཆགས་དགོས་མ་རེད་བ། ཁོ་སྐྱེ་གཟུགས་རགས་པ་དང་མཐུན་པ་དེ་ཡིན་ཙང་བར་དོ་སྦྱོང་བྱེད་དེ་ལ་བར་དོ་དང་རྣམ་པ་མཐུན་པའི་རླུང་སེམས་ཙམ་ལས་གྲུབ་པའི་ཨ་ནི་ལུས་ཅིག་ཡོད་ན་དེ་དང་རྣམ་པ་མཐུན་འགྲོ། དེ་ཡིན་ཙང་ད་བར་དོ་ལ་སྦྱོང་བྱེད་ཨ་ནི་བར་དོ་དང་རྣམ་པ་མཐུན་པའི་ཨ་ནི་ལུས་ཅིག་ངེས་པར་དུ་ཡོང་དགོས་ཀྱི་འདུག་ཟེར་ལམ་དུས་སུ། ད་དེ་འདྲ་ཅིག་དངོས་གནས་ཀྱི་ལུས་ཅིག་གྲུབ་པ་ཡིན་ན་དེ་ནས་ད་དེ་སྒྱུ་མའི་ལུས་ལ་འོས་ཡོད་མ་རེད་པ། འོ་དེ་ཡིན་ཙང་སྦྱང་གཞིའི་གནད་ལ་བརྟེན་ནས་སྒྲུབ་པ་ཟེར་ད་དེ་འགྲིག་སོང་། ད་ལྷ་བསྐྱེད་ཚུལ་གྱི་གནད་ལ་བརྟེན་ནས་སྒྲུབ་པ་ཟེར་ད་དེ་རེད། ད་གསུམ་པ་ནི། ད་འདི་གོ་རྒྱུ་ག་རེ་སྟོན་ཟེར་ན་ང་རང་ཚོ་བདག་བསྐྱེད་པའི་རྒྱུད་སྡེ་གོང་འོག་གང་འདྲ་ཞིག་ཡིན་ན་ཡང་བདག་བསྐྱེད་ཤོག་གཅིག་མ་གཏོགས་མེད་མཁན་ཅིག་ཡིན་ན་ཡང་སྟོང་པ་ཉིད་དུ་གྱུར་ཟེར་དང་པོ་སྟོང་སང་གཅིག་སྒོམ། སྟོང་པ་གཅིག་སྒོམ། ཨ་ནི་སྟོང་པ་དེ་གི་ངང་ལས་ཚུར་ལྷ་ལྡང་བ་ཅིག་བཤད་འོང་བ་རེད་བ། རེད་བ། དང་པོ་ལས་དང་པོ་ནས་སྐབས་ནས་ནི། བསྐྱེད་རིམ་ལས་དང་པོ་བའི་སྐབས་ནས་དེ་འདྲ་ཅིག་སྒོམ་དགོས་རེད་བ། དེ་ངེས་པར་དུ་བཤད་ཀྱི་འདུག་བ། སྟོང་པའི་ངང་ལས་ལྷ་དང་། ད་དེ་ག་རེ་རེད་ཟེར་ན། ད་ལྟ་ནས་དེ་འདྲའི་གི་ཅིག་རྟེན་འབྲེལ་བསྒྲིགས་བསྡད་ཡ་དེ་ག་འདྲ་ཟེར་ན། མ་འོངས་པ་ལ་སྟོང་པ་ཨ་ནི་པའི། འོ་ལགས་སོ། དེ་ནི་ཐམས་ཅད་སྟོང་པ་འོད་གསལ་གྱི་རླུང་སེམས་ལས་དངོས་གནས་ཀྱི་ཅིག་དེའི་མཐའ་དེ་ལ་དེ་ག་རང་ལ་ལྷ་སྐུ་ཅིག་ལྡང་ཡ་ཡོད་པ་ཡིན་པ་རེད། ཡོད་པ། འོ་དེ་ཡོད་པའི་རྟགས་རེད། དེ་ལ་དམིགས་བསྡད་ཡོད་རེད། ད་དམིགས་ཡུལ་དེ་དེ་ལ་དམིགས་ནས་དེ་ནི་ད་ལྟ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་ཉིད་གཅིག་གཅིག་ཟེར་ན་ནི་ལྷ་བསྐྱེད་བསྡད་ཡ་དེ་གནད་འགག་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་ཙང་ཁོ། འོ་ལགས་སོ། འོད་གསལ་ལས་སྒྱུ་མའི་སྐུ་བཞེངས་པའི་ད་དགེ་རྩ་སྨིན་བྱེད་རེད་དེ་རེད་བ། དོན་དག་འདྲ་བོ་དེ། འོ་དེ་ད་དེ་འདྲའི་གི་ད་ལྟ་ནས་དམིགས་ཡུལ་དེ་འདྲས་བཟུང་ནས་སྒོམ་ནས་མོས་པ་ཡིད་བྱེད་བྱེད་སྟངས་ཅིག་གི་བྱེད་སྟངས་ཀྱི་གནད་འགག་དེ་ལ་ཅིག་བལྟས་པ་ཡིན་ན། མ་འོངས་པ་ལ་ཨ་ནི་དངོས་སུ་ཅིག་འོ་ལགས་སོ། སྟོང་ཕྱོགས་ཀྱི་རྫོགས་རིམ་གྱི་རླུང་སེམས་ལས་དངོས་སུ་ད་འོ་ཞི་ལྷག་གི་རྣམ་པ་ཅན་གྱི་ལྷ་ཡི་རྟེན་བརྟེན་པའི་དཀྱིལ་འཁོར་གྱི་ལྡང་བ་ཡོད་པ་རིགས་པས་གྲུབ་བསྡད་འདུག་གསུངས་པ་རེད། འོ་དེ་དམིགས་ཡུལ་གྱི་དེ་ཟིན་བསྡད་ཡོད་ས་རེད། དེ་ཡིན་དུས་དེ་གྲུབ་བསྡད་ཡོད་ཙང་དེ་ལ་བརྟེན་ནས་སྒྱུ་ལུས་གྲུབ་དགོས་རེད་བ། ད་དེ་འདྲས་ཀྱི་སྟོང་པའི་རླུང་སེམས་ལས། ཤིན་ཏུ་སྟོང་པའི་རླུང་སེམས་ལས་ཨ་ནི་ཞི་ལྷག་གི་རྣམ་པ་ཅན་གྱི་ད་མི་ཡི་དམ་ལྷ་ཡི་སྐུ་ལུས་གསར་པ་ཅིག་གྲུབ་པ་ཡིན་ན་ད་དེ་སྒྱུ་ལུས་རེད་བ། འོ་ད་ཏོག་ཙམ་བྱས་གྲུབ་རེད། གསུམ་པ་ནི། བྱ་རྒྱུད་ནས་བརྩམས་ཏེ་ལྷ་ཡི་བསྐྱེད་ཆོག་བྱས་པ་ན། སྟོང་པར་ཞུགས་པ་རེ་ཡི་མཐར། ལྷ་ཡི་སྐུ་རུ་ལྡང་བ་རེ་བཤད་འདུག་པ་འདི་ལ། མཐར་རྫོགས་རིམ་གྱི་སྐབས་སུ་མུན་སྣང་ཙམ་གྱིས་དེ་ལྟར་བྱེད་པ་མིན་པར། སྟོང་པར་ཞུགས་པའི་མཐར་རྣལ་འབྱོར་པ་དེ་ལྷ་ཡི་སྐུ་རུ་ལྡང་བ་ཅིག་དགོས་ལ། དངོས་གནས་ཅིག་ཡོད་དགོས་ཀྱི་འདུག། དེ་ཡང་སྒྱུ་མའི་སྐུ་སྒྲུབ་ཤེས་ན་འབྱུང་བ་སྣང་ལ། དེ་དང་ད་དེ་འདྲ་དེ་དངོས་གནས་ཤིན་ཏུ་ཕྲ་བའི་རླུང་ལས་ལྷ་སྐུ་སྒྲུབ་པ་དེ་སྒྱུ་མའི་སྐུ་སྒྲུབ་ཚུལ་དེ་ཤེས་ན་དེ་ཏག་ཏག་རེད་བཞག་ཟེར། ད་སྒྱུ་ལུས་དེ་རེད་བཞག་ཟེར། འོ་ལགས་སོ། འོ་ལགས་སོ། དེ་ཡང་སྒྱུ་མའི་སྐུ་སྒྲུབ་ཤེས་ན་འབྱུང་བ་སྣང་ལ། དེ་མིན་ན་མི་འདུག་པའི་གནད་ཀྱིས་ཀྱང་། ད་ཕལ་ཆེར་རྒྱུད་སྡེ་འོག་མ་ལ། ཨ་ནི། སྟོང་པར་ཞུགས་པའི་མཐའ་ལ། ཨ་ནི་སྟོང་པ་དེ་གི་དབྱིངས་ལས་ལྷ་ཡི་སྐུ་གསར་པ་རེ་ལྡང་ཡ་མེད་མི་འགྲོ། དེ་འདྲའི་ཡོད་པ་དེ་སྒྱུ་མའི་སྐུ་སྒྲུབ་ཤེས་ན་འབྱུང་བ་སྣང་ལ། དེ་མིན་ན་མི་འདུག་པའི་གནད་ཀྱིས་གསུངས་འདུག། དེ་རྒྱུད་སྡེ་འོག་མ་ལ་སྟོང་པའི་ངང་ལས་རླུང་སེམས་ཙམ་ལས་གྲུབ་པའི་ལྷ་གི་སྐུ་ལྡང་མེད་མི་འགྲོ། ད་འབྲས་དུས་སུ་ཡོད་རེད་མ་གཏོགས་ལམ་དུས་སུ་དེ་མེད་ཡིན་ས་རེད་དྲན་དྲན་རེད། དེ་ཡིན་དུས་རྒྱུད་སྡེ་འོག་མ་ལ་ག་འདྲ་ལབ་དགོས་ཡིན་ན། ད་བྱང་སེམས་ས་བཅུ་སྲིད་པ་ཐ་མ་བ་གི་ཡིད་ཀྱི་རང་བཞིན་གྱི་ལུས་དེ་གའི་དེ་ནི་ག་རེ། གཟུགས་སྐུ་ཉེར་ལེན་གྱི་རྒྱུ་བྱེད་སྲིད་དགོས་མེད་འགྲོ། ག་འདྲ་ཡིན་ན། འོ་དེ་དོགས་པ་ཆེན་པོ་བྱེད་པ་རེད་ད་དེ། སྒྱུ་མའི་ལུས་ཀྱི་མཛོད་འདྲ་བོ་དེ་ཡོད་མ་རེད་པ། རྒྱུད་སྡེ་འོག་མ་ལ་འོ་དེ། འོ་དེ་ལྟར་མིན་ན་མི་འདུག་པའི་གནད་ཀྱིས་ཟེར་འདུག་པ་འདི། སྒྱུ་མའི་སྐུ་མེད་ན་ཨ་ནི་གཟུགས་སྐུ་གི་སྟོང་པའི་ངང་ལས་ལྷ་ཡི་སྐུ་ལམ་དུས་སུ་མཚན་ཉིད་ཚང་བ་ཅིག་ལྡང་དགོས་མ་རེད་པ། མི་འདུག་པའི་གནད་ཀྱིས་ཀྱང་འཆི་རིམ་བཞིན་དུ་འོད་གསལ་དུ་ཞུགས་པའི་མཐར། བར་དོ་བཞིན་དུ་རླུང་སེམས་ཙམ་ལས་གྲུབ་པའི་ལྷ་ཡི་སྐུ་ཞིག་སྒྲུབ་དགོས་པ་ཡིན་ནོ་སོགས། ད་དེ་ནས་ཀྱི་དངོས་གནས་ཀྱི་སྒོ་ནོ་བ། འདི་ནི་སྤྱོད་བསྡུས་ལས། ལགས་སོ། བསྐྱེད་རིམ་ནས་བརྩམས་ཏེ་ལུས་དབེན་གྱི་བར། ད་སྒྱུ་ལུས་དེ་ག་དུས་དངོས་གནས་རླུང་སེམས་ཙམ་ལས་ནི་ལུས་དངོས་གནས་ལྡང་ཡ་དེ་ག་དུས་འོང་གི་རེད་ཟེར་ན། ད་སེམས་དབེན་མཐར་ཐུག་གི་མཐའ་དེ་ལ་མ་གཏོགས་ཅིག་གིས་ཨ་ནི་ལུས་དབེན་ངག་དབེན་སེམས་དབེན་དེ་སོགས་ཀྱི་སྐབས་སུ་ཡོད་མ་རེད་བ། བསྐྱེད་རིམ་སྐབས་སུ་ཡོད་མ་རེད་བ། དེ་ཡིན་ཙང་དེ་མེད་པ་དེ་འདིར་ར་སྤྲོད་གནང་འདུག། བསྐྱེད་རིམ་ནས་བརྩམས་ཏེ་ལུས་དབེན་གྱི་བར་དང་། ངག་དབེན་དང་སེམས་དབེན་ལ་ཡང་ལྷ་ཡི་སྐུ་མི་སྣང་བས། ལྷ་ཡི་སྐུ་མི་སྣང་བས་ཡེ་ཤེས་ཀྱི་སྐུ་ཇི་ལྟར་བསྐྱེད། དྲིས་པའི་ལན་དུ། ལགས་སོ། སྒྱུ་མའི་སྐུ་རླུང་ནས་སྒྲུབ་ལུགས་གསུངས་པའི་དོན་ཡིན་ལ། ད་མཐར། དངོས་གནས་སྐུ་དེ་ག་བ་ནས་ཡོང་དགོས་རེད་ཟེར་ན། སེམས་དབེན་མཐར་ཐུག་གི་མཐའ་དེ་ལ་ཡོང་དགོས་རེད་ཟེར་བ་དེ་སྒྱུ་ལུས་སྒྲུབ་ཚུལ་དེ་བཤད་རེད། དེ་ཡང་བསྐྱེད་རིམ་གྱི་ཐོག་མ་ནས་སྟོང་པར་ཞུགས་པའི་མཐར་ལྷ་སྐུ་ལྡང་བ་ཅིག་བཤད་འདུག་ནའང་། མོས་པ་ཡིད་བྱེད་ཙམ་གྱིས་ལྷ་ཡི་སྐུར་བསྐྱེད་པ་མིན་པས་ལྷ་ཡི་སྐུ་སྒྲུབ་ལུགས་སྐབས་འདི་རྣམས་སུ་མ་བྱུང་བས། དངོས་གནས་ཀྱི་ལྷ་ཡི་སྐུ་ལྡང་ཡ་གཅིག་དངོས་སུ་ལྡང་ཡ་གཅིག་དང་སེམས་དབེན་ཙམ་པོ་བ་མན་ཆད་ཀྱི་སྐབས་འདི་རྣམས་སུ་ཡོད་མ་རེད་བ། མོས་ངོ་ཙམ་རེད་བ། དེ་ནས་ལྷ་ཡི་སྐུ་སྒྲུབ་ལུགས་དྲིས་པའི་ལན་དུ་སྒྱུ་མའི་སྐུ་ཞེས་པའོ། དེ་ལྟར་སེམས་དབེན་མན་ཆད་ལ་ཡོད་མ་རེད། ད་དེ་འོག་ལ་ག་འདྲས་འགྲོ་དགོས་རེད་ཟེར་ན་ནི་སྒྱུ་མའི་སྒྱུ་ལུས་ཤིག་ཡོང་རེད་བ། དེ་ལྟར་སྒྱུ་ལུས་དེ་དག་དེ་འདྲ་ཞིག་རེད་ཟེར་མེད་ད། ད་དོན་དག་སྟོང་པའི་ངང་ལས་ལྷ་ཡི་སྐུ་མཚན་ཉིད་ཚང་བ་ཅིག་ལྡང་ན་ཕལ་ཆེར་ད་སྒྱུ་ལུས་དེ་དེ་ག་རུ་གྲུབ་བསྡད་དོ། ད་བཞི་པ་མཐའ་བཞིའི་ངོ་བོ་དབྱེར་མེད་ཀྱི་གནས་ལ་བརྟེན་ནས་སྒྲུབ་པ་ཟེར་ད་འདི་དེ་རེད་ད། ད་འདི་གོ་དོན་ཆེ་ཤོས་ཅིག་རེད། ད་འདི་ནང་ནས་གནད་འགག་འདྲ་བོ་དེ། ད་གཟུགས་སྐུ་སྒྲུབ་བྱེད་ཀྱི་གཟུགས་སྐུ་གི་རྒྱུ་ལ་འདོད་དེ་ངེས་ཀྱི་ད། ཕལ་ཆེར་སེམས་ཙམ་པ་ཡན་ཆད་རེད་བ། ད་སེམས་ཙམ་པ་ཡན་ཆད་ཀྱི་ཨ་ནི་གཟུགས་སྐུ་གི་རྒྱུ་ལ་བཤད་བསྡད་ཡག་གི་བསོད་ནམས་ཀྱི་ཚོགས་ཀྱི་ཆ་གཅིག་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་ཟེར་ཡག་འདྲ་བོ་དང་། འོ་ཡ། དེ་ནི་ཅི་ལྷ་རྗེས་སུ་དྲན་པ་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ག་ནང་བཞིན་མཚན་དང་དཔེ་བྱད་སྒྲུབ་པའི་རྒྱུ་དེ་ཚོ་ཕར་ཕྱིན་ནས་བླ་མ་ཕར་སྐྱེལ་བ་དང་ཚུར་བསུ་བ་དང་། ཨ་ནི་བསྙེན་བཀུར་ཞབས་ཏོག་ཞུ་བ། འོ་དེ་ཚོ་ཐུན་མོང་མ་ཡིན་པའི་གཟུགས་སྐུ་འགྲུབ་བྱེད་ཡིན་གསུངས་རེད་བ། འོ་དེ་ལ་སོགས་པའི་ད་བསོད་ནམས་ཀྱི་ཚོགས་མང་པོ་ཡོད་རེད་བ། བླ་མ་ལ་ཕྱག་མཆོད་པ། རེད་ད། བླ་མ་ཡིན་ན་ད་འདྲ་དུ་སེ་ཚོགས་ཞིང་ཐམས་ཅད་ལ་ཕྱག་དང་མཆོད་པ་དང་། འོ་དེ་འདྲ་མང་པོ་ཅིག་ད་བསོད་ནམས་ཀྱི་ཚོགས་མང་པོ་གསུངས་ཡོད་རེད་བ། འོ་དེ་ཐམས་ཅད་ད་ག་རེ་རེད་ཟེར་ན། དེ་ཐམས་ཅད་ནང་ནས་ད་ཅིག་བླ་མ་ལ་ཕྱག་བྱ་བ་དེ་དམིགས་བསལ་རེད་མ་གཏོགས། ཨ་ནི་རྫོགས་རིམ་གྱི་ལམ་མཐོན་པོ་གི་གནས་སྐབས་སུ། དཔེར་ན་ལྷག་དོན་ཟུང་འཇུག་གི་གནས་སྐབས་སུ་དེ་ཐམས་ཅད་རྣལ་འབྱོར་པ་དེ་གིས་ཨ་ནི་ཕྱག་ཕུལ་ཡ་དང་སྐོར་ར་རྒྱག་ཡ་དང་གཟུངས་སྔགས་འདོན་པ་དང་དེ་ཚོ་ཐམས་ཅད་བཀག་འོང་འདུག་བ། དེ་བྱེད་རྒྱུ་ཡོད་མ་རེད་ཟེར། ཆེད་དུ་གཉེར་ནས་བཀག་འོང་རེད། སྦྱིན་སོགས་ཀྱི་སྤྱོད་པ་དང་དེ་ཚོ་ཅིག་མང་པོ་ཅིག་བཀག་ཡོད་རེད། དེ་ལྟར་དེ་ཕར་བཀག་དོན་དུ་གཞན་དག་ནས་བསོད་ནམས་ཀྱི་ཚོགས་དེ་ངོས་འཛིན་བྱས་ནས་མེད་ན་མེད་ཀ་དག་ཡིན་བསྡད་མཁན་གྱི་བསོད་ནམས་ཀྱི་ཚོགས་དེ་ཚོ་ད་རྫོགས་རིམ་གྱི་སྐབས་སུ་དེ་ཆེད་དུ་གཉེར་ནས་བཀག་འོང་དུས་དེ་དགོས་ཀྱི་མ་རེད་གསུངས་དུས་གང་ལ། དེ་ཚབ་འདྲ་བོ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་པའི་རྟགས་ཡིན་པ་རེད། དཔེར་ན་སྔོན་མ་སྔོན་མ་ང་རང་ཚོ་ཅ་ལག་ཅིག་སྒོ་ཏོ་འདྲ་བོ་ཅིག་བེད་སྤྱོད་མང་པོ་གཏོང་བསྡད་ཅིག་ད་དེ་ཞེ་པོ་ཅིག་རེད་ཟེར་བསྡད་ཀྱི་རེད་བ། ད་གཞུག་གུ་འཕྲུལ་ཆས་གསར་པ་ཅིག་སྟབས་བདེ་བོ། ཨ་ནི་དཔེ་དོན་དག་ཏག་ཏག་སྒྲུབ་ཐུབ་མཁན་ཅིག་ཅ་ལག་ཅིག་ཐོན་སོང་ན་དེ་ནི་ད་གིན་དེ་བེད་སྤྱོད་གཏོང་དགོས་མ་རེད་ལབ་འོང་རེད་བ་ད། དགོས་མ་རེད་བ་ད། དེ་བཞག་རྒྱུ་རེད་བ་ད། འོ་དེ། རྟ་ཅང་ཤེས་རག་སོང་ནས་ད་དུང་རྐང་ཐང་ལ་འགྲོ་དེ་ནི་ཆོ་ཡོད་མ་རེད་ཡ། འོ་དེ་རེད་ད། དེ་ཁོ་དེ་ག་རེད། ཁོ་ཡར་རྒྱས་འདྲ་བོ་ཡར་འགྲོ་འོང་དུས་དེ་རེད་བ། འོ་དེ་ཡིན་ཙང་ད་སྐབས་འདི་ག་འདྲས་ཅིག་ཆགས་ཡོད་རེད་ཟེར་ན། ཁོ་ཐབས་ཤེས་རབ་སྟོང་ཉིད་རྟོགས་པའི་འོད་གསལ་ཉིད་ཀྱི་སྟེང་ནས། ཨ་ནི་དེའི་ངོ་བོ་གཅིག་པའི། ཨ་ནི་རླུང་དེ་ལས་ཨ་ནི་གཟུགས་སྐུ་སྒྲུབ་བྱེད་ཀྱི་རིགས་འདྲའི་རྒྱུ་ཐུན་མོང་མ་ཡིན་པ་ཞིག་དེ་ག་ནས་གྲུབ་འོང་འདུག་བ། སྒྱུ་ལུས་ཟེར་མཁན་དེ། འོ་དེ་གྲུབ་རྒྱུ་ཡོད་དེ་རེད། དེ་གྲུབ་རྒྱུ་ཡོད་ཡིན་ཙང་ནི་གཟུགས་སྐུ་གི་རྒྱུ་ཐུན་མོང་མ་ཡིན་པ་ཞིག་དེའི་སྟེང་ནས་གྲུབ་རྒྱུ་ཡོད་ཡིན་ཙང་ནི། ཨ་ནི་ད་གིན་དེ་གཟུགས་སྐུའི་རྒྱུ་དཔེ་ཆ་གཞན་དག་གཞུང་གཞན་དག་གྲུབ་མཐའ་གཞན་དག་ལས་གསུངས་བཞག་གཟུགས་སྐུའི་རྒྱུ་ཡིན་ཟེར་བ་དེ་ཚོ་རིང་བའི་རྒྱུ་མ་གཏོགས་གཅིག་གི་རྒྱུ་གྲུང་པོ་དེ་ཆགས་ཡོད་མ་རེད་བ། དེ་ཡིན་ཙང་རྒྱུ་གྲུང་པོ་དེ་ཕར་བཞག་ཨ་ནི་རིང་བའི་རྒྱུ་དེ་ཚོ་ལ་དཀའ་ལས་ཚད་མེད་པ་བརྒྱབ་ན་དེ་དོན་མེད་རེད་བ། འོ་ད་དེ་བྱེད་དུས་ཨ་ནི་ཀྱི་སྐུ་འདྲ་དང་འོ་དེ་ཚོ་ལ་ཕྱག་ཕུལ་ཡ་དེ་གཅིག་དེ་འདྲའི་སྐོར་ར་འགྲོ་བསྡད་ཡ་འདྲ་ད་དགོས་མ་རེད་ཟེར་ནས། འོ་དེ་བཀག་འོང་ཡ་དེ་དེ་རེད། འོ་ད་དེ་རེད། དེ་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་གནས་ལ་བརྟེན་ནས་གྲུབ་པ་ཟེར་བྱས། ད་དེ་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། འོད་གསལ་དེ་རེད་བ། འོ་དེ་དང་ངོ་བོ་དབྱེར་མི་ཕྱེད་པའི་ངོ་བོ་གཅིག་ཏུ་འདྲེས་སོང་བས་རླུང་དེའི་སྟེང་ནས་ཨ་ནི་ལྷ་ཡི་སྐུ་གཅིག་སྒྲུབ་ཡ་ཡོད་རེད། འོ་དེ་ཡོད་ཡིན་ཙང་ནི་ཨ་ནི་འོ་ལགས་སོ། དེ་བསོད་ནམས་ཀྱི་ཚོགས་དེ་ཚོ་དགོས་མ་རེད་གསུངས་དེ་དེ་རེད། དེ་ཡིན་དུས་བསོད་ནམས་ཀྱི་ཚོགས་དེ་ཚོ་ཅིག་ཕྱག་དང་བསྐོར་བ་ལ་སོགས་པ་ཆེད་དུ་གཉེར་ནས་བཀག་པའི་རིགས་པ་དེ་ལ་བརྟེན་ནས་ག་རེ་དོན་དག་ག་རེ་ཧ་གོ་བ་རེད་ཟེར་ན། དངོས་གནས་ད་སྒྱུ་མའི་ལུས་ཀྱི་གཟུགས་སྐུ་གི་ཐུན་མོང་མ་ཡིན་པའི་རྒྱུ་བྱེད་མཁན་ཅིག་ཡོད་པ་དེ་ད་ར་འཕྲོད་དགོས་རེད་ད། འོ་དེ་རེད། འོ་ད་འདུག་ཟེར་བ་ད་དེ་ངས་དོན་དག་རྡོག་རྡོག་དེ་ཞུ་ཞུ་ད་འགྲིག་འདུག་འོ་ལགས་སོ། ད་བཞི་པ་ནི་བསྐྱེད་རིམ་མཐར་ཕྱིན་ནས་རྫོགས་རིམ་ལ་ལེགས་པར་སློབ་ཅིང་སྤྱོད་པ་བྱ་རན་ནས་སྤྱོད་པ་བྱེད་པའི་དུས་སུ་སྤྲོས་བཅས་ཀྱི་སྤྱོད་པ་ལ་བཤད་པ་ལྟར་གྱི། ད་ཁ་ཤས་ཁ་ཤས་ཡང་དགོས་རེད་བ། ད་འདི་ཚོ་མི་སྲིད་རེད། སྤྲོས་པ་རྫོགས་རིམ་གྱི་རྟོགས་པ་མཐོན་པོ་སླེབས་ཡོང་དུས་ཅིག་བདག་དང་བདག་ལན་ཟེར་ཡ་འདྲ་སྤྲོས་བཅས་དེ་ཚོ་དགོས་རེད་བ། ཕྱག་དང་ཕྱག་གི་ལན་ལ་སོགས་པ་རྟོག་པས་བྱ་དགོས་པ་རྣམས་དང་། རྗེས་ཐོབ་ཏུ་ཆོས་རང་བཞིན་མེད་པར་སྤྱོད་པ་ལ་སོགས་པ་མ་གཏོགས་པ། དེ་ཚོ་དགོས་རེད། ཨ་ནི་དེ་ཕྱག་ཡིན་ན་བླ་མ་ལ་ཕྱག་འཚལ་ཡ་དེ་མ་གཏོགས་ཟེར་ད། དེ་མ་གཏོགས་པ། ཨ་ནི་མཆོད་རྟེན་བྱེད་པ་དང་གླེགས་བམ་ཀློག་པ་དང་། མཎྜལ་དེ། དཀྱིལ་འཁོར་དེ་མཎྜལ་འབུལ་བ་སོགས་བསོད་ནམས་ཀྱི་ཚོགས་གསོག་པ། རྗེས་ཐོབ་ཏུ་བྱེད་པ་ཕར་ཕྱིན་གྱི་ཐེག་པ་དང་རྒྱུད་སྡེ་འོག་མ་ནས་གསུངས་པ་རྣམས་བྱེད་པ་བཀག་སྟེ། ཆེད་དུ་གཉེར་ནས་བཀག་ནས་ད་དེ་ཚོ་དགོས་མ་རེད། བཀག་སྟེ་གསང་བ་གྲུབ་པ་ལས། ད་བཀག་པའི་གཞུང་དེ་རེད། ཤིང་རྡོ་ས་ཡི་རང་བཞིན་གྱི། ལྷ་རྣམས་ལ་ནི་ཕྱག་མི་བྱ། ཇི་ལྟར་དེ། ལྷ་གཞན་དག་ཅིག་ལ་ཕྱི་ལོགས་ཀྱི་ཤིང་གི་བཟོ་བཅོས་དང་རྡོ་གི་བཟོ་བཅོས་ལ་ཕྱག་བྱས་ནས་རེ་བ་རྒྱག་དགོས་མི་འདུག་རང་གི་རྒྱུད་ལ་ཡི་དམ་གྱི་ལྷ་དངོས་གནས་ལ་གྲུབ་འོང་འདུག་རྟེན་བརྟེན་པའི་དཀྱིལ་འཁོར་དངོས་གནས་ལ་གྲུབ་འོང་འདུག་རླུང་སེམས་ཙམ་ལས་གྲུབ་པའི་རང་གི་སེམས་རྒྱུད་རང་གི་སྟེང་ནས་རྟེན་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་གྲུབ་འོང་གི་འདུག་ དེ་ནི་ཕ་གི་རྒྱུད་ཐ་དད་ཅིག་ཚར་འགྲོ་དེ་ནི་ཆོག་ཡོད་མ་རེད། འོ་དེ་ཡིན་ཙང་ཤིང་རྡོ་ས་ཡི་རང་བཞིན་གྱི། ལྷ་རྣམས་ལ་ནི་ཕྱག་མི་བྱ་ཟེར། ལུས་ཉིད་ལ་ནི་མཆོད་པ་བྱ། སོ་སོའི་ལུས། སོ་སོ་ཤིན་ཏུ་ཕྲ་བའི་རླུང་དེར་བདག་པོ་བརྒྱབ་མཆོད་པ་བྱེད། དེའི་རྣལ་འབྱོར་སྒོམ་དགོས་རེད་ཟེར། བླ་མར་གུས་པས་ཕྱག་བྱའོ། དེ་མི་སྲིད་དེ་ད་སོ་སོ་རྩ་བའི་བླ་མ་ལ་ཡང་ཅིག་ཡུལ་དུས་དང་དགག་བྱ་དེ་རིགས་དགོས་ནས་ཅིག་ག་རེ་བྱས་ན་ཕྱག་ཕུལ་དགོས་ཡ་དེ་ཡོད་རེད་བ། བླ་མར་གུས་པས་ཕྱག་བྱའོ། ས་རྡུལ་རང་བཞིན་མཆོད་རྟེན་དང་། གླེགས་བམ་ལ་སོགས་མི་བྱ་ཞིང་། དེ་ནས་དཔེ་ཆ་ཅིག་བྲི་ཡ་དང་པར་སྐྲུན་ཞུ་ཡ་ཟེར་དེ་འདྲ་ཅིག་དགོས་མ་རེད། འོ་དེ་རེད་བ་ད། གླེགས་བམ་ལ་སོགས་མི་བྱ་ཞིང་། རྨི་ལམ་དུ་ཡང་དཀྱིལ་འཁོར་སོགས། ལག་པའི་ཕྱག་རྒྱ་རྣམས་མི་བྱ། དེ་ནས་འདི་འདྲའི་ཅིག་ཨ་གམ་པ་འདི་དེ་ཚོ་དགོས་མ་རེད་ཟེར། ད་དེ་ནས་དགོས་མ་རེད་བ། ག་རེ་བྱེད་དགོས་རེད། འདི་འདྲའི་བྱེད་ཡ་དེ་ཕྱི་ལོགས་ཀྱི་མེ་ཏོག་ལ་བསམ་བློ་བཏང་ཡ་གི་ཆེད་དུ་མཚོན་དོན་རེད་བ། ཨ་ལོ་ཀེ་ཟེར་ཡ་དེ་དེ་ཚོ་ཕྱིའི་མཚོན་བྱེད་རེད་བ། ད་ངོ་མ་ནང་གི་སེམས་ཀྱི་སྟེང་དུ་དངོས་གནས་ཐབས་ཤེས་ཀྱི་རྟོགས་པ་མེ་ཏོག་འདྲ་བ་དེ་ཚོ་འཁྲུངས་ཚར་དུས་ད་འདི་བྱེད་མ་བྱེད་བྱེད་མ་ག་རེ་བྱེད་དགོས་རེད། བྱས་ཙང་དེ་ཚོ་ད་ཕྱག་རྒྱ་མ་བྱེད་ཟེར་ད། བྱས་ཙང་ཁོ་ཉམས་ལེན་གྱི་གནད་འགག་དེ་མཐོན་པོ་སླེབས་ཚར་རེད་བ། འོ་དེ་ཚོ་ད་ཁོ་བཅོས་མའི་རང་བཞིན་རེད་ཟེར། གཙོ་བོ་མ་གཞི་ད། དེ་ནས་ཡང་ད་འོད་གསལ་ལ་དེ་རྦད་དེ་འདོད་དགུའི་དབང་བསྒྱུར་འགྲོ་དུས། རླུང་སེམས་ལ་འདོད་དགུའི་དབང་བསྒྱུར་འགྲོ་དུས། དེ་ནི་དཔེ་ཨ་ལ་སོགས་བདེ་སྟོང་གི་ཡེ་ཤེས་དང་རླུང་གི་ཉམས་ལེན་དེ་ཁ་ནས་འགྲོ་བཞག་མ་གཏོགས། རྣམ་རྟོག་གི་ཅིག་བཅོས་མའི་རང་བཞིན་དེ་ཚོ་ཞེ་དྲག་བྱེད་དགོས་ས་མ་རེད། བྱེད་མ་བྱེད་ཡོད་མ་རེད་ད། དེ་ཡིན་ཙང་རྨི་ལམ་དུ་ཡང་དཀྱིལ་འཁོར་སོགས། ལག་པའི་ཕྱག་རྒྱ་ཡང་མི་བྱ་ཟེར། དཀྱིལ་འཁོར་བྲི་བ་དང་ལག་པའི་ཕྱག་རྒྱ་བྱེད་ཡ་མ་བྱེད། ཐེག་པ་གསུམ་ལ་ཞུགས་ན་ནི། ཕྱག་ལ་སོགས་པ་མི་བྱའོ། ད་གཞན་ཐེག་གསུམ་གྱི་དགེ་འདུན་འདྲ་བོ་དེ་ཚོ་ལ་ཅིག་ཕྱག་ཕུལ་དགོས་མ་རེད་ཟེར། ཞེས་གསུངས་ཤིང་། རྒྱུད་གཞན་མང་པོ་ཡོད། དེ་གི་ད་འདི་འདྲ་གི་རྒྱུད་མང་པོ་ཡོད་ས་རེད། དེ་ག་ནང་བཞིན་གྲུབ་ཆེན་སོ་སོ་གི་མགུར་མང་པོ་ཡོད་རེད་ད། ཐམས་ཅད་ཕར་བཞག་ཤོག་ཟེར། དཔེར་ན་དེ་འདྲའི་རེད་བ། བཀའ་བརྒྱུད་ཀྱི་དེ་ནས་གྲུབ་ཆེན་གླིང་རས་པ་པདྨ་རྡོ་རྗེ་ཞུ་ཡ་ཅིག་ཡོད་རེད་བ། གླིང་རས་པ་པདྨ་རྡོ་རྗེ་ཟེར་ནས་བསམ་གྱིས་མི་ཁྱབ་པའི་འབྲུག་པ་བཀའ་བརྒྱུད་ཀྱི་བླ་མ། དེ་ནས་རྟོགས་པ་མཐོན་པོ། དངོས་གནས་སོ་སོའི་ད་གཙོ་བོ་ཁོང་གི་མགུར་དེ་ཚོ་ནང་ལ་ལྟ་དུས་ག་ལ་ཁོང་གི་གཙོ་བོ་ད་ཅིག་སོ་སོའི་ཞེན་ཆགས་དེ་རྐྱང་རྐྱང་དགག་བྱ་བྱས་ནས་དེ་བཀག་གི་འདུག་བ། ཆགས་ཞེན་དེ། ཆགས་ཞེན་དེ་རང་རང་བཀག་ནས་འོ་དེ་འདྲའི་གནང་བསྡད་མཁན་ཅིག་གི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་ཁོང་གི་རྩ་བའི་བླ་མ་དེ་ཨ་ནི་བདེ་གཤེགས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཞུ་ཡ་དེ་རེད་བ། ད་ཕག་གྲུ་པ། ཕག་གྲུ་མ་ཕག་མོ་གྲུ་པ་དེ་འདྲ་སློབ་མ་མང་པོ་ཡོད་རེད། དཔེ་བསམ་གྱིས་མི་ཁྱབ་པའི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་ད། དངོས་གནས། ཨོ་དེ་ནས་བཀའ་བརྒྱུད་ཀྱི་ད་ཅིག་ག་རེ་ཟེར་ན་བསྟན་པའི་ཆུ་འགོ་འདྲ་བ་ཅིག་ཁོང་ལ་ཐུག་གོ་རེད་བ། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ། བྱས་ཙང་ཁོང་གིས་རྟག་པར་རེ་བཞིན་ང་རྒྱ་གར་འགྲོ་དགོས་གསུངས་དེ་རེད། ང་རྒྱ་གར་འགྲོ་དགོས་ཟེར། དེ་ནས་སྐུ་ཤ་རྒྱག་པ་ལ་འདི་གང་ཡིན་འདི་ཡོད་མ་རེད། དེ་འདྲ་ང་རྒྱ་གར་འགྲོ་དགོས་ཟེར། དེ་སློབ་མ་དེ་ཚོ་གིས་ད་ཁྱེད་རྒྱ་གར་ལ་ཕེབས་ཐུབ་མ་རེད། ད་འདི་བཞུགས་ན་དགའ་རེད་ཟེར། དེ་ད་ང་རྒྱ་གར་ལ་འགྲོ་དགོས་རེད། ཟེར་ནས་གསུངས་དེ་རེད། དེ་ནས་ཉི་མ་གཅིག་ལ་ནི་གླིང་རས་པ་པདྨ་རྡོ་རྗེ་དེ་མཇལ་ཁ་ཕེབས་ཡོང་དུས་ཡང་བླ་མས་གསུངས་རེད། ང་རྒྱ་གར་འགྲོ་གི་ཡིན་ཟེར། རྒྱ་གར་ལ་འགྲོ་ནས་རིན་པོ་ཆེ་ག་རེ་གནང་ཡ་ཡིན་ཟེར་ལབ་དུས། ཞུ་དུས་ག་ལ་ཨ་ནི་རྟེན་བྱང་ཆུབ་ཆེན་པོ་དེ་ཅིག་མཇལ་དགོས་ཀྱི་འདུག་ཟེར། ཨོ་རྡོ་རྗེ་གདན་གྱི་ཐང་ན་རྟེན་གཙོ་སྐུ་འདྲ་འདུག་བ། འོ་དེ་ལ་བྱང་ཆུབ་ཆེན་པོ་ཞུ་རོགས། ཨོ་རྟེན་བྱང་ཆུབ་ཆེན་པོ་དེ་ཅིག་མཇལ་དགོས་ཀྱི་འདུག་ཟེར། ཨ་ནི་དེའི་སྐུ་མདུན་ལ་ཚོགས་བསགས་སྒྲིབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་ཟེར། དེ་ནས་ད་དེ་ནི་མ་མང་པོ་རེད། ད་ང་དེ་རྗེས་བཞག་ད། དེ་ནི་དུར་ཁྲོད་བསིལ་བའི་ཚལ་དེར་གཅིག་འགྲོ་དགོས་འདུག་ཟེར། བསིལ་བ་ཚལ་དེར་གཅིག་འགྲོ་དགོས་འདུག་དེ་ནི་རོ་སྙོམས་ཅིག་བྱེད་དགོས་འདུག་ཟེར། ད་ཁོ་རྣམ་རྟོག་ཕར་རོ་སྙོམས་ན་རེད་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་གསུངས་པ་རེད། དེ་ནས་གཅིག་གཅིག་ག་རེ་ཟེར་ན་བྲག་ཕུག་འདྲ་བོ་ཅིག་ཡོད་རེད། ཡང་དེ་བ་བསིལ་བ་ཚལ་ཡིན་ན་ག་བ་ཡིན་ན་ཤ་བ་རི་གི་སྒྲུབ་ཕུག་ཡིན་ན་གཅིག་དེ་འདྲས་ཅིག་ཤ་བ་རིའི་སྒྲུབ་ཕུག་ན་ལ་ཡོད་མ་རེད། དེ་འདྲའི་བྲག་ཕུག་ཅིག་ཡོད་རེད། དེ་གྲུབ་ཆེན་མང་པོ་བཞུགས་ས་ཅིག་རེད་བ། དེ་ནང་ལ་གཅིག་འཛུལ་དགོས་འདུག་གསུངས་ད། དེ་ནས་གླིང་རས་པ་པདྨ་རྡོ་རྗེ་གིས་ད་ཨ་ནི་ད་བཞུགས་རོགས་གནང་ཟེར་ནས་ནི་ཁོང་གིས་མགུར་མ་ཅིག་མཛད་བཞག་རེད། གསུང་མགུར་ཅིག་དཔེ་ཡག་པོ་རེད་ད། དེ་ན་ད་ངས་ཡག་པོ་འགྲོ་གི་མི་འདུག་དོན་དག་ག་རེ་ཟེར་ན། ང་རང་ཚོ་གི་སེམས་གཉུག་མའི་བྲག་ཕུག་བདེ་བ་ཅན། ཨ་ནི་ག་རེ་རྗེ་འོད་གསལ་རང་རིག་ཨོ་དེ་བླ་མ་ཅིག་མཇལ་དགོས་ཀྱི་ཡོད་གསུངས་ད། བླ་མ་སྐབས་དེ་གི་རྡོ་རྗེ་གདན་མཁན་པོ་འདྲ་བོ་ག་རེ་ཡིན་ན་གཅིག་བླ་མ་ཅིག་མཇལ་དགོས་གསུངས་རེད་བ། འོ་ད་དེ་ཨ་ནི་རྗེ་རང་རིག་དོན་གྱི་བླ་མ་དེ་ཨ་ནི་སོ་སོའི་སྙིང་དབུས་སུ་བཞུགས་རེད་ཟེར། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་རེད་བ། བླ་མ་མཇལ་ཁ་ཞིག་ཞུས་ན་དེ་ནས་ཞུས། ཨ་ནི། ཕག་གྲུ་རྒྱ་གར་དུ་མ་ཕེབས་ཕག་མོ་གྲུར། བླ་མ་རྒྱ་གར་དུ་མ་ཕེབས་ཕག་མོ་གྲུ་རུ་བཞུགས། འགྲོ་མགོན་རྒྱ་གར་དུ་མ་ཕེབས་ཕག་མོ་གྲུ་རུ་བཞུགས། ད་དེ་ནས་མར་སྙིང་རྗེ་བོ་ཞུ་བ་རེད། འོ་དེ་ནས་མར། དེ་ནས་དུར་ཁྲོད་ནང་འགྲོ་དགོས་མ་རེད་ཟེར། འཁོར་བ་དེ་རྣམ་རྟོག་གི་གྲོང་ཁྱེར་རེད་ཟེར། འཁོར་བ་རྣམ་རྟོག་གི་གྲོང་ཁྱེར་ན། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་སྤྱོད། དུར་ཁྲོད་འཇིགས་སུ་རུང་བ་ཞིག་དེ་ན་གདའ་ཟེར། བླ་མ་རོ་སྙོམས་ཤིག་མཛད་ན་དེ་ནི་མཛོད་ཟེར། ད་ཡིན་གཅིག་མིན་གཉིས་བསིལ་བ་ཚལ་ལ་འགྲོ་དགོས་མ་རེད་ཟེར། བསིལ་བ་ཚལ་ལ་འགྲོ་ཡ་དེ་བདེ་སྡུག་གཉིས་རྣམ་རྟོག་རོ་མྱང་ཡ་རེད་བ། དེ་ནི་ད་འཁོར་བ་འདི་ནང་ལ་ཕར་ལྟོས་ཏེ་དེ་བདེ་སྡུག་རོ་མྱང་ཐུབ་ས་རེད་བ། འདི་ལ་ལྷག་བསིལ་བ་ཚལ་འགྲོ་དགོས་པ་ཡོད་མ་རེད་ཟེར་བ་རེད་ད། རོ་ལངས། རོ་ལངས་ཁ་ཤས་ཤིག་འགྲོ་གི་ཡོད་ཀྱི་རེད་ཟེར་བའི་ཚར་ན་དངོས་གནས་ཀྱི་རོ་ལངས་དེ་ལ་ཧ་ལས་ཡོད་མ་རེད། ངོ་མ་ང་རང་ཚོ་སྡུག་ཅག་དེ་ག་རེ་ཟེར་ན་རོ་ལངས་ངོ་མ་དེ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་འདི་རེད་ཟེར། རོ་ལངས་ངོ་མ་དེ། དེ་ལྟར་དེ་ཚོ་ཕར་ལྟོས་བྱས་ན་ནི་དེ་དུར་ཁྲོད་བསིལ་བ་ཚལ་འགྲོ་མ་འགྲོ་ཡོད་མ་རེད་ཟེར། ཨོ་དེ་ཚོ་ནས་གསུངས་བཞག་རེད་ད། ཨོ་དེ་ཚོ་ག་རེ་ཟེར་ན་ཁོ་ངེས་དོན་གྱི་བླ་མ་དང་ངེས་དོན་གྱི་རྟེན་བྱང་ཆུབ་ཆེན་པོ་དང་། ངེས་དོན་གྱི་བྲག་ཕུག་དང་སེམས་གཉུག་མའི་བྲག་ཕུག་བདེ་བ་ཅན་ཟེར། སྟོང་ཉིད་ཀྱི་ལྟ་བ་ལ་སྦྱར་འདུག་བ། ཨོ་ངེས་དོན་གྱི་དེ་ནི་དུར་ཁྲོད། ཨོ་དེ་ཚོ་ལ་སྦྱར་ཡིན་འདུག་བ། ཨོ་དེ་ཚོ་ནི་རེད་བ། དེ་ཚོ་ཐམས་ཅད་ད་མེད། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ལྟ་བུ་གི་ད་རྟོགས་པ་མཐོན་པོ་ཅིག་ཡིན་ན་དེ་འདྲའི་བསམ་བློ་གཏོང་ཐུབ་ཀྱི་རེད་བ། ད་ང་ཚོ་འདྲ་ཅིག་ཡིན་ན་རྡོ་རྗེ་གདན་ལ་འགྲོ་ནས་མཇལ་མ་བསྡད་པ་དེ་ལ་ད་འདི་ནང་ལ་ཡོད་རེད་དྲན་མ་རེད། ག་བ་འགོང་ཟེར་བ་རེད། རྩ་བ་ཉིད་ནས། ད་ཅིག་འགྲོ་སོང་གཏོང་རྒྱུ་མེད་ན་མ་གཏོང་ན་མིན་ན་རྒྱུག་འགྲོ་དགོས་རེད་ད། ཨོ་དེ་རེད་ད། དེ་ད་ཨ་ནི་དེ་ག་ར་དེ་གོ་རྒྱུ་འདུག་ཟེར། ཕག་མོ་གྲུ་པ་དེ་གོ་རྒྱུ་འདུག་ཨང་དེ་གོ་རྒྱུ་བྱུང་སོང་ན་ཨ་ནི་བཞུགས་དེ་ད། དེ་ག་ར་ཨ་ནི་རྟོགས་པ་ཞེ་པོ་ཅིག་འཕེལ་རེད་ཟེར་གི་འདུག་ཨ་དེ་བཟོ་ན་རེད་ད་དེ། དེ་ཚོ་སྒྲུང་དེ་ང་ཚོ་ཡང་ནོར་རྒྱུ་མི་འདུག་ཨ། ད་ལྟ་ཡང་ཅིག་ཏོག་ཙམ་མཚན་ཉིད་ཀྱི་གཞུང་དང་གཞུང་ལུགས་སྤྱི་ཡོངས་ལ་མ་སྦྱོང་མཁན་སྦྱང་མ་མྱོང་མཁན་གྱི་ད་སྒོམ་དང་དེ་འདྲས་ལ་དང་པོ་ནས་ཕར་ཁྲིད་བཞིན་གྱི་ཁྲིད་ཚར་མཁན་གྱི་ཨ་ནི་ཅིག་ཡང་བྱ་བྲལ་གྱི་བཟོ་ན་བླ་མ་གི་བཟོ་ན་དེ་འདྲས་ཁ་ཤས་ཀྱི་བྱེད་སྟངས་དེ་འདྲས་ཀྱི་ཅིག་སེམས་ཡིན་ཆོས་རླུང་སེམས་ལ་དབང་བསྒྱུར་ཚར་བའི་གནས་སྐབས་ཀྱི་ཉམས་ལེན་དེ་ཚོ་ལས་དང་པོ་བ་ལ་མ་ཁེལ། ད་ད་ལྟ་ཅིག་དགོས་མ་རེད། ཟེར། ད་ལྟ་ནི་དགོས་མ་རེད་ལབ་འོང་འདུག་བྱས་ཙང་དེ་འདྲས་བྱས་འོང་དུས་ཨ་ནི་དེ་ནི་བོད་ལ་བྱས་ཙང་གི་ཨ་ནི་དཔེ་དཀའ་ངལ་མང་པོ་འཕྲད་འོང་རེད་དེ་ནི། བྱས་ཙང་། ཨ་ཐུག་ཐུག་ཟེར་རེད་ད་དེ་ཚོ་ང་རང་ཚོ་མཁྱེན་གི་འདུག་ཨ་དེ་ཡིན་དུས་ད་དེ་ན་ཁོ་ཡ་རྟོགས་པ་མཐོན་པོ་འཕེལ་སོང་ན་ཨ་ནི་ཕྱི་ལོགས་ལ་སྐུ་འདྲ་བཞེངས་དགོས་མ་རེད། ནང་ལོགས་ལ་སྐུ་འདྲ་དེ་ག་རང་བཞེངས་ཆོག་རེད་བ། དེ་ལ་སོགས་པ་ད་དེ་གོ་གི་འདུག་ངོ་མ་བྱས་བ། ཕྱག་ལ་སོགས་པ་མི་བྱ་བ་ཞེས་གསུངས་ནས་རྒྱུད་མེ་འབར་ཡང་དེ་བཞིན་དུ་གསུངས། དེ་བཞིན་དུ་གསུངས་སོ་ཟེར། ཁྱད་པར་དུ་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པའི་སྐབས་སུ། བྱས་ཙང་ཤིན་ཏུ་སྤྲོས་མེད་པ་དེ་བལྟས་ན་ཧ་གོ་འདུག་བདེ་སྟོང་ཡེ་ཤེས་གཅིག་པུ་སྒོམ་བྱས་ན་འགྲིག་གི་འདུག་ཁོང་། འདྲ་མི་འདྲ་བྱེད་དགོས་མི་འདུག་ཨ། ཤིན་ཏུ་སྤྲོས་མེད་ཀྱི་སྐབས་སུ་བཟའ་བ་དང་བཤང་གཅི་འདོར་བའི་སྐབས་ཙམ་མ་གཏོགས་སྤྲོས་པ་གཞན་ཐམས་ཅད་གང་ག་དོར་བཞག་པ་རེད་ད། དོར་ནས་འོད་གསལ་དུ་འཇུག་པའི་རིམ་པ་རྣམས་བྱེད་པའི་སྒོ་ནས་འོད་གསལ་ཉིད་བསྒོམ་པར་བཤད་དོ། ད་ལྟ་ཉག་རོང་གི་མཁན་པོ་ཨ་ཆུང་ཟེར་ཡ་དེ་ཞུ་ཡ་ཅིག་རྩ་ཆེན་པོ་དེ་བྱུང་རེད་བ། ད་ས་སེ་ར་ལ་འདུལ་བ་པ་དེ་བཞུགས་རེད། ཇི་ལྟར་ཁོང་ཕ་ཡུལ་ནས་གོ་བ་དང་རིག་པ་དེ་ཚོ་དཔེ་ཡག་པོ་ཟེར་བ། དཔེ་ཡག་པོ་ཡོད་རེད། ཨ་ནི་དཔེ་ཆ་ཤེས་ཡ་དང་དེ་འདྲ་གི་རེ་བ་ཆེན་པོ་ཡོད་རེད། དེ་རྒྱ་རི་བློ་གྲོས་རྒྱལ་མཚན་གྱི་སྐུ་གོང་མ་དེ་ཡིན་ས་རེད། བླ་མ་ཅིག་ཡོད་རེད་ཟེར། ད་སངས་རྒྱས་རྙིང་མའི་བླ་མ་ཅིག་དེ་སྐུ་མདུན་ལ་འགྲོ་ནས་ནི་ད་ཁོང་གཅིག་འགྲོ་གི་ཡིན་ཟེར། ད་ཕ་ཡུལ་ལ་བསྡད་གི་མེད་ཟེར་ནས་ཞུས་ཡིན་ཟེར་འདུག་བ། ག་བ་འགྲོ་བ་ཟེར་གསུངས་འདུག་ཟེར། ལྷ་ས་ཕྱོགས་ལ་ཡང་འགྲོ་གི་ཡིན་ཟེར། ཨ་ནི་སྨིན་གྲོལ་གླིང་ལ་འགྲོ་གི་ཡིན་ཟེར་ནས་ཞུས་ཡིན་ཟེར། ལྷོ་ཁ་སྨིན་གྲོལ་གླིང་ད་རྙིང་མ་གི་གདན་ས་རེད་བ། སྨིན་གྲོལ་གླིང་ལ་འགྲོ་གི་ཡིན་ཟེར་ཞུས་ཡིན་ཟེར། ད་སྨིན་གྲོལ་གླིང་ལ་འགྲོ་མ་འགྲོ་དེང་སང་སྨིན་གྲོལ་གླིང་ཉམས་ཆག་ཆེན་པོ་རེད། འགྲོ་མ་འགྲོ་ཡོད་མ་རེད། རྔ་རྡུང་ཡ་དང་རྒྱ་གླིང་གཏོང་ཡ་སྦྱོང་གི་ཡིན་ན་སྨིན་གྲོལ་གླིང་འགྲོ་ནི་མ་གཏོགས་གཞན་ཞིག་ཕན་མ་རེད་ཟེར། འགྲོ་མ་འགྲོ་ཡོད་མ་རེད་ཟེར། དེ་ནི་དེ་ཉིན་མོ་མར་འགྲོ་ཟིན་ཟེར། ད་དགོན་པ་རག་མེད་ས་རེད། ཕྱི་ཉིན་དེ་ལ་ཡང་འགྲོ་ནས་ཡང་གཅིག་འགྲོ་ཡིན་ཟེར། དགོན་པ་གཅིག་ཞུས་ཡིན་ཟེར། དེ་ནི་གར་འགྲོ་ཡིན་གང་འགྲོ་ཡིན་ཟེར་ལབ་དུས། ད་གནས་སྐོར་འགྲོ་བཞག་ཡིན་ཟེར་ལབ་འདུག་སྟོད་གངས་རི་མི་བྱེད་དེ་གནས་གང་སྐོར་གནས་སྐོར་འགྲོ་བཞག་ཡིན་ཟེར། བླ་མ་གནང་བ་ནི་ཁྱོད་འགྲོ་མ་ཐུབ་ཟེར། ཁྱོད་ཕན་མ་རེད་ཟེར། མི་མི་དགོས་ཀྱི་ས་ས་དགོས་སྐོར་ནས་འོང་ཡ་མ་རེད་ཟེར། འོ་ནི་རེད་རེད་བ་ད། མི་སེམས་རྒོད་པོ་དེ་འདྲ་གི་ས་ས་རྒོད་རྐྱང་རྐྱང་སྐོར་དེ་གང་འོང་ད། དེ་ཕན་མ་རེད། ངོ་མ་རེད། ཁོ་ཆོས་ཟེར་མཁན་དེ་སེམས་ལ་སྦྱངས་ནས་ཉམས་ལེན་བྱེད་དགོས་རེད་མ། ས་རྒོད་རི་རྒོད་རྐྱང་རྐྱང་བསྐོར་ན་དེ་ག་རེད་ཟེར་ནས་རེད། འོ་ད་མི་རྒོད་ཀྱི་ས་རྒོད་བསྐོར་ན་ཕན་མ་རེད་གསུངས་འདུག་ཟེར། དེ་ནས་ད་གྲྭ་སར་འགྲོ་གི་དཔེ་ཆ་ལྟ་གི་ཡིན་ཟེར་ནས་ཞུས་འདུག་བ། འོ་ད་དེ་རེད་ཟེར། ངོ་མ་དེ་རེད། དེ་གྲྭ་སར་འགྲོ་དགོས་ཟེར། དེ་ངས་རོགས་པ་བྱེད་དགོས་ཟེར། འོ་དེ་འདྲས་གསུངས་འདུག་བ། འོ་དེ་གསུངས་འདྲ་རེད་བ། ད་དེ་ཚོ་དངོས་གནས་དྲང་ཁོ་གདམས་ངག་ངོ་མ་རེད་འདུག་དོན་དག་འདྲ་བོ་དེ་རེད། འོ་དེ། དེ་ཡིན་དུས་ག་ལ་སེམས་ལ་ཉམས་ལེན་དེ་ཟེར་དེ་ནང་ལ་དེ་མ་བྱས་ན་ཕྱི་ལོགས་ཀྱི་དེ་ནས་ལུས་ངག་གི་ད་ཅིག་དགེ་སྦྱོར་ཟེར་ན་མི་འདུག་འདི་ཚོ་ལ་ཞེ་པོ་ཞེ་པོ་ད་སྙིང་པོ་རྒྱ་ཆེན་པོ་མི་འདུག་བ། ནང་ལ་བསམ་བློ་གཏོང་ཐུབ་མཁན་ཅིག་ཡིན་ན་ད་དེ་གཏོང་མི་ཐུབ་མཁན་ཅིག་ཡིན་ན་དེ་མ་བྱེད་རུང་ཅི་རེད་བ། དངོས་གནས་རེད། མ་བྱེད་དེ་དོད་འདྲ་བོ་ཅིག་དགོས་རེད་བ། དེ་ནི་དེ་ཆད་འགྲོ་གི་འདུག་བ། འོ་ད་ཐུགས་ཟེར་རེད། དེ་ནས་གསུང་ཚུལ་ལོ་རྒྱུས་ཀྱི་འདུག་ད་དེ་གི་རེད། འོ་དེ་ཚོ་གནད་འགག་ཤེས་མཁན་གྱི་བླ་མ་རེད་བ། དཔེ་མི་སྲིད་པ། འོ་དེ་འདྲས་གསུངས་ཡོད་དོ། ཉིན་ད་དེ་རེད་བ། འོ་འོད་གསལ་དུ་འཇུག་པའི་རིམ་པ་ནི། ཁྱད་པར་དུ་སྤྲོས་མེད་ཀྱི་སྐབས་སུ་འོ་རེད་ད། རྫོགས་པ་དང་བྱང་ཆུབ་འདོད་པའི་སྐབས་ཙམ་མ་གཏོགས་སྤྲོས་པ་གཞན་ཐམས་ཅད་སྟོང་ནས་འོད་གསལ་དུ་འཇུག་པའི་རིམ་པ་རྣམས་བསྐྱེད་པའི་སྒོ་ནས་འོད་གསལ་ཉིད་བསྒོམ་པར་བཤད་དོ། མདོ་སྡེ་ས་བཅུ་པ་ལས་ནི་ས་བརྒྱད་པ་ཉོན་མོངས་པའི་ས་བོན་དང་བཅས་པ་ཟད་པའི་ཚེ་དེ་ཁོ་ན་ཉིད་ཀྱི་དོན་ལ་མཉམ་པར་བཞག་པས། དོན་དམ་པའི་བཟོད་པ་ཉིད་བསྒོམ་པ་ན་དེ་ལས་ལངས་ནས་འོ་གནད་འགག་གཅིག་འདི་རེད་བ་ད། དང་། དུས་མ་ཡིན་པ་འདི་ག་རེ་ཟེར། སྨོན་ལམ་ཡོངས་སུ་རྫོགས་པ་མ་བགྱིས་པ་དང་། སངས་རྒྱས་ཀྱི་ཞིང་ཡོངས་སུ་མ་སྦྱངས་པ་དང་། སེམས་ཅན་སྨིན་པར་བྱེད་པ། འོ་དེ་མ་བགྱིས་བར་དུ་ལ་ཨ་ནི་ཡང་དག་པའི་མཐའ་མངོན་དུ་མ་བྱས་ཟེར་ནས་སྐུལ་མ་བྱེད་དགོས་རེད་བ། རྒྱལ་བ་རྣམས་ཀྱི་མགོ་ལས་སློང་བར་མཛད། ཁྱེད་རང་གིས་ཨ་ནི། ལགས་སོ། ཤེས་རབ་ཀྱི་ཆ་མཉམ་གཞག་དེ་ཤས་ཆེ་འགྲོ་གི་འདུག་ཐབས་ཀྱི་ཆ་དེ་ཨ་ནི་ཏོག་ཙམ་ཉུང་དྲགས་ཀྱི་འདུག་དེ་ཡིན་ཙང་གཟུགས་སྐུ་འགྲུབ་ཡ་ལ་ཁག་པོ་བྱེད་ས་རེད། དེ་ཡིན་དུས་མཉམ་གཞག་ལ་ཨ་ནི་དགའ་ཞེན་མ་བྱེད་ཟེར་ནས་སྐུལ་མ་བྱེད་དགོས་འདུག་བྱས་ཙང་། ཇི་སྲིད་ས་བརྒྱད་མ་ཐོབ་པ་དེ་སྲིད་ཐེག་པ་དམན་པས་འཇིགས་ཟེར་ཡ་དེ། ཐེག་པ་དམན་པས་འཇིགས་ཟེར་ཡ་དེ་རང་དོན་ཡིད་བྱེད་དེ་ཡིན་ཟེར་བ། དེ་ཡིན་དུས་ཅིག་ག་རེ་བྱས་ན་ཡང་། ཉན་རང་ནང་བཞིན་ཞི་བ་ལ་ལྷུང་འགྲོ་ཡ་དེ་ཡོད་མ་རེད། དེ་ཡང་པ་རུ་པ་རུ་ལ་མཉམ་གཞག་དེ་ལས་སྐྱིད་པའི་སྣང་བ་འདྲ་བོ་ཅིག་བཞག་ནས་མཉམ་གཞག་ཤོར་འགྲོ་བའི་དེ་ནས་འོང་ཟེར་བ། འོ་དེ་སྐུལ་མ་བྱེད་དགོས་རེད་བ། བྱས་ཙང་། འོ་དེ་ཡིན་དུས། དེ་སྐུལ་མ་བྱེད་དགོས་པ་ག་རེ་ཟེར་ན། ད་ག་རེ་རེད་འདུག་ཟེར་ན། མདོ་ལུགས་ལ་ཐབས་ཤེས་གཉིས་དེ་ཁ་ཁ་རེད་དེ་འདུག་བ། གཅིག་ག་ཚོད་ཡ་ཤུགས་ཆེ་སོང་ན་གཅིག་མར་ཉམས་ཆག་འགྲོ་ཡ་ཅིག་རེད་འདུག་བ། སྔགས་ལུགས་ལ་དེ་འདྲ་མ་རེད། ཤེས་རབ་དེ་ག་ཚོད་ཡང་འཕེལ་སོང་ན་ཐབས་དེ་དེ་ག་རང་འཕེལ་འགྲོ། ཤིན་ཏུ་ཕྲ་བའི་སེམས་དེ་གིས་སྟོང་ཉིད་རྟོགས་པའི་སྟོང་ཉིད་བསྒོམ་པའི་རྩལ་དེ་ཤུགས་མྱོང་བ་འདྲ་དེ་ག་ཚོད་ཡང་ཆེ་སོང་ན་དེའི་བཞོན་པ་གཅོད་པའི་རླུང་དེ་ཡང་དེ་ག་རང་ཨ་ནི་ཡང་ནུས་པ་ཆེ་རུ་འགྲོ་ནས་གཟུགས་སྐུ་ལ་ཡང་འོ་དེ་ག་རང་ཡང་གཏུག་ཐུབ་པ་རེད་གོ། ལྷ་ཡི་སྐུ་ལ་ལྡང་ཐུབ་ཡག་གི་ཤུགས་ཆེ་རུ་འགྲོ་གི་རེད། པའི་མཉམ་གཞག་དེ་ག་ཚོད་པ་ཕྲ་རུ་ཕྱིན་པ་ཡིན་ན། གཉིས་སྣང་གི་སྤྲོས་པ་ག་ཚོད་བསྡུས་པ་ཡིན་ན། གཉུག་མའི་སེམས་གཉུག་མའི་རླུང་དེ་གི་ནུས་པ་དེ་ཆེ་རུ་འགྲོ་གི་རེད། ཁོ་ངོ་བོ་དེ་ག་རང་གཅིག་ཁ་ལ་ཡོད་རེད་བ། ངོ་བོ་གཅིག་གི་ཁ་ལ། དེ་བྱེད་དུས་ད་ཁྱེད་རང་དེ་མ་བྱེད་ཕར་ཕྱོགས་དེ་ནས་སྐྱོན་ཤོར་འགྲོ་འདུག་ཟེར་སྐུལ་མ་བྱེད་དགོས་མ་རེད། ཁ་སྐད་བསྐུལ་དགོས་མ་རེད། དེ་ཡིན་ཙང་ཐབས་ཤེས་ངོ་བོ་གཅིག་རེད་དོ་རེད་བ། སྔགས་ལུགས། འོ་དེ་རེད་ཟེར། ད་དེ་རེད། གནད་འགག་འདྲ་བོ་དེ་རེད་བ། དེ་གོ་ས་རེད་བ། དེ་ཁོ་ན་ཉིད་ལ་མཉམ་པར་བཞག་པས་དོན་དམ་པའི་བཟོད་པ་ཉིད་བསྒོམས་པ་ན་དེ་ལས་ལངས་ནས་ངེད་ཀྱི་སྐུ་དང་ཡེ་ཤེས་དང་ཞིང་ཚད་མེད་པ་ལ་སོགས་པ་ཁྱེད་ལ་མེད་པས་བྱས་ཙང་གི། ཐབས་ཀྱི་ཆ་དེ་ཚོ་ད་མི་འདུག་ཟེར་བ་ར། ཁྱེད་ལ་མེད་པས་དེ་ན་སྒྲུབ་པའི་བརྩོན་འགྲུས་རྩོམས་ཤིག་བཟོད་པའི་སྒོ་འདི་ཡང་མ་འདོར་ཞིག་གཙོ་བོ་བསོད་ནམས་ཀྱི་ཚོགས་བསགས་དགོས་རེད་ཟེར་སྐུལ་མ་བྱེད་དགོས་འདུག་བ། མཉམ་གཞག་ནི་མི་རྟོག་ཡེ་ཤེས་འབའ་ཞིག་བསྒོམ་པ་བྱེད་དུ་མི་འཇུག་པ་རྗེས་ཐོབ་ཏུ་གཟུགས་སྐུའི་རྒྱུ་བསོད་ནམས་ཀྱི་ཚོགས་གསོག་པ་ལ་བསྐུལ་བ་གསུངས་སོ། ད་ལྟ་བསྐུལ་དགོས་ཡ་གལ་ཡོད་མ་རེད། ཚུལ་དེ་ཉིད་ལ་རྣམ་དཔྱོད་ཅན་གྱིས་བརྟགས་ན་ཟེར། ཚུལ་དེ་ཉིད་ལ་ཟེར་ཡ་དེ་ད་ལྟ་ཨ་ནི་ཡང་དག་མཐའ་མངོན་དུ་མ་བྱས་ཟེར་སྐུལ་མ་བྱེད་ཡ་དེ་བསོད་ནམས་ཀྱི་ཚོགས་ཨ་ནི་བསགས་དགོས་རེད། ཨ་ནི་ཆོས་སྐུ་གི་སྒྲུབ་བྱེད་ཀྱི་རྒྱུ་དེ་ཤུགས་ཆེ་འགྲོ་འདུག་ཟེར་དེ་ཚོ་སྐུལ་མ་བྱེད་ཡ་དེ་དང་ཨ་ནི་ད་གིན་དེ་རེད་བ། ཨ་ནི་ཐབས་ཀྱི་ཆ་ཨ་ནི་བསོད་ནམས་ཀྱི་ཚོགས་ལ་བསགས་པའི་ཕྱག་དང་བསྐོར་བ་ལ་སོགས་པ་ཆེད་དུ་མ་བྱས་ཟེར་ཡ་གཅིག་བཀག་འོང་འདུག་བ། འོ་དེ་གཉིས་ཀྱི་ད་སྡོམ་ཡག་པོ་ཅིག་བརྒྱབ་པ་ཡིན་ན་ད་དེ། དེ་ཚོ་ཐམས་ཅད་ཀྱི་དོད་ཐུབ་ངེས་ཤེས་པའི་ད་གཟུགས་སྐུ་གི་བསོད་ནམས་ཀྱི་དེ་རྒྱུ་ཐུན་མོང་མ་ཡིན་པ་དེ་ཆོས་སྐུ་དང་ཆོས་སྐུའི་རྒྱུ་དེ་དང་མཉམ་དུ་ལ་ངོ་བོ་གཅིག་ཏུ་ཡོད་པའི་རྟགས་དེ་རེད་འདུག་བ། འོ་དེ་རེད་ད། དེ་ཡིན་ཙང་མཉམ་གཞག་དེ་མི་རྟོག་པའི་ཡེ་ཤེས་འབའ་ཞིག་བསྒོམ་པ་བྱེད་དུ་མི་འཇུག་པ་རྗེས་ཐོབ་ཏུ་གཟུགས་སྐུའི་རྒྱུ་བསོད་ནམས་ཀྱི་ཚོགས་གསོག་པ་ལ་བསྐུལ་བ་གསུངས་སོ། ཚུལ་དེ་ཉིད་ལ་རྣམ་དཔྱོད་ཅན་གྱིས་བརྟགས་ན་ནི། བླ་མེད་ནས་བཤད་པའི་ལྷན་སྐྱེས་ཀྱི་བདེ་བ་ལྷན་སྐྱེས་ཀྱི་དགའ་བ་དང་སྟོང་པ་བཞི་པ་འོད་གསལ་འོང་བ་ལ་སོགས་བསྒོམས་པའི་སྟེང་ནས་འོ་དེ་ག་རེ་རེད། ཁོ་ཤེས་རབ་ཉིད་ཀྱི་སྟེང་ནས་གཉིས་ཀ་སླེབས་འོང་རེད། སྟེང་ནས་ འོ་ལགས་སོ། སྐུ་གཉིས་ཀྱི་རིགས་འདྲའི་རྒྱུ་ཐུན་མོང་མ་ཡིན་པ་ཡོད་པ་གསལ་ལ། འོ་ད་དེ་རེད། གསལ་པོ་ཆགས་འདུག་ཟེར་ད། གསལ་ལ། ཕ་རོལ་ཏུ་ཕྱིན་པའི་ཐེག་པ་ལྟར། ཐེག་པ་ལྟར་ན་ས་བརྒྱད་པ་ཙམ་གྱི་མཉམ་གཞག་གི་མི་རྟོག་ཡེ་ཤེས་ལ་ཡང་གཟུགས་སྐུ་ལྷན་ཅིག་བྱེད་རྐྱེན་ཡོད་མོད་ཀྱང་། ཉེར་ལེན་གྱི་རྒྱུ་མ་ཚང་བ་གསལ་ལོ། ཟེར་བ་དེ་རེད། ལྷན་ཅིག་བྱེད་ཉེར་ལེན་གྱི་རྒྱུ་མ་ཚང་ཡིན་ཙང་ནི་ཉེར་ལེན་གྱི་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་ལ་བསྐུལ་ནས་དགོས་འདུག་བ། མཉམ་གཞག་དེ་ལ་ཡང་བཞེངས་དགོས་རེད་ཟེར་ན། འོ་ཡ། འོ་ལགས་སོ། བསྐུལ་བ་གསལ་ལོ། སྔ་མ་ལ་ཚང་ཚུལ་ཡང་ད་འདི་ད་སྔགས་ལ་ཨ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ག་ལ་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་ཀ་འགྲུབ་ཡག་གི་རྒྱུ་ཚང་འདུག་ར། སྔ་མ་ལ་ཚང་ཚུལ་ཡང་ལྷན་སྐྱེས་ཀྱི་དགའ་བའི་འོད་གསལ་གྱི་ཡེ་ཤེས་དེ་ཡེ་ཤེས་ཆོས་སྐུའི་ཉེར་ལེན་ཡིན་པ་གོ་སླ་ལ། ད་གཟུགས་སྐུ་ཉེར་ལེན་དེ་ཁོ་རང་དེ་ག་རང་དེ་གང་ལ་ཡོད་རེད་བ། རླུང་དེ། གཟུགས་སྐུ་ཉེར་ལེན་དུ་འགྲོ་ཚུལ་ནི་སྟོང་པའི་ཡེ་ཤེས་དང་ངོ་བོ་གཅིག་ཏུ་ཞུགས་པའི་རླུང་འོད་ཟེར་ལྔ་ལས་གྲུབ་པའི། ལགས་སོ། ལྔ་ལས་གྲུབ་པའི་སྒྱུ་མའི་སྐུ་གསལ་ལོ། ད་དེ་རེད། མི་ནི་ལྷ་སྐྱེ་འཕེན་པའི་དབང་གིས་ཨ་ནི་རླུང་དེ་སྒྱུ་མའི་སྐུ་ལ་གྲུབ་བསྡད་མཁན་ཅིག་ཡོད་དེ་རེད་བ། འོ་ད་དེ་ཡོད་པ་གསལ་པོ་རེད་འདུག་འོ་དེ་ལྟར་བྱས་ན་སྐུ་གཉིས་ཀྱི་ཉེར་ལེན་གྱི་དབང་དུ་བྱས་པའི་ཐབས་ཤེས་ངོ་བོ་དབྱེར་མེད་འོང་གི་གཞན་དུ་ན་ཤིན་ཏུ་དཀའོ་ཟེར་བ་དེ་རེད། དེ་དངོས་གནས་རེད་ད། ཕར་ཕྱིན་ཐེག་པ་ནང་བཞིན་བྱས་ན་ཨ་ནི་ཐབས་ཤེས་གཉིས་ངོ་བོ་ཐ་དད་དེ་འདྲ་བྱས་སོང་ན། དེ་ནི་དེ་གཉིས་ཐབས་ཤེས་ངོ་བོ་ཐ་དད་པའི་ཐབས་ཤེས་གཉིས་བསྒོམས་པའི་ལག་རྗེས་དེ་ལ་ཨ་ནི་འབྲས་བུའི་གནས་སྐབས་སུ་ངོ་བོ་ཐ་དད་པའི་ཆོས་གཟུགས་སྐུ་གཉིས་གྲུབ་འོང་རེད་ད། དེ་གྲུབ་འོང་ན་ཆོས་སྐུ་སླེབས་ས་ལ་གཟུགས་སྐུ་གིས་མི་སླེབས། གཟུགས་སྐུ་སླེབས་ས་ལ་ཆོས་སྐུ་གིས་མི་སླེབས་མཁན་ཆགས་འོང་རེད། བྱས་ཙང་། ཨོ་དེ་བྱས་ཙང་དེ་འདྲ་ཆགས་འགྲོ་བ་གནད་དོན་ལ། ད་ལྟ་སྔགས་བླ་མེད་ལ་ཨ་ནི་ཁོ་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཉིད་ཀྱི་སྟེང་ནས་གཟུགས་སྐུ་ཅི་ཡང་ཤར་ཐུབ་མཁན་དེ་ཁོ་དེ་ག་རང་གཟུགས་སྐུ་གི་ཐུན་མོང་མ་ཡིན་པའི་རྒྱུ་རླུང་དེ་གི་དེ་ཡོད་ཡོད་མ་རེད་འདུག་བ། ཨོ་དེ་གི་དེ་ནི་ཁོ་འབྲས་བུའི་གནས་སྟངས་དེ་ཨོ་ཁོ་ཆོས་གཟུགས་ཀྱི་སྐུ་གཉིས་ངོ་བོ་གཅིག་རེད་ལ། ཨོ་དེ་ནང་བཞིན་ལམ་དུས་སུ་ངོ་བོ་གཅིག་པའི་ཐབས་ཤེས་དེ་སྒོམ་དགོས་འདུག་བ། ཨོ་ད་དེ་འདྲ་རེད། ད་དེ་འདྲ་ཟེར་རོ། ད་དེ་ནི་ད་མང་པོ་མི་བྱེད། ད་ངས་འདི་ནི་སྤྲོས་བཤད་མང་པོ་མི་བྱེད་རེད་བ། ད་ཡང་ང་ཚོ་འགྲོ་ཐུབ་ས་མ་རེད། དེ་ནི་མང་པོ་བཤད་བསྡད་ན། ཨོ་རྫོགས་རིམ་གྱི་ད་དེ་རེད་བ། སྐྱེས་པའི་ཐབས་ཤེས་ངོ་བོ་དབྱེར་མེད་གཞན་དུ་ཤིན་ཏུ་དཀའོ། འདི་ཡང་སྔར་བཤད་པ་དང་ལམ་ཐུན་མོང་བའི་རྒྱུད་ཀྱང་དབང་དང་དམ་ཚིག་ལེགས་པར་གསུངས་ཏེ་བསྐྱེད་རིམ་མཐར་ཕྱིན་ནས་རྫོགས་རིམ་པའི་བོགས་འབྱིན་སྤྱོད་པ་བསྐྱེད་རིམ་པའི་སྐབས་སུ་གསུངས་པ་ཡིན། དེ་རེད། བྱས་ཙང་ད་ས་མཐོན་པོའི་སྐབས་སུ་ནི་བསོད་ནམས་ཀྱི་ཚོགས་གཞན་དག་དེ་ཚོ་བཀག་འོང་རེད་བ། དེ་རེད་མ་གཏོགས་གཞན་ལ་གསུངས་པ་མ་རེད། ང་རང་ཚོ་ལྟ་བུ་ལས་དང་པོ་བ་ལ་བྱེད་དགོས་མ་རེད་གསུངས་པ་མིན་པས། དེ་དག་གི་རྣམ་གཞག་གང་ཡང་མ་ཆགས་པ་མྱུར་ལམ་ཡོད་པ་སྐད་ཟེར་ནས་བ་དེ་རེད། ད་ང་རང་ཚོ་ཅིག་དང་པོ་ནས་ལྟ་བ་འདི་ཡག་པོ་རེད། ང་ཚོའི་ལྟ་བ་དེ་ཨ་ནི་བས། དེ་གསུངས་རེད་བ། བྱ་རྒྱལ་ཁྱུང་ཆེན་མར་ཕབ་བསྡད་པའི་བཟོ་འདྲ་ཅིག་ཡོད་རེད་ཟེར། ཨོ་དེ་འདྲ་གསུངས་བསྡད་མཁན་ཡོད་རེད་བ། ཨོ་དེ་བཟོ་འདྲ་བྱས་ནས་ད་ང་ཚོའི་ལྟ་བ་དེ་དང་པོ་སྐྱོང་འོང་དུས་ནས་ཁོ་ཡོངས་སུ་རྫོགས་ནས་གཟུགས་སྐུ་ཆོས་སྐུ་འཕྲིན་ལས་གང་ག་གི་ད་དོད་དེ་ཐོབ་འགྲོ་གི་འདུག་ཟེར་ནས་ད་གཞན་དག་དགོས་མ་རེད་ཟེར་ནས་ཨོ་ད་དེ་འདྲ་གསུང་མཁན་ཡོད་རེད་ཟེར། ལས་དང་པོ་ཡི་སྐབས་ནས་ནི། ཨོ་ཡ་དེ་རེད་ད། ང་ལ་ཚོ་གང་ཡང་མ་ཚོགས་པར་མྱུར་ལམ་ཡོད་པ་སྐད་ཟེར་ནས་ཚོགས་རྒྱ་ཆེན་པོ་གསོག་པའི་སྤྱོད་པ་རྣམས་འགེགས་པ་ནི་ད་རང་བཞིན་ནི་ཉམས་པར་བྱེད་པའོ་ཟེར། བྲམ་ཟེ་ཆེན་པོས་དུ་བ་སོགས་སོགས་ན་དེ་མང་པོ་གསུངས་འདུག་བ། སོགས་ཀྱང་སྔར་བཤད་པའི་ལམ་མཐུན་པའི་སྐབས་དེ་དག་ཏུ་སྤྲོས་པ་གཞན་དོར་ནས་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་འཁོར་ཉིད་སྙིང་པོ་བྱས་ནས་སྐྱོང་དགོས་པའི་ཚུལ་སྟོན་པ་ཡིན་ལ། ལམ་ལ་འཇུག་པའི་ཐོག་མ་ནི་དབང་པོ་རྣོན་པོ་དེ་ལྟར་བྱེད་པ་ཅིག་ཅར་བའི་ལུགས་བསྟན་ནོ་སྙམ་དུ་འཁྲུལ་འདུག་པས་གྲུབ་བརྙེས་ཀྱི་སྐོར་རྣམས་ལ་ལྷག་པར་ཡང་ལུས་ཞིབ་པར་བྱས་ནས་དཔྱད་དགོས་པ་ཡོད་དོ། ཨ་དེ་རེད། སྔར་བཤད་པའི་གནད་དེ་རྣམས་ལ་བརྟེན་ནས་གཞུང་གཞན་དུ་བཤད་པའི་བདེ་སྟོང་དབྱེར་མེད་ཀྱི་ཐབས་ཤེས་ནི་འཕགས་པ་ཡབ་སྲས་ཀྱི་ལུགས་གཉིས་ཀྱི་བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་གི་ཡ་གཅིག་ཏུ་བྱས་པའི་ཐབས་ཀྱི་ཁ་སང་ཞུས་ཡིན་པ། བདེ་སྟོང་དབྱེར་མེད་དེ་བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་གི་ཡ་གཅིག་ད། སྐུ་ཐུགས་དམ་པ་དོན་གྱི་འོད་གསལ་ཟེར་དེ་རེད། འོ་ལགས་སོ། ཡ་གཅིག་ཏུ་བྱས་པའི་ཟུང་འཇུག་གི་དོན་དབྱེ་དབང་གི་དོན་དུ་བྱས་པ་འདི་ཤེས་ན། རྒྱུད་གཞན་གྱི་ལུགས་ཀྱང་རྫོགས་པར་ཤེས་པ། རྫོགས་པར་ཤེས་ལ་གནད་ཤིན་ཏུ་ཆེའོ་ཟེར་དང་འདྲེན་ཟེར་རེད། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་ཐམས་ཅད་འོ་ལགས་སོ་འདུས་པའི་དོན་ལ་ཚུལ་བཞིན་བཤད་པས། ཚུལ་བཞིན་བཤད་པས། ད་ཁ་སང་ངས་གསང་བ་འདུས་པ་ཟེར་དེ་ལ་ཚུལ་བཞིན་བཤད་ཡ་ཅིག་ཞུས་ཡིན་པ་དེ་ཏག་ཏག་རེད་ཡོད་ས་མ་རེད། ཁ་སང་ངས་བཤད་ཡ་དེ། ཡིད་རྟོན་གྱི་གསང་བ་འདུས་པ་དེ་དེ་ཡིན་ས་རེད། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་ངོ་བོ་གཅིག་ཏུ་ཚོགས་པ་དེ་ཡིད་རྟོན་གྱི་གསང་བ་འདུས་པ་ཡིན་ས་རེད། སྤྱི་དོན་གྱི་གསང་བ་འདུས་པ་དེ། ཡབ་ཡུམ་གཉིས་ཀྱི་རྡོ་རྗེ་དང་པདྨ་གཉིས་ལ་གསང་བ་བཞག་དེ་གཉིས་གཅིག་ཏུ་འདུས་པ་དེ་ལ། སྤྱི་དོན་གྱི་གསང་བ་འདུས་པ་ཡིན་པ་འདྲ། བསྐྱེད་རིམ་པ་ལ་ཡང་ལས་ཀྱི་ཕྱག་རྒྱ་བསྟེན་པ་ཡོད་རེད་བ། དེ་ཡིན་ཙང་བསྐྱེད་རིམ་པ་དང་རྫོགས་རིམ་པ་གཉིས་ཀའི་ཐུན་མོང་བའི་སྤྱི་དོན་དེ་རེད་ཤག་ དེ་ནས་གསང་བ་ཡང་སྦས་དོན་ལ་བྱས་ན་གསང་བ་གསུམ་དེ་ཨ་ནི་སེམས་དབེན་གྱི་སྣང་བ་གསུམ་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་གཅིག་ཏུ་འདུས་པ་དེ་ཡིན་པ་རེད། ཨ་ནི་མཐར་ཐུག་ལ་བཞག་ན་དེ་ནི་འོ་ལགས་སོ་སྐུ་ཡི་གསང་བ་དང་། སྐུ་ཡི་གསང་བ་སྒྱུ་མའི་སྐུ་དང་ཐུགས་ཀྱི་གསང་བ་དོན་གྱི་འོད་གསལ་གཉིས་ངོ་བོ་གཅིག་ཏུ་འདུས་པ་དེ་ལ་ཨ་ནི་འོ་གསང་བ་འདུས་པ་ཟེར་བ་ཚུལ་བཞི་དེ་རེད་ལ། ད་ད་ལྟ་ག་རེ་ཟེར་ན་དེ་སྦས་བཤད་ཀྱི་སྙིང་པོ་ནི་ཚུལ་བཞི་བཤད་པས་སྦས་བཤད་ཀྱི་སྙིང་པོ་ནི་རིམ་པ་གསུམ་པའི་སྒྱུ་ལུས་ཡིན་ལ་ཟེར་བ་དེ་རེད། སེམས་དབེན་གྱི་སྟོང་པ་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་འདུས་ནས་དེ་རླུང་སེམས་ལས་གྲུབ་པའི་སྒྱུ་མའི་སྐུ་དེ་སྦས་དོན་གྱི་སྙིང་པོ་ཡིན། སྦས་དོན་གྱི་གསང་བ་འདུས་པ་འོ་ཡ། ཡིན་ལ། མཐར་ཐུག་གི་བཤད་པའི་སྙིང་པོ་ནི་ཟུང་འཇུག་གི་སྐུ་ཡིན། ད་སློབ་པའི་ཟུང་འཇུག་དེ་ར། མཐར་ཐུག་གི་བཤད་པའི་སྙིང་པོ་ནི་ཟུང་འཇུག་གི་སྐུ་ཡིན་པས། གསང་ཞིང་ཤིན་ཏུ་གསལ། གསང་ཞིང་ཤིན་ཏུ་གསང་ལ་ཆེས་ཆེས་ཆེར་གསང་བའི་གནས་སུ་གྱུར་པ་འདི་ནི་ལུགས་འདི་མིན་པ་གཞན་ནི་གསལ་བར་མ་བསྟན་ལ། ལུགས་འདི་ལ་རིང་དུ་འདྲིས་པས་ཀྱང་དོན་གྱི་སྤྱི་རགས་པ་ཡང་འོ་ལགས་སོ་ཇི་བཞིན་དུ་རྙེད་དཀའ་བར་སྣང་བས་བློ་གྲོས་དང་ལྡན་པ་རྣམས་ཀྱི་བཤེས་གཉེན་མཁས་པས། མཁས་པ་རིང་དུ་མཉེས་པར་བྱེད་པའི་བཀའ་དྲིན་གྱིས་ཁོང་དུ་ཆུད་པ་ལ་འབད་པ་དྲག་པོ་བྱའོ་ཟེར། ད་འོ་ཡ་ད་དེ་རེད། ད་དེ་ལ་བརྟེན་ནས་ལུས་ལ་གནད་དུ་བསྣུན་ལུགས་ཟེར་དེ་རེད་པས། ད་དེང་སང་ར་བ་ཉན་པ། འོ་ད་དེ་རེད། ད་ཐབས་ཤེས་དབྱེར་མེད་ཀྱི་ནི་ག་རེ་ཟེར་ན། འོ་ལགས་སོ་བདེ་སྟོང་ཟུང་འཇུག་དང་། བདེ་སྟོང་ཟུང་འཇུག་གི་དབྱེ་བ་དང་བདེན་གཉིས་ཟུང་འཇུག་གི་དབྱེ་བ་ད་དེ་གཉིས་ཡོང་བ་ལ་ག་རེ་དགོས་རེད་ཟེར་ན། ད་འདྲེན་བྱེད་རྟགས་ཀྱི་དབྱེ་བ་དེ་དགོས་རེད་པ། ད་དེ་ག་རེད། ད་འདྲེན་བྱེད་རྟགས་ཀྱི་དབྱེ་བ་ཟེར་ཡ་དེ་འོ་ལགས་སོ་ད་ང་རང་ཚོ་ནམ་རྒྱུན་གྱི་དེ་ཚོ་རེད་པ། གཉིས་པ་ལ་གཉིས། བདེ་སྟོང་དབྱེར་མེད་ཀྱི་ལྷན་སྐྱེས་སྐྱེས་པ་ལས་ལུས་ལ་གནད་དུ་བསྣུན་དགོས་ལུགས་དང་། བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་སྐྱེས་པ་ལས་ལུས་ལ་གནད་དུ་བསྣུན་དགོས་ལུགས་བསྟན་པའོ། དང་པོ་ལ་གཉིས། འོ་ལགས་སོ་ཐབས་ཤེས་གཉིས་སྤྱིར་བསྟན་པ་དང་སོ་སོར་བཤད་པའོ། དང་པོ་ནི། འོ་ལགས་སོ་ཐབས་ཤེས་ནི་སོ་སོར་སྤྱིར་བཤད་པ་ཟེར་ཡ་དེ། སྔར་བཤད་པ་ལྟར་ད་ཐབས་ཤེས་ལ་སྤྱིར་བཏང་བྱས་ན་བདག་མེད་རྟོགས་པའི་ཤེས་རབ་དེ་ཤེས་རབ་བྱས། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ཐབས་སྦྱིན་སོགས་ལ་ཐབས་ཟེར་གྱི་རེད་པ། བདག་མེད་པའི་དེ་ཁོ་ན་ཉིད་མཐར་ཐུག་པའི་གོ་བ་ཚུལ་ལུགས་ལ་ཕར་ཕྱིན་གྱི་ཐེག་པ་ལས་ལྷག་པ་ཅིག་སྔགས་ལ་མེད་དེ། བདེན་འཛིན་གྱིས་བཟུང་བའི་ཞེན་ཡུལ་གཟུང་བའི་རིག་པས་ཕུ་བཏབ་པ་བཀག་པའི་སྒོ་ནས་བདེན་འཛིན་གྱི་ཡུལ། འོ་ལགས་སོ་བདེན་འཛིན་གྱི་དམིགས་གཏད་མ་ཞིག་པ་ཡིད་ནང་དུ་བསྡུས་པ་ཙམ་གྱིས་ནི་བདེན་འཛིན་དང་འཛིན་སྟངས་འགལ་བ་མེད་པས་བདེན་འཛིན་ལ་ཅི་ཡང་མི་གནོད་པའི་ཕྱིར་དང་། གང་བཀག་པའི་བདག་མེད་པའི་དོན་ཡིན་པའི་དགག་བྱ་དབུ་མ་ཐལ་འགྱུར་བས་བཤད་པ་དེ་ལས་རགས་སུ་བཏང་ནས་བདག་མེད་ཚུལ་ན་ནི་བདེན་འཛིན་གྱི་དམིགས་གཏད་ཕྲ་མོ་ནི་མི་ཁེགས་ལ། རང་རྒྱུད་པའི་དགག་བྱ་བཟོ་ན་ཁེགས་བསྡད་ན་དམིགས་གཏད་ཕྲ་མོ་ནི་ཁེགས་ཀྱི་མ་རེད་པ། ད་དེ་ལས་ཕར་ཕྲ་སོང་ན་དེ་ནི་ཐ་སྙད་བཀག་འགྲོ་རེད། བདེན་འཛིན་ལྷག་མ་ལུས་པའི་ཕྱིར་དང་། བདེན་འཛིན་ལ་ལྷག་མ་ལུས་པའི་ཕྱིར་དང་། དེ་ལས་ཕྲ་རུ་བཏང་ནས་འགོག་ན་ནི་དོན་དེ་ལ་རྟེན་འབྲེལ་གྱི་ངེས་པ་ཚད་མའི་སྟོབས་ཀྱིས་དྲང་ས་མེད་པའི་ཆད་སྟོང་དུ་འགྱུར་བའི་ཕྱིར་རོ་ཟེར། ད་བཀག་ཆད་སོང་ན། དེས་ན་ཟེར་སྟོང་ཉིད་ཀྱི་དོན་གཏན་ལ་འབེབས་ཚུལ་ཆེར་མེད་ཀྱང་། དེ་དེའི་དོན་སྒོམ་པར་བྱེད་པ་ལ་ད་སྐབས་འདིར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡུལ་ཅན་ཁྱད་པར་ཅན་དེ་ད་སྔགས་ཀྱི་ཐུན་མོང་མ་ཡིན་པ་རེད་པ། གཡས་གཡོན་གྱི་རླུང་བདུད་རྩིར་བཙུད་ནས་དེར་ཐིམ་པའི་དབང་གིས་གཏུམ་མོ་འབར་བའི་བྱང་སེམས་འཇུག་པའི་བདེ་བ་ཆེན་པོའི། འོ་ལགས་སོ་བདེ་བ་ཆེན་པོས་སྟོང་པའི་དོན་ངེས། སྟོང་པའི་དོན་ངེས་ནས་བསྒོམས་པས་ལྷན་ཅིག་གིས་སྒྲིབ་པའི་བག་ཆགས་སྦྱོང་ནུས་པའི་ནུས་པ། འོ་ལགས་སོ་འདྲ་བ་ཡུལ་གཞན་གང་ལ་ཡང་མེད། ཡུལ་ཅན་གཞན་གང་ལའང་མེད། འོ་དེ་རེད་ད། རླུང་བདུད་རྩིའི་ནང་དུ་ཐིམ་པ་ལས་བྱུང་བའི་ལྷན་སྐྱེས་ཀྱི་བདེ་བས་ད་སྟོང་ཉིད་བསྒོམ་པ་ནང་བཞིན་ཡུལ་ཅན་གཞན་གང་གིས་སྟོང་ཉིད་སྒོམ་མཁན་གཞན་གང་ལ་ཡང་ནུས་པ་ཡོད་མ་རེད་ཟེར། གཞན་གང་ལ་ཡང་མེད་པས་ངེས་པར་བདེ་བ་དེ་སྐྱེ་དགོས་སོ། ད་བདེ་བ། གཏུམ་མོ་འབར་ནས་བྱང་སེམས་ཞུ་བའི་བདེ་བ་དེ་སྐྱེ་དགོས་རེད་ད། རླུང་ཐིམ་པའི་བདེ་བ་དེ་དགོས་རེད་ད། དེ་ལ་དེ་ནས་ལུས་ལ་གནད་དུ་བསྣུན་དགོས་རེད་པ། ད་ང་རྒྱལ་ཁམས་དྲུག་ལྡན་པ། འོ་ལགས་སོ། དེ་ཡང་ལུས་ལ་གནད་དུ་བསྣུན་པ་མེད་ན་མི་སྐྱེ་བ་ལ་དགོངས་ནས་ལུས་ལ་གནད་དུ་བསྣུན་པའི་ཐབས་གཉིས་གསུངས་ཏེ། ད་ཁ་སང་ག་རེ་ཟེར་འདྲེན་བྱེད་རྟགས་ཀྱི་དབྱེ་བ་དེ་ལ་ཕྱི་འདྲེན་བྱེད་རྟགས་ཀྱི་དབྱེ་བ་དེ་ད་ཡབ་ཡུམ་གཉིས་མཉམ་པར་སྦྱར་བའི་རྡོ་རྗེ་དང་པདྨ་གཉིས་དེ་རེད་པ། ཐིག་ལེ་གསུངས་ཏེ། ནང་འདྲེན་བྱེད་རྟགས་ཀྱི་དབྱེ་བ་དེ་ནི་ལྟེ་བ་དང་སྙིང་གའི་འཁོར་ལོ་གཉིས་དབྱེ་བའམ། ནི་མགྲིན་པ་དང་སྤྱི་བོའི་འཁོར་ལོ་དབྱེ་བའམ་གྱི་ཚུལ་དུ་ཡོད་དེ་བ་དེ་ཚོ་རེད་པ། ལུས་ལ་གནད་དུ་བསྣུན་པའི་རྩ་འཁོར་སྒོམ་ས་རྩ་འཁོར་སྒོམ་ཡ་དེ་ཚོ་རེད་པ། འོ་དེ་རེད་ད། བསྣུན་པ་མེད་ན་མི་སྐྱེ་བ་ལ་དགོངས་ནས་ལུས་ལ་གནད་དུ་བསྣུན་པའི་ཐབས་གཉིས་གསུངས་ཏེ། རིག་མའི་ད་ཐབས་དང་པོ་འདི་རེད། ད་རིག་མའི་ཕྱག་རྒྱ་ལ་བརྟེན་པ་དེ་རེད་པ། འདྲེན་བྱེད། རིག་མའི་ཕྱག་རྒྱ་ལ་བརྟེན་པ་དང་ནང་གི་རྩ་རླུང་ཐིག་ལེ་བསྒོམ་པའི་ཐབས་སོ། དེ་དང་པོ་ནི་རྒྱུད་སྡེ་འོག་མ་ནས། འདི་རྒྱུད་སྡེ་འོག་མ་ནས་ལས་ཕྱག་རྒྱ་དངོས་སུ་བསྟན་ཡོད། དེ་ལ་དམིགས་ནས་རྒོད་པ་དང་ཐལ་བ་སོགས་ཀྱང་བྱེད། འོ་ལགས་སོ། རྒོད་པ་དང་ཐལ་བ་སོགས་ཀྱང་འོ་ལགས་སོ། ཆགས་སེམས་ཀྱིས་བྱེད་པ་མ་གསུངས་ལ། རིག་མ་དངོས་ལ་ཆགས་སེམས་ཀྱིས་དེ་འདྲ་མ་བྱེད། རང་དང་མཉམ་པར་སྦྱོར་བ་མིན་པའི་བསྒོམ་པའི་ལྷག་མ་ལ་དམིགས་ནས་རྒོད་པ་དང་ཐལ་བ་དང་ལག་པ་འཛིན་པ་ཞེས་པས་དེ་དག་གི་རྒྱུ་དེ་དག་ལ་རྒོད་པའི་རྒྱུ་ལ་སོགས་པའི་ཐ་སྙད་མཛད་དོ། རྣལ་འབྱོར་བླ་མེད་ལས་ནི་ལས་ཀྱི་ཕྱག་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱའི་ལྷ་མོ་གཉིས་ཀ་དང་མཉམ་པར་སྦྱོར་བའི་ཐབས་གསུངས་པའོ། ད་གཙོ་བོ་བླ་མེད་ཀྱི་རེད་དོ། ཕྱི་འདྲེན་བྱེད་རྟགས་ཀྱི་དབྱེ་བ་ལས་ཀྱི་ཕྱག་རྒྱ་ལག་ལེན་གྱི་ད་དེ་གྲོགས་སུ་བསྟན་ཡ་དེ་རེད་པ། རྒྱུད་དེ་ཉིད་ལ་གཉིས་སྦྱོར་གྱི་རྒྱུ་ཞེས་གསུངས་སོ། རྒྱུད་གང་ལས་ལས་ཀྱི་ཕྱག་རྒྱ་དང་སྦྱར་ནས་བདེ་བ་ཆེན་པོ་འདྲེན་པའི་ཐབས་མ་གསུངས་པ་དེ་ནི་ཡེ་ཤེས་ཀྱི་ཕྱག་རྒྱ་དང་མཉམ་པར་སྦྱོར་བ་ཡིན་པའི་དོན་ལ་གཅིག་པ་རེད་ད། ཕྱག་རྒྱ་དེ་ལ་ལས་ཀྱི་ཕྱག་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱ་གཉིས་ཡོད་རེད་བ། གཉིས་ཀ་ད་ཁོ་ཡོད་ན་ཡོད་མཉམ་མེད་ན་མེད་མཉམ་འདྲ་བོ་དེ་རེད། མི་སྟོན་ལ། ནམ་མཁའི་རྩ་རླུང་གསུམ་ལ་རྩ་རླུང་ཐིག་ལེ་བསྒོམས་ནས་བྱང་སེམས་ཞུ་བའི་བདེ་བ་འགྲུབ་པའི་ཐབས་ཀྱང་སྟོན་པ་མི་མཛད། དེ་ལྟར་རྒྱུད་སྡེ་འོག་མ་ལ་ལས་ཀྱི་ཕྱག་རྒྱ་དང་སྦྱོར་བ་མ་གསུངས་ཡིན་ཙང་ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་གསུངས་ཡོད་མ་རེད། རྩ་རླུང་ཐིག་ལེ་བསྒོམས་ནས་བྱང་སེམས་ཞུ་བའི་བདེ་བ་འགྲུབ་པའི་ཐབས་ཀྱང་སྟོན་པ་མི་མཛད་དེ། འོ་ལགས་སོ། སྔ་མ་གོང་དུ་གསུངས་པའི་རྒྱུད་དེ་ན་ད་ལས་ཀྱི་ཕྱག་རྒྱ་སྐོར་བཤད་འོང་དུས་ཨ་ནི་གཞུག་གུ་རྩ་རླུང་ཐིག་ལེ་ཉམས་ལེན་དེ་ཡང་ནང་འདྲེན་གྱི་རྟགས་ཀྱི་དབྱེ་བ་དེ་ཡང་ཡོད་ཡོད་མ་རེད། ད་ཕྱི་འདྲེན་རྟགས་ཀྱི་དབྱེ་བ་བཤད་འོང་དུས། འོ་ལགས་སོ། རྒྱུད་སྡེ་ཕྱི་མ་ཉིད་ཀྱང་གསུངས་ལ། ནང་གི་ལུས་ལ་གནད་དུ་བསྣུན་པའི་ཐབས་གསུངས་པའི་རྒྱུད་དེ་ཡང་ཕྱག་རྒྱ་གཉིས་དང་མཉམ་པར་སྦྱོར་བ་གསུངས་པ་ཡིན་ཏེ། ཐབས་དེ་རྣམས་ཀྱིས་ཀུན་གྱི་ནི། འོ་ལགས་སོ། རོ་རྐྱང་གི་རླུང་དུས་དུས་དུས་ནས་ཀུན་པའི་མཐུན་པའི་དབང་གིས་བདེ་བ་ཆེན་པོ་འདྲེན་པར་བྱེད་པ་འདྲ་བ་ཡིན་པས་ན། འོ་ལགས་སོ། དེ་རྣམས་ཀྱི་སྒོ་ན་སྟོང་པ་ཉིད་ངེས་པའི་ཡུལ་ཅན་ཁྱད་པར་ཅན་ལྷན་ཅིག་སྐྱེས་པའི་དགའ་བ་སྔར་མ་སྐྱེས་པ་སྐྱེས་པ་དང་སྐྱེ་བཞིན་གྱི་རྒྱུན་གནས་པ་དང་གོང་ནས་གོང་དུ་འཕེལ་བར་བྱེད་པའི་དོན་ནོ། ཇི་ལྟར་ད་དེ་ལྟ་བུའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ། བདེན་གཉིས་ཟུང་འཇུག་གི་ཡེ་ཤེས་སྐྱེས་པ་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེ་དགོས་རེད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་པ་ལ་ད་སེམས་དབེན་མཐར་ཐུག་དང་སྒྱུ་ལུས་དེ་ཚོ་དགོས་འདུག་བ། འོ་དེ་སྐྱེས་པ་ལ་ནི་ལས་ཀྱི་ཕྱག་རྒྱ་དགོས་རེད་ཟེར་ད་དེ་རེད་བ་ད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལྷན་ཅིག་སྐྱེས་པ་ལ་ལུས་ལ་གནད་དུ་བསྣུན་དགོས་རེད་ཟེར། ད་བདེན་གཉིས་དབྱེར་མེད་ཀྱི་ཡེ་ཤེས་སྐྱེས་པ་ལ་ལུས་ལ་གནད་དུ་བསྣུན་དགོས་པ་འོ་རེད། ཐབས་གཉིས་སྤྱིར་བསྟན་པ་དེ་དང་པོ་དེ་ར། ད་ལྟ་དེ་ཐབས་གཉིས་སྤྱིར་བསྟན་པ་རེད། ད་ཐབས་དེ་ར། ཐབས་སྤྱིར་བསྟན་པ་ཟེར་ཡ་དེ་ག་རེ། ཐབས་གཉིས་དེ། ཨ་ནི་རིག་མའི་ཕྱག་རྒྱ་དེ་དང་། ནང་གི་རྩ་རླུང་ཐིག་ལེ་ཉམས་ལེན་གཉིས་དེ་རེད་བ། འོ་དེ་རེད་ད། ད་དེ་གཉིས་སོ་སོ་བཤད་པ་ཡིན་པ། གཉིས་པ་དེ་སོ་སོ་བཤད་པ། ད་ཕྱག་རྒྱ་གི་སྐོར་དེ་བཤད་ཀྱི་རེད་དོན་དག་ད། ལས་ཀྱི་ཕྱག་རྒྱ་དང་ཕྱག་རྒྱ་སྲོག་རྩོལ་དུ་འགྲོ་ཚུལ་དེ། ད་དེ་གང་ཟེར་སྐོར་གྱི། ཕོ་མོ་ཨ་ནི་ག་ཟེར་ན་ཅི། ལུས་འབྲེལ་གྱི་བྱ་བ་ལ་ཞུགས་པ་ཙམ་གྱིས་རླུང་ནང་དུ་ཐིམ་པའི་ངེས་པ་གང་ཡང་ཡོད་མ་རེད་བ། ད་དེ་ལ་ཁོ་རྣལ་འབྱོར་གྱི་སྟོབས་ཀྱིས་ཨ་ནི་རླུང་ནང་དུ་སྡུད་པའི་རྐྱེན་འགྲོ་དགོས་རེད། ཕྱག་རྒྱ་སྲོག་རྩོལ་དུ་སོང་བ་ཟེར་འོ་དེ་རེད་བ་ད། འོ་ལགས་སོ། ད་དེ་ནི་ག་རེ་འདུག་ད། གཉིས་པ་ལ་གཉིས། ད་རིག་མའི་ཕྱག་རྒྱ་ཡི་ཐབས་དང་། རིག་མའི་ཕྱག་རྒྱའི་ཐབས་དང་ནང་གི་ད། རེད་ད། འདྲེན་བྱེད་རྟགས་ཀྱི་དབྱེ་བ་རིག་མ་གི་ཨ་ནི་པདྨ་དང་དེ་ཚོ་རེད་བ་ད། རིག་མའི་ཕྱག་རྒྱའི་ཐབས་དང་ནང་གི་རྩ་རླུང་སོགས་བསྒོམ་པའི་ཐབས་སོ། དང་པོ་ནི་གལ་ཏེ་ལུས་ལ་གནད་དུ་བསྣུན་པའི་ཐབས་དེ་ནི་རོ་རྐྱང་གི་རླུང་དུས་དུས་ཐིམ་པའི་ཐབས་ཡིན་ན། ནང་གི་རྩ་རླུང་ཐིག་ལེ་སོགས་བསྒོམ་པའི་ཐབས་ནི་ཇི་ལྟར་ཡིན་དུ་ཆུག་དེ་ལྟར་ཡིན་དུ་ཆུག་ཀྱང་རེད་ད། ནང་གི་རྩ་རླུང་ཐིག་ལེ་བསྒོམས་ན་ད་ཁོ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་བའི་ཐབས་སུ་འགྲོ་ཆོག་ས་རེད་དེ། ཕྱིའི་ཕྱག་རྒྱ་དེ་ག་འདྲས་ཀྱིས་འགྲོ་གི་རེད་ཟེར། དེ་འབྲེལ་བ་ག་འདྲས་ཡོད་རེད་ཟེར། ད་དེ་ད་ལྟ་སླེབས་བསྡད་ཀྱི་ཡོད་ར། དོགས་པ་སླེབས་བསྡད་ཀྱི་འདུག་བ། འོ་དེ་རེད། དེ་ལྟར་མི་ནུས་པའི་ཐབས་དེ་ཐམས་ཅད་ཀྱིས་བདེ་སྟོང་སྐྱེད་པ་མི་འཐད་པ་ལ་སོགས། དེ་ལྟར་སྐྱེད་པ་མི་འཐད་དོ་ཞེ་ན། ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་དེ་ལྟར་ནུས་པ་ནི་ཡོན་ཏན་གཉིས་ཀ་རྒྱུད་ནས་བཤད་པ་ལྟར་གྱི་མཚན་ཉིད་ཐམས་ཅད་ཚང་བ་དགོས་པའི་ཕྱིར་ཤིན་ཏུ་དཀོན་པའི་ཕྱིར་གང་ཟག་གཞན་ལ་གསུངས་པ་མིན་ཟེར། ད་ལས་ཀྱི་ཕྱག་རྒྱ་བསྟེན་མཁན་གྱི་གང་ཟག་དེ་གང་ཟག་སུ་རུང་རུང་མ་རེད། ཁོ་ཕྱག་རྒྱ་བསྟེན་ས་གི་ཨ་ནི་ས་མཚམས་ཏག་ཏག་ལ་ད་ཅིག་སེམས་དབེན་ཙམ་པོ་བ་ཡིན་ཅེས་རྟོགས་པ་རྙེད་དགོས་རེད། དངོས་གནས་ཡིན་ན། སྤྱིར་བཏང་བྱས་ན་དེ་ནི་སྤྱིར་བཏང་ཡང་བསྐྱེད་རིམ་པ་ནས་ནི་བསྟེན་པ་དེ་ཡོད་རེད་བ། གང་གི་ཡོན་ཏན་གཉིས་ཀ་ཟེར་ན་བསྟེན་རྒྱུ་གི་ཕྱག་རྒྱ་དེ་ལ་ཡང་དབང་ཐོབ་པ་དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་བ་དེ་ཆ་ཚང་དགོས་འདུག་བ། ཡང་ལ་སོགས་དཀོན་པ་མེད་ན་མཚན་ཉིད་ཚང་བ་ལ་ནི་མི་རྙེད། ཉི་མ་མན་ངག་ཉི་མ་ལས། མི་རྙེད་ལས། ཤེས་རབ་དང་བཅས་པའི་ཐབས་དང་སྙོམས་པར་འཇུག་པའི་ལ་ལ་ན་དང་ར་ས་ནས་རླུང་དང་ཨ་བ་དྷཱུ་ཏིར་འཇུག་པ་ན་གཏུམ་མོ་འབར་བར་བྱེད་དང་། མཚན་ཉིད་ཚང་སོང་ན་ཨ་ནི་ར་ས་ན་ལ་ལ་ནས་རོ་རྐྱང་གི་རླུང་ཐམས་ཅད་དྷཱུ་ཏི་ལ་ཐིམ། ཨ་ནི་གཏུམ་མོ་འབར་དགའ་བཞིན་དྲན། དེ་བྱེད་དུས་ཨ་ནི་ག་རེ་ཟེར་ན་ལྷན་ཅིག་སྐྱེས་པའི་ཡེ་ཤེས། སྟོང་ཉིད་རྟོགས་པའི་ཨ་ནི་བློ་སྐྱེ་ཡག་གི་ཐབས་ཁྱད་པར་ཅན་ལ་འཇུག་གི་འདུག་བ། དེ་ཡང་ཕུང་པོ་ལ་སོགས་པ་སྲེག་ཅིང་འདར་བར་འགྱུར་བར་བྱེད་དོ་ཞེས་ལས་རྒྱ་དང་མཉམ་པར་སྦྱར་བས། གཡས་གཡོན་གྱི་རླུང་དུས་དུས་བསྡུས་ནས་གཏུམ་མོ་འབར་བས་བྱང་སེམས་རྒྱུ་བར་བཤད་ལ། དེ་བཞིན་གཤེགས་པའི་རྡོ་རྗེ་དེའི་ཚེ་སྣ་བུག་གཉིས་ཀྱི་རླུང་རྒྱུ་བ་ལྡོག་པར་བཤད་པས་རླུང་ཉིད་དུས་དུས་ཐིམ་པ་ཡིན་ཏེ། ཇི་ལྟར་ཕྱག་རྒྱ་དང་སྦྱོར་ན་རླུང་དུས་དུས་ཐིམ་པའི་སྐྱོན་འབྲས་བུ་འདུག་བ། རླུང་ཉིད་དུས་དུས་ཐིམ་པ་ཡིན་ཏེ། ཐབས་དེ་ནི་ཕྱི་ཡི་སྲོག་རྩོལ་ཡིན་ནོ། བླ་མེད་ཀྱི་རྒྱུད་སྡེ་ནི་སྲོག་རྩོལ་གྱི་ལམ་དུ་མ་བཤད་པ་མིན་གྱི། འོ་ལ་སོགས་བཤད་པ་མང་བ་ལ། བཤད་པ་མང་བ་ལ་ཐབས་དེ་རླུང་དུས་དུས་འཛུད་པའི་རྒྱུ་མཚན་གྱིས་གནད་ཤིན་ཏུ་རྟོགས་དཀའ་བ་སྣང་ན། སྣང་ནའང་གོ་བ་རགས་པ་ཆགས་ན་རྒྱུད་ཀྱི་དོན་མང་པོ་ཞིག་ལ་གོ་བ་ཁྱད་པར་ཅན། འོ་ལ་སོགས་གོ་བ་ལ་ཁྱད་པར་ཆེ་བ་སྣང་ངོ་། ཁྱད་ཆེ་བ་སྣང་ངོ་། བྱས་ཙང་ད་འདི་ད་ལྟ་སྔགས་ལ། སྔགས་ལ་སོགས་བླ་མེད་ཀྱི་སྔགས་འདི་ཚོ་ལ་ད་ལྟ་ཁ་བཏང་བསྡད་མཁན་དེ་ཚོ་འདི་གོ་བ་དེ་མ་ཆགས་པའི་རྐྱེན་གྱིས་རེད་བ། ཁྱེད་ཚོ་བོད་ཀྱི་གསང་སྔགས་དེ་ཆགས་སྤྱོད་རེད་དེ་འདུག་ཟེར་ལབ་བསྡད་ཀྱི་འདུག་ད་ལྟ། བྱས་ཙང་དེ་ཁོ་རང་ཨ་ནི་ཅིག་ཕོ་མོའི་འབྲེལ་བ་གི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། དེ་ཕོ་མོའི་འབྲེལ་བ་གི་བཟོ་འདྲ་ཅིག་དངོས་སུ་བསྟན་བསྡད་ཡ་དེ་དགོས་པ་ག་རེ་རེད་ཟེར་ན། བྱས་ཙང་གི་རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཚོ་འདྲེན་ཡག་གི་ཐབས་ཁྱད་པར་ཅན་ཅིག་གྲོགས་ཁྱད་པར་ཅན་ཅིག་འགྲོ་རྒྱུ་ཡོད་རེད་བ། འོ་དེ་རེད་ད། གཞན་གང་གིས་ཡང་བྱེད་ཐུབ་མ་རེད། ཕྱི་ཡི་རྐྱེན་གཞན་ཕྱག་རྒྱ་ལས་མ་གཏོགས་ཅིག་གིས་བདེ་ཆེན་སྐྱེ་བའི་ཐབས་གཞན་ཁག་པོ་རེད། འོ་དེ་རྟོགས་པ་ཡུག་ཡུག་ལ་ཡང་འགྲོ་ཡ་ཅིག་དེ་ཡོང་གི་འདུག་བ། ཨོ་དེ་རེད་བ། ད་དེ་མ་ཤེས་ད་དེ་ནི་ཁག་པོ་ཡོད་རེད་ད། དེ་རྟོག་པ་དེ་ལས་དེ་ཤོར་བ་ད། རྟོག་གེ་བ་རྣམས་སྣང་བ་ལ་སོགས་ལས་རྒྱ་ལ་བརྟེན་ནས་ཇི་ལྟར་འགྱུར་བའི་གཟུགས་བརྙན་ཕལ་མོ་ཆེ། ཇི་ལྟར་ལས་རྒྱ་ལ་བརྟེན་ནས་ནི་བདེ་ཆེན་ལྷན་སྐྱེས་འདྲེན་ཐུབ་ན་ནི་གཞུག་གུ་དེ་ནི་ཡེ་ཤེས་ཀྱི་ཕྱག་རྒྱ་བསྒོམ་པའི་ལྷ་མོ་ལ་བརྟེན་ནས་འདྲེན་ཐུབ་རེད་ཅེས་པ་རེད། ལ་སོགས་ཡེ་ཤེས་ཀྱི་ཕྱག་རྒྱ་ཤིན་ཏུ་གསལ་ཞིང་བརྟན་ན་དེ་ལ་དམིགས་ནས་ཀྱང་འབྱུང་བས་ཡེ་ཤེས་ལ་བརྟེན་ནས་ཀྱང་ཡུན་ཡུན་གྱི་རླུང་དེ་དོན་ཚུད་པའི་ཐབས་སྐབས་ཡོད་ཅེས་པ་རེད་ད། ངག་ལ་དོན་དུ་ནི་རྒྱུད་ཕྱི་མ་ལས་སོ་སོ་གསུངས་ཞེས་པའི་འོ་སྐོལ་སོ་སོ་གྱི་མན་ངག་ལས་མན་ངག་ཤེས་པ་ལ་རག་ལས་སོ། གསང་བའི་ནང་དུ་རྫས་ཀྱི་ཐིག་ལེ་བསྒོམ་པའི་གསུངས་སོ་ཟེར་དེ་རེད་བ། འོ་དེ་རེད་ད། འོ་ད་ཐབས་དང་པོ་དེ་བཤད། ད་གཉིས་པ་ནང་གི་རྩ་རླུང་ཐིག་ལེ་དེ་རེད་བ། གཉིས་པ་ནི་ནང་གི་རྩ་རླུང་ཐིག་ལེ་སོགས་བསྒོམ་པའི་ཐབས་ནི་རྩ་ཨ་བ་དྷཱུ་ཏི་དྷཱུ་ཏི་ལ་རོ་རྐྱང་གི་དབྱེ་བ་ལུ་གུ་རྒྱུད་དང་འཁྱུད་པའི་རྩ་འཁོར་གྱི་ལུས་ཀྱི་གནས་གང་ན་ཡོད་པའི་དབུས་དེར་རོ་རྐྱང་གི་རླུང་དྷཱུ་ཏིར་འཛུལ་བའི་སྒོ་རེ་ཡོད་དོ་ཟེར། ད་འདི་ག་འདྲ་གསུངས་འདུག་རྩ་འཁོར་ཡོད་ས་ག་བ་ལ་ནི་རོ་རྐྱང་གི་ནང་ནས་དཔེར་ན་སྙིང་ག་དང་ལྟེ་བ་དེ་ཚོ་ལ་ཁ་ཐུག་ཁ་ཐུག་ལ་རོ་རྐྱང་གི་ནང་ནས་དབུ་མའི་ནང་ལ་ཕར་རླུང་འཛུལ་ས་གི་སྒོ་རེ་ཡོད། གནད་འགག་རེ་ཡོད། རྦད་དེ་སྒོ་ཟེར་དུས་ང་རང་ཚོ་ར་རླུང་འཛུལ་ས་གི་བཟོ་ན་སྟོང་པ་ན་ཅིག་བསམ་གཏོང་དགོས་ས་མ་རེད། ཁོ་གནད་འགག་ཅིག་ཡོད། འོ་དེ་བསྒོམ་པ་ཡིན་ན་རེད་བ། འོ་དེ་ཡིན་པ་འདྲ། རོ་རྐྱང་གི་ལུ་གུ་རྒྱུད་དུ་འཁྱུད་པའི་རྩ་འཁོར་གྱི་ལུས་ཀྱི་གནས་གང་ན་ཡོད་པའི་དབུས་དེར། རོ་རྐྱང་གི་རླུང་དྷཱུ་ཏིར་འཛུལ་བའི་སྒོ་རེ་རེ་ཡོད་རེད། འཛུལ་ལུགས་ནི་རྡོ་རྗེ་བཟླས་པ་དང་བུམ་པ་ཅན་ལ་སོགས་པའི་རླུང་གི་རྣལ་འབྱོར་དང་། ད་རླུང་དྷཱུ་ཏིར་འཛུལ་བའི་ཐབས་མང་པོ་ཡོད་རེད་བ། ཐབས་མཐའ་ཡས་པ་རེད་ཟེར་གྱི་འདུག་རྣལ་འབྱོར་དང་འདུས་པ་ལུགས་གཉིས་དང་དྲིལ་བུ་ཞབས་ཀྱི་གཞུང་ལས་འབྱུང་བའི་ཐིག་ལེའི་རྣལ་འབྱོར་མང་པོ་དང་། ད་ཕ་མའི་རྒྱུད་མང་པོ་རེད། ད་འདི་རླུང་དྷཱུ་ཏིར་འཛུལ་བའི་ཐབས་མང་པོ་རེད་བ། མགྲོན་བུ་ཧེ་རུ་ཀ་དང་ནག་པོ་སྤྱོད་པའི་གཞུང་ལས་འབྱུང་བ་དང་གཏུམ་མོ་བསྒོམ་པ་སོགས་སྒོ་མང་པོ་ཡོད་དོ། དེ་ཡང་དུས་འཁོར་གྱི་སྐོར་རྣམས་སུ་ལྟེ་བའི་འཁོར་ལོ། ད་དུས་འཁོར་ལ་རྫོགས་རིམ་དེ་ལ་ཐོག་མར་ལྟེ་བ་ལ་གནད་དུ་བསྣུན་པ་རེད་ཟེར། དཔྲལ་བ་ལ་གནད་དུ་བསྣུན་པ། འོ་རེད། མ་རེད་མ་རེད། དུས་འཁོར་ལ་ཐོག་མར་དཔྲལ་བ་ལ་གནད་དུ་བསྣུན་པ། འཇིགས་བྱེད་ལ་ལྟེ་བ་ལ་གནད་དུ་བསྣུན་པ། གསང་བ་འདུས་པ་ལ། གསང་བ་འདུས་པའི་ལུས་དབེན་དེ་ནི་དྷཱུ་ཏི་མར་སྣ་ལ་གནད་དུ་བསྣུན་པ་རེད་བ། དྲིལ་བུ་ཞབས་དེ་ཚོ་ཁ་ཤས་ཐོག་མ་ཉིད་ནས་སྙིང་ག་ལ་གནད་དུ་བསྣུན་པ་དེ་འདྲ་ཡོད་རེད། འཇམ་དཔལ་ཞལ་ལུང་དེ་ཚོ་ལ། ལྟེ་བའི་འཁོར་ལོའི་གནས་སུ་བུམ་པ་ཅན་གྱི་རླུང་སྦྱོར་བསྒོམས་ནས་རླུང་ཉིད་དབུ་མར་འཛུལ་ལ། མགྲོན་བུ་ཧེ་རུ་ཀ་དང་ནག་པོ་སྤྱོད་པས་ནི་ལྟེ་བའི་གཏུམ་མོ་དམིགས་ནས་བསྒོམ་པར་མཛད་ལ། ཐོག་མར་ལྟེ་བའི་འཁོར་ལོ་ལ་གནད་དུ་བསྣུན་པ་ཡིན་ལ། ཐོག་མར་ལྟེ་བ་ལ་དམིགས་ནས་ལུས་དབེན་དང་པོ་སྒོམ་མཁན་ཡོད་རེད། ཡེ་ཤེས་ཞབས་ལུགས་ཀྱིས་ཐོག་མར་སྙིང་ག་དང་དེ་ནས་གསང་བ་དང་དེ་ནས་སླར་ཡང་སྙིང་ག་གནད་དུ་བསྣུན་པ་གཞན་ལ་འཕགས་ལུགས་ཀྱིས། ད་འཕགས་ལུགས་ཀྱི་ལུས་དབེན་དེ་ད་གསང་གནས་ཀྱི་རྩེ་དེ་རེད་བ། ཐོག་མར་གསང་འཁོར་གྱི་དབང་ལ་སོགས་གསང་གནས་ཀྱི་འཁོར་ལོའི་དབུས་སུ་དང་དེ་ནས་སྙིང་གའི་འཁོར་ལོའི་གནས་སུ་བསྣུན་པར་མཛད་དོ། འདི་ལ་ཁ་ཅིག་རྣལ་འབྱོར་མ་ཡི་རྒྱུད་ཀྱི་ལུགས་ཀྱི་ལྟེ་བ་ནས་བྱེད་པ་ངེས་པར་འདོད་པ་ནི་མི་འཐད་དེ། དེ་ངེས་པ་ཡོད་མ་རེད། མ་རྒྱུད་ཀྱི་ལུགས་ལ་ཐོག་མར་ལྟེ་བ་ནས་གནད་དུ་བསྣུན་པའི་ཁྱབ་ཟེར་ཡོད་མ་རེད། དྲིལ་བུ་པའི་ལུགས་དེ་ཚོ་སྙིང་ག་ནས་དང་པོ་གནད་དུ་བསྣུན་གྱི་ཡོད་རེད་བ། ད་གནད་དུ་བསྣུན་ཟེར་ཡ་དེ་གོ་བ་ཆགས་སོང་བ། གནད་དུ་བསྣུན་ཟེར་ཡ་དེ་རླུང་དབུ་མར་འཇུག་པའི་གནད་འགག་ཡོད་ས་དེ་ཚོ་ལ་ཨ་ནི་དམིགས་རྟེན་ག་རེ་ཡིན་ན་དེ་བཞག་ནས་དེ་དབུ་མའི་ནང་དུ་སྒོམ་བསྡད་ཡ་དེ་ལ་ལུས་ལ་གནད་དུ་བསྣུན་ཟེར་ཡ་དེ་རེད་བ། འདོད་པ་ནི་མི་འཐད་དེ། དྲིལ་བུ་ཞབས་ཀྱིས་ཐོག་མར་སྙིང་ག་ཐིག་ལེ་བསྒོམ་པ་དང་ཀུ་ཀུ་རི་པའི་མ་ཧཱ་མ་ཡའི་རྒྱུད་ལ་བརྟེན་ནས་ཐོག་མར་སྙིང་ག་སྲོག་ཐོག་རྡོ་རྗེ་བཟླས་པ་བྱེད་པ་དང་མཚོ་སྐྱེས་ཀྱི་ཀྱེ་རྡོ་རྗེ་གྲུབ་ཐོབ་སུ་ང་ལ་སོགས་སྙིང་ག་སྤྲུལ་པ་རྣམས་འདུས་ནས་འོད་གསལ་དུ་འཇུག་པ་ཞེས་པའི་ད་ཀྱེ་རྡོར་གྱི་ལུགས་བཤད་པའི་ཕྱིར་རོ། དེས་ན་ཚད་ལྡན་རྣམས་ཀྱིས་གསུངས་པའི་སྐོར་སོ་སོ་དེ་དག་དང་མཐུན་པར་རྒྱུད་རྣམས་ནས་ཀྱང་གསུངས་ལ། དེ་དག་དང་ཁྱད་པར་གྱི་ཆོས་ཀྱང་མི་འདྲ་བ་རེ་རེ་ཡོད་དོ། དེ་རྣམས་ལའང་གཞུང་དེ་ཀ་ནས་རོ་རྐྱང་གི་རླུང་དབུ་མར་ང་ལ་སོགས་འཛུད་པའི་ཐབས་ཡིན་ནོ་ཞེས་གསལ་པོ་བཤད་པ་འགའ་རེ་ཡོད་མོད་ཀྱང་ཕལ་ཆེར་མི་གསལ་བར་བཤད་པ་མང་ལ། བསྒོམ་པའི་ཚེ་རྩ་གསུམ་སར་འདུས་པ་སོགས་ཀྱང་མང་བས་གནད་ཀྱི་ཐིག་ལེ་དེ་ཡི་གེ་རྩ་འཁོར་གོང་དུ་དབུ་མའི་དབུས་སུ་བཀོད་ནས་བསྒོམ་པ་ལེགས་པར་བཤད་པ་རྣམས་ཀྱིས་བསྒོམ་པ་སོགས་བཤད་པ་རྣམས་ཀྱིས་རོ་རྐྱང་གི་རླུང་དྷཱུ་ཏིར་འཛུད་པའི་འཛུད་པར་བྱེད་པ་གོ་དཀའ་བ་ཡོད་པས་གསལ་བར་བཤད་པ་རྣམས་དང་རྒྱུད་སྡེ་ཁུངས་གཏུགས་ཀྱི་གཞུང་མང་པོ་གོང་བསྒྲིགས་པ་ལ་སོགས་ཤིན་ཏུ་གཅེས་པ་ལས་ཤེས་དགོས་པ་ཡོད་དོ། ཇི་ལྟར་རྗེ་རིན་པོ་ཆེ་མ་ཕེབས་པའི་སྔོན་དུ་ད་རྒྱུད་མང་པོ་ཅིག་ལས་ཇི་ལྟར་མན་ངག་མ་ཁྲིགས་ཆགས་སུ་བསྟན་མེད་རེད་བ། ཀྱི་སྒོམ་རྒྱུའི་དམིགས་པ་གི་ཐིག་ལེ་དེ་ཚོ་བསྟན་བཞག་ན་དེ་གི་དམིགས་རྟེན་དེ་འཇོག་ས་ག་བ་ཡིན། དེ་རླུང་ག་རེ་བསྡུ་བའི་ཐབས་སུ་འགྲོ་གི་ཡོད་གསལ་པོ་ཡོད་མ་རེད་གསུངས་ནས། ད་གཞུང་གོང་མང་པོ་ཚོ་གོང་འོག་བསྒྲིགས་ནས་དེ་ནས་མན་ངག་དེ་ཤེས་དགོས་ཡ་དེ་རེད་འདུག་བ། ཨང་ལ་སོགས་ཤེས་དགོས་པ་ཡོད་དེ། དེ་དག་རླུང་ཉིད་དྷཱུ་ཏིར་འཛུད་པའི་སྒོ་མི་འདྲ་བ་མང་པོ་ཡོད་ཀྱང་ཐབས་དེ་དག་གིས་གཏུམ་མོ་སྦར་ནས་བྱང་སེམས་ད་གཅིག་པ་རེད། ག་བ་ལ་གནད་དུ་བསྣུན་ན་ད་འདི་གཅིག་པ་རེད་བ། གཏུམ་མོ་སྦར་ནས་བྱང་སེམས་ཞུ་ནས་བདེ་བ་སྐྱེ་བ་གཅིག་པ་རེད། ཐབས་དེ་དག་གིས་གཏུམ་མོ་སྦར་ནས་བྱང་སེམས་ཞུ་བ་ལས་བྱུང་བའི་དགའ་བ་བཞིའམ་སྟོང་པ་བཞིའི་ཡེ་ཤེས་སྐྱེས་ནས་ལྷན་ཅིག་སྐྱེས་པའི་དགའ་བའམ་འོད་གསལ་གྱི་ཡེ་ཤེས་ངོས་བཟུང་ནས་དེའི་རྒྱུན་སྐྱོང་བར་བྱེད་པ་རྒྱུ་གཉིས་ཀ་འདྲ་བ་ཡིན་ནོ། འོན་ཀྱང་དེ་དག་ལ་རྒྱུ་ཡི་ཁྱད་པར་མི་འདྲ་བ་མང་པོ་ཡོད་པའི་རྒྱུ་མཚན་གྱིས་འབྲས་བུ་ལྷན་སྐྱེས་དང་འོད་གསལ་ལ་ཡང་ནང་གི་ཁྱད་པར་མི་འདྲ་བ་མང་པོ་ནི་ཡོད་དོ། ལུས་ཀྱི་རྩ་འཁོར་གྱི་གནས་སུ་དྷཱུ་ཏི་གནས་མར་སྣ་དྷཱུ་ཏི་མར་སྣ་ལ་སོགས་པ་ཡུལ་གྱི་གནས་ཆེ་ས་རྣམས་སུ་ཐིག་ལེ་དང་ཡི་གེ་ལ་སོགས་པ་ལ་དམིགས་པ་གཏད་ནས་སྒོམ་ལུགས་ཐུན་མོང་མ་ཡིན་པ་རྣམས་ཤེས་ནས་བསྒོམས་པས་དེ་དག་ཏུ་སེམས་ཟིན་ན། འོ་དེ་རེད་ད་འདི། ཨ་ནི། རླུང་དབུ་མའི་ནང་ལ་དེ་ནས་དམིགས་རྟེན་དེ་བཟུང་དུས་རླུང་དབུ་མའི་ནང་ལ་ག་འདྲས་འཛུལ་དགོས་རེད་ཟེར་ན། ཨ་ནི་རླུང་དབུ་མ་འཛུལ་བ་ལ་སྒོ་བརྒྱད་དུ་སྒོ་བརྒྱད་ཡོད་ཁ་ཚང་། འོ་དེ་ཚོ་ལ་དམིགས་རྟེན་ཐིག་ལེ་དང་དེ་ཚོ་ག་རེ་ཡིན་ན་དེ་དམིགས་རྟེན་དེ་བཞག་ནས། དེ་ལ་སེམས་དེ་ནང་འཛུལ་བ་ནང་བཞིན་བྱས་ནས་དེ་དེ་ནང་ལ་སེམས་དེ་བསྡད་བཞག་ཡིན་ན། དམིགས་རྟེན་དེ་གི་ནང་ལ་དབུ་མའི་ནང་དེ་ལ། ཨ་ནི་ག་ལེ་ལ་སེམས་གང་དུ་གནས་པ་དེ་ཨ་ནི་རླུང་དེ་དེ་ནང་ལ་གནས་ཡོང་རེད། འོ། དེ་ནས་སེམས་གནས་པའི་སྟོབས་ཀྱིས་ཨ་ནི་རླུང་དེ་གནས། ཨ་ནི་རླུང་ཞུགས། ཨ་ནི་ཐིམ། འོ་ཐུགས་སུ་བྱུང་རེད། དེ་རེད་ཟེར་བ་ད། དཔེར་ན་ག་རེ་ཟེར། མི་རྟ་ཞོན་དེ་ངས་ཅིག་ཤ་རྒྱགས་འགྲོ་འདུག་འདུག་ན་མི་ཁོ་རང་ལ་སྐད་ཆ་བཤད་བཤད་ནས། ཨ་ནི་མི་ཁོ་རང་ཚུར་བསྡད་ཡག་བསམ་བློ་འགུག་ཐབས་ཀྱི་ད་སྡོད་ཟེར་ནས་དེ་བྱས་ནས་ཁོ་རང་བསྡད་བྱས་ན་ཨ་ནི་རྟ་དེ་ཁ་བཀག་བསྡད་ཀྱི་རེད་བ། ཁོ་འགྲོ་གི་མ་རེད། འོ་དེ་རེད། ཤེས་ནས་བསྒོམས་པས་དེ་དག་ཏུ་སེམས་ཟིན་ན་རླུང་སེམས་འཇུག་པ་སྐྱེས་པའི་གནད་ཀྱིས་དངོས་སུ་རླུང་བསྒོམ་པ་མེད་ཀྱང་རེད་བ། དངོས་སུ་རླུང་བསྒོམ་པ་མེད་ཀྱང་རླུང་གནད་དུ་འདུས་པའི་ཐབས་སུ་འགྱུར་བའི་རྒྱུ་མཚན་ད་དེ་རུ་ལེགས་པར་ཤེས་ན། ཁོང་དུ་གྱི་རྫོགས་རིམ་གྱི་གཞུང་མང་པོ་ཞིག་གི་གནད་ཤེས་ནས་དེ་རྣམས་ལ་ངེས་པ་རྙེད་པར་འགྱུར་རོ། དེ་ལྟར་རླུང་གནད་དུ་འདུས་པའི་སྒོ་སོ་སོ་བ་དེ་རྣམས་ཀྱི་ཐུན་མོང་མ་ཡིན་པའི་ནུས་པ་རྩལ་དུ་འདོན་ཕྱོགས་རྣམས་སོ་སོ་མ་འདྲེས་པར་ཤེས་ན་གཞུང་དེ་རྣམས་དོན་གཅིག་ཏུ་མ་བྱུང་ཡང་དེ་རྣམས་ལ་གྱི་རླུང་གནད་དུ་འདུས་པའི་ཐབས། རླུང་གནད་དུ་འདུས་པའི་འབྲས་བུ་ལ་དགའ་བ་བཞི་དང་སྟོང་པ་བཞིའི་ཡེ་ཤེས་འཆར་བའི་ཚུལ་ངེས་པ་ད་མ་རྒྱུད་ལས་ནི་དགའ་བ་བཞི་རེད། ཚུལ་ངེས་པར་བྱས་ནས་ལྷན་སྐྱེས་དང་འོད་གསལ་གྱི་ལྷན་སྐྱེས་དང་འོད་གསལ་གྱི་བདེ་སྟོང་འགྱུར་བའི་རྒྱུ་ཡི་བྱུང་བ་ལམ་གྱི་སྙིང་པོའི་སྙིང་པོར་མཛད་པ་ལམ་གྱི་སྙིང་པོར་མཛད་པ་བཅས་འབྱུང་བས། ང་ལ་སོགས་དང་ངག་གི་དགའ་སྟོན་མི་ཆོག་པའི་ཟད་ཐུབ་པའི་རྒྱུད་ཀྱི་ངེས་དོན་ལ་མི་བྱེད་པའི་ཐུབ་པ་ཡིན་ནོ། ཚུལ་འདི་ལ་དགོངས་ནས་ས་ར་ཧས་ཀྱང་། ཇི་ལྟར་དག་ཅིག་རྩ་རླུང་ཐིག་ལེ་ཉམས་ལེན་མང་པོ་ཞིག་གསུངས་པའི་ས་རེ་བ་རྒྱུད་དུ་སོང་ན་དེ་དོན་དག་དང་འདྲ་བ་དེ་ད་ཅིག་དབུ་མའི་ནང་དུ་རླུང་ཞུགས་གནས་ཐིམ་གསུམ་བྱེད་གཏུམ་མོ་འབར། ཨ་ནི་དགའ་བཞི་འདྲེན་པ་དང་ཡང་ན་རླུང་ཐོན་ནས་སྣང་བ་གསུམ་གྱི་ཡེ་ཤེས་སྐྱེ་བ་ད་དེ་རེད། དོན་དག་ཕྲ་བའི་སེམས་དེ་བེད་སྤྱོད་བཏང་ཡ་རེད་དོ། ད་ས་ར་ཧས་ག་རེ་གསུངས་རེད་ཟེར་ན། ཟ་ཞིང་འཐུང་ལ་སྙིང་དྲོད་ཅི་དགའ་བཞིན་ཟེར། རྟག་ཏུ་ཡང་དང་ཡང་དུ་འཁོར་ལོ་འགེངས། ཟ་ཞིང་འཐུང་ལ་ཟེར་ཡ་དེ་ཨ་ནི་བཟའ་བཏུང་ཐམས་ཅད་ཚོགས་ཀྱི་འཁོར་ལོ་དེ་ཚོ་ཡིན་པ་རེད། ད་སྤྱོད་པའི་སྐབས་སུ་ནང་གི་བདེ་བ་འབར་བའི་གྲོགས་སུ་ཨ་ནི་ཤ་ཆང་ལ་ལོངས་སྤྱོད་ཡ་དེ་ཚོ་ཡིན་ས་རེད། ཟ་ཞིང་འཐུང་། སྙིང་དྲོད་ཟེར་ཡ་དེ་ཨ་ནི་དབང་པོ་གཉིས་མཉམ་པར་སྦྱོར་བ་དེ་ཡིན་ས་རེད། འོ་དེ་ཚོ་ལ་དགའ་ཞེན་བྱས་ནས་བྱ་བ་དེ་ཚོ་ལ་ངེས་པར་འཇུག་དགོས་རེད། ག་རེ་ཟེར་ན། འཇུག་དགོས་ཡ་དེ་ག་རེ་ཟེར་ན། དེ་དག་ལ་ངེས་པར་དུ་འཇུག་པ་ཡིན་ན་ཨ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡོང་དགོས་རེད་བ། དེ་ནས་རྟག་ཏུ་ཡང་དང་ཡང་དུ་འཁོར་ལོ་འགེངས་ཟེར་ཡ་དེ་དེ་ཡིན་པ་རེད། དེ་ནས་ཨ་ལ་སོགས་དབང་པོ་སྙིང་དྲོད་ཀྱི་ཆགས་པ་ལ་འཇུག་འོང་དུས་ཨ་ནི་བྱང་སེམས་སྤྱི་བོ་ནས་མགྲིན་པའི་རྩ་འཁོར། ཨ་ནི་དེ་ནས་མར་སྙིང་གའི་རྩ་འཁོར་དེ་ཚོ་བྱང་སེམས་ཀྱི་འགེངས་གང་ནས་ཨ་ནི་དགའ་བ་ཁྱད་པར་ཅན་སྐྱེས་དེ་འདྲས་འོང་རེད་བ། རྟག་ཏུ་ཡང་དང་ཡང་དུ་འཁོར་ལོ་འགེངས། འོ་དེ་འདྲས་བྱས་ནས་ཨ་ནི་ཕྱིའི་ཕྱག་རྒྱ་སྲོག་རྩོལ་དུ་སོང་ནས་མེ་ཏོག་ཙམ་བྱས་ནས་རླུང་ཐམས་ཅད་ནང་དུ་ཐིམ། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་ཡག་གི་གནད་འགག་འདྲ་བོ་དེ་ནི་ཏག་ཏག་གི་ལམ་གྱི་མགོ་འདྲ་བོ་དེ་ཟིན་ནས་གནད་འགག་དེ་རྩད་ཆོད་སོང་ན། དེ་ནས་ཡིན་ན། གཞན་བྱ་བ་མང་པོ་མ་བྱས་ན་འགྲིག་གི་རེད་ཟེར། ད་ནི། ད་ཁོ་རང་སྟོང་ཉིད་རྟོགས་པའི་ལྟ་བ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཉིད་ཀྱི་སྟེང་ནས་ད་གིན་ཞུ་ཡ་ནང་བཞིན་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་རྒྱུ་དེའི་སྟེང་ཉིད་ཀྱི་སྟེང་ནས་གླེང་འོང་རེད་བ། དེ་ཡིན་དུས་གང་ལ། ཆོས་འདི་ལྟ་བུའི་འཇིག་རྟེན་ཕ་རོལ་འགྲོ་གྱུར་ཏེ་ཟེར། དེ་ནས་འཁོར་བ་ལས་བརྒལ་ཐུབ་ཀྱི་རེད་ད། འོ་ཡ། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཅི་ཡོད་ན། རྨོངས་པའི་འཇིག་རྟེན་མགོ་བོ་རྡོག་པས་མནན་ནས་སོང་ཟེར། ད་ཡིན་ན་འཁོར་བའི་རྩ་བ་གི་མ་རིག་པ་དེ་མགོ་ཁོ་རང་ནས་མར་རྡོག་པ་གིས་མནན་ཚར་རེད། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཅིག་ཉམས་མྱོང་སྐྱེ་བ་ཡིན་ན། དེ་ནི་མནན་པ་ལ་ད་དཀའ་ཚེགས་ཡོད་མ་རེད། མགྱོགས་པོ་མགྱོགས་པོ་མནན་ཐུབ་རེད་བ། འོ་དེ་ཡིན་ཙང་རྨོངས་པའི་འཇིག་རྟེན་མགོ་བོ་རྡོག་པས་མནན་ནས་སོང་། ད་དེ་ག་འདྲ་ཅིག་ཡོང་གི་རེད་ཟེར། སེམས་དེ་ལྷན་སྐྱེས་ཀྱི་ཡེ་ཤེས་བདེ་བ་ཆེན་པོའི་ཡེ་ཤེས་ལམ་རྩ་ཆེན་པོ་དེ་སྐྱེ་ཡོང་དུས་ཉམས་ག་འདྲ་ཅིག་དགོས་རེད་ཟེར་ན། གང་དུ་རླུང་དང་སེམས་ནི་མི་རྒྱུ་ཞིང་། རླུང་སེམས་རགས་པ་གང་ག་རྒྱུ་བ་མེད་པ་བྱས་ནས་དབུ་མའི་ནང་དུ་འགག་དགོས་རེད། ཉི་མ་ཟླ་བ་འཇུག་པ་མེད་གྱུར་ལ་ཟེར། ཉི་ཟླ། བྱང་སེམས་དཀར་དམར་གྱི་ལམ་རོ་རྐྱང་གི་ལམ་གཉིས་ལས་ཉི་ཟླའི་བགྲོད་པ་བྱང་སེམས་ཡར་མར་འགྲོ་ཡ་དེ་གང་ག་དབུ་མའི་ནང་སྡོམ་ཐུབ་དགོས་རེད་བ། རོ་རྐྱང་ལ་བེད་སྤྱོད་མེད་མཁན་བྱེད་དགོས་རེད། ཉི་མ་ཟླ་བ་འཇུག་པ་མེད་གྱུར་ལ། འོ་དེ་འདྲས་ཆགས་དགོས་རེད་ཟེར། དེ་ཡིན་ཙང་ནི་ད་གནད་འགག་གང་ག་མདོར་བསྡུས་ན། འོ་ལགས་སོ། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་གནད་འགག་དེ་ག་ལ་ད་ཡོད་རེད་ཟེར། ད་གསང་སྔགས་ཀྱི་གནད་ཐམས་ཅད་ད། ལུས་ལ་གནད་དུ་བསྣུན་པའི་གནད་དེ་ག་ལ་ཡོད་རེད། དེ་ཡིན་དུས། ད་དེ་ལ་ཁ་སང་ཁྱིམ་དང་ཁྱིམ་ན་དེ་ཡི་གཏམ་མང་ཡང་། བདེ་ཆེན་ཉིད་ནི་ཡོངས་སུ་ཤེས་པ་ཞེས་ཟེར་ཡ་ད། ད་ལྟ་ཡང་འདི་རེད་འདུག་བ། དེ་མི་ཤེས་པ་དག་ང་ཚོ་ལྟ་བུ་ལ་བོད་འོང་རེད་ད། ད་ཨ་ལས་དོ་སྣང་གྱིས་ཟེར། མི་ཤེས་པ་དག་དེར་སེམས་ནི་དབུགས་ཕྱུང་ཞིག་ཟེར། ད་ཨ་ལས་དོ་སྣང་གྱིས། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་སྨོན་ལམ་རྒྱོབ། ཨ་ནི་དོན་གཉེར་གྱིས། སྐབས་སྐབས་ལ་བདེ་བ། སྐབས་སྐབས་ལ་སྟོང་པ། འོ་སྐབས་སྐབས་ལ་བདེ་བ་འདྲེན་པའི་ཐབས་ཕྱག་རྒྱའི་སོགས་ཚུལ། འོ་དེ་ཚོ་ཐམས་ཅད་ལ་ཨ་ནི་སློབ་གཉེར་དང་། འོ་དེ་འདྲ་བྱེད་དགོས་རེད་གསུངས། དེ་འདྲ་རེད་བ། འོ་དེ་བྱས་ཏེ་ཨ་ནི་སེམས་དེ་སྔ་སྡུག་བསྔལ་གྱི་འཁོར་བའི་སྡུག་བསྔལ་གྱི་དཀའ་ལས་ཁག་ནས་དབུགས་འགག་བསྡད་བཅུག་ན་དེ། དེ་ནི་དབུགས་ཚུར་གཏོང་ཐུབ་མཁན་དེ་ཆགས་འོང་རེད། དབུགས་ཕྱུང་ཞིང་ཟེར་བདེ་བ་སྐྱེས་ནས། འོ་དེ་ཡིན་ཚེ་དེ་མན་ངག་དེ། མདའ་བསྣུན་གྱིས་ནི་མན་ངག་ཐམས་ཅད་བསྟན་ནས་གསུངས། ད་མདའ་བསྣུན་ཟེར་ཁོང་རེད་རེད་བ། ས་ར་ཧ། ཁོང་གི་མན་ངག་རེད། མདའ་བསྣུན་ཞབས། འོ་དེ་ངས་གནད་འགག་གང་ག་ད་བཤད་ཡོད་གསུངས་ད། དེ་ཡིན་ཙང་གནད་འགག་དེ་ག་རེ་རེད་འདུག་ཟེར་ན། ད་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ག་རེ་རེད་འདུག་བ། ཞེས་ཕྱི་ནང་གི་ལུས་ལ་གནད་དུ་བསྣུན་པའི་ཐབས་ཀྱིས། འོ་ལགས་སོ། ཉི་ཟླའི་ཀློང་དུ་གཏེར་ཆུ་ནས་ཐོན་པ་ལ་བརྟེན་ནས་གཏུམ་མོ་འབར་བས་བཞུ་བའི་བྱང་སེམས་ཀྱི་ལུས་གང་བས་བདེ་སྟོང་འབྱུང་བའི་རྨོངས་པ་རྩད་ནས་གཅོད་པའི་གདམས་ངག་ཐམས་ཅད་ཀྱི་གནད་བསྡུས་པ་གསུངས་སོ། ང་ཞེས་པ། དེ་ལྟར་མི་ཤེས་ན་ལྷན་ཅིག་སྐྱེས་པའི་སྒོ་སོ་སོ་བ་ན་གནད་གཅིག་ཏུ་བྱུང་ན། དོན་གཅིག་ཏུ་མ་བྱུང་ན་ཕན་ཚུན་འགལ་བར་ཞུགས་སོ་སྙམ་པ་དང་། ཡང་ཁ་ཅིག་འོ་ལགས་སོ། རང་གི་གདམས་ངག་གིས་བསྔགས་པ་བསྒོམས་ནས་གདམས་ངག་གཅིག་གི་སྟེང་དུ་དོན་ཐམས་ཅད། འོ་ལགས་སོ། དོན་ཐམས་ཅད་དོན་གཅིག་ཏུ་ཤེས་པ་མི་འགྲིག་བཞིན་དུ་བྱེད། དེ་ལྟར་རྗེ་བདག་ཉིད་ཆེན་པོའི་བཀའ་སྲོལ་ལ། རྒྱུད་དང་གྲུབ་ཆེན་སོ་སོའི་དགོངས་པ་དེ་ཚོ་གང་ག་བདེན་པ་རེད་གསུང་གི་རེད། ད་རྗེ་རིན་པོ་ཆེ་གིས། རྒྱ་གར་གྱི་གྲུབ་ཆེན་དེ་ཚོ་གི་མང་ཆེ་བ་གི་སོ་སོའི་མན་ངག་རླུང་སེམས་དབུ་མ་བསྡུས་པའི་མན་ངག་ཐུན་མོང་མ་ཡིན་པ་ཡོད་རེད་བ། སོ་སོ་རྒྱུད་རེ་རེ་ཁོངས་དེ་གང་ག་བདེན་པ་རེད། ཡིན་གཅིག་མིན་གཉིས་གཅིག་ག་རེ་ཟེར་ན་གཅིག་ཕྱག་ཆེན་ཟེར་རྫོགས་ཆེན་ཟེར་ཡ་འདྲ་བོ་དང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ག་རེ་གསང་བ་འདུས་པའི་རིམ་ལྔ་ལྟ་བུ་གཅིག་པོ་གཅིག་ལ་ཨ་ནི་གཞན་གང་ག་གི་གནད་འགག་གང་ག་དེ་གོ་ཆོད་རེད། གཞན་དགོས་མ་རེད་ཟེར་ནས་ཨུ་ཚུགས་རྒྱག་ཉན་མ་རེད། རྒྱ་གར་གྲུབ་ཆེན་80་དེ་ཚོ་གིས་པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ་པའི་གཞུང་ལམ་བོད་ལ་བཀའ་བསྟན་བཅོས་ཞེས་པ་གི་གནད་འགག་གཞུང་ལམ་ངོ་མ་དེ་ཚོ་ཐམས་ཅད་བདེན་པ་རེད་ཟེར་ད། ཐམས་ཅད་ལ་མ་འོངས་པ་ལ་གྲུབ་དོན་གྲུབ་རྒྱུ་ཡོད་རེད། རླུང་དབུ་མ་ལ་སྒོ་འཛུལ་བའི་ཐབས་རེ་རེ་ཡོད་རེད། མི་འདྲ་བ་རེ་རེ། ག་རེ་རེད་ཟེར་ན་ཉམས་སུ་ལེན་པ་པོའི་གང་ཟག་ཁོ་རང་ལ་རྩ་རླུང་ཐིག་ལེ་དེ་ཚོ་ཆགས་སྟངས་མི་འདྲ་བ་ཡོད་རེད། ག་རེ་འཕྲོད་ག་རེ་མི་འཕྲོད་ཧ་གོ་མ་རེད། དེ་བྱེད་དུས་ད་འདི་འདྲའི་ནང་བྱེད་འོང་དུས་རྗེ་བདག་ཉིད་ཆེན་པོ་གིས་དཔེ་དངོས་གནས་གསུང་སྟངས་དེ་ཡ་མཚན་པོ་ར་རེད་འདུག་བ། དེ་མ་གཏོགས་ཡང་ང་རང་ཚོ་ཅིག་སོ་སོ་གི་གདམས་ངག་འདྲ་བོ་གཅིག་གཙོ་བོ་བཟུང་འོང་དུས་དེ་གོ་ཆོད་རྐྱང་རྐྱང་ལབ་འདུག་འདུག་བ། གཞན་དགོས་མ་རེད། དེ་གོ་ཆོད་ཡང་དེ་འགྲིག་རེད་ལབ་གང་ག་ཨོ། དེ་ནས་གཞན་དག་དེ་ཚོ་ཡང་ཅིག་དེ་ཚོ་ད་རྩ་རླུང་ཐིག་ལེ་ཉམས་ལེན་རེད་བ། ད་དེ་ཚོ་ད་གོ་ས་རེད་ཟེར་མཁན་བཟོ་ན་ཤེས། འོ་དེ་ཚོ་བྱས་ན་ཨ་ནི། རྒྱུད་དང་གྲུབ་ཆེན་གྱི་གཞུང་དང་མན་ངག་བོད་ལ་མང་པོ་བསྒྱུར་བྱས་པ་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་བ། དེ་མི་འགྲིག་རེད་གསུངས། ད་དེ་འདྲས་བྱས་རེད་ད། ཐམས་ཅད་དོན་གཅིག་ཏུ་ཐམས་ཅད་དོན་གཅིག་ཏུ་བཤད་པ་མི་འགྲིག་བཞིན་དུ་བྱེད་པ་དང་། གཞན་དག་རང་གང་ལ་ཞེན་ཆེ་བ་དེ་ལས་གཞན་པ་རྣམས་ལ་ཁྱད་དུ་གསོད་པར་འགྱུར་རོ། ད་གཞན་དག་དགོས་མ་རེད། འོ་ད་དེ་འདྲའི་གསུང་མཁན་ཡོད་རེད། ད་དེ་འདྲ་བྱེད་ཉན་མ་རེད་གསུངས་ཡོད་རེད། ད་གཉིས་པ་ལ་གཉིས་ཀ་རེད། ཨོ་ཡ་ཡ། ད་དེ་ལྟར་ད་གཅིག་པ་རེད་བ། ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ། རིམ་པ་བཞིན་པའི་དོན་གྱི་འོད་གསལ་སྐྱེ་ཚར་སོང་ན། དེ་དེའི་བཞོན་པ་གྱུར་པའི་རླུང་ལས་ད་བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་ཡིན་ཡོང་ཡིན་མ་རེད་བ། གཉིས་པ་ལ་གཉིས། རྫོགས་རིམ་གྱི་ལམ་སྣང་མཆེད་བཞི་བར་དོ་གྱེན་དུ་བྱེད་དགོས་པ་དང་། དེ་ལ་བརྟེན་ནས་ལུས་ལ་གནད་དུ་བསྣུན་དགོས་ལུགས་བསྟན་པའོ། དང་པོ་ནི་བླ་མེད་ད་སྐུ་གསུམ་ལམ་གྱི་སྒོམ་ཚུལ་དེ་བཤད་རེད། ཨོ་ལགས་སོ། རྣལ་འབྱོར་བླ་མེད་ཀྱི་རྒྱུད་ཀུན་གྱི་དགོངས་པའི་རིམ་པ་དང་པོ་རྟེན་དང་བརྟེན་པའི་འཁོར་ལོ་བསྐྱེད་པ་སྣོད་བཅུད་ཀྱི་སྲིད་པ་སྐྱེ་འཇིག་གི་རིམ་པ་དང་མཐུན་པ་སྐྱེ་མཚན་རེད། ད་གཙོ་བོ་སྐུ་གསུམ་ལམ་བྱེད་དེ། བསྐྱེད་རིམ་པའི་སྐབས་སུ་སྐུ་གསུམ་ལམ་བྱེད་དེ། རྫོགས་རིམ་པའི་སྐུ་གསུམ་ལམ་བྱེད་དེ་འོང་ཡ་རེད་བ། རྫོགས་རིམ་པའི་སྐུ་གསུམ་ལམ་བྱེད་ག་རེ་རེད། སོ་སྐྱེ་རྫོགས་རིམ་གྱི་སྐབས་ཀྱི་དཔེ་འོད་གསལ་གང་ག་ཆོས་སྐུ་ལམ་བྱེད་རེད། དེ་ནས། ཨ་ནི། ལུགས་ལྡོག་གི་ཉན་ཐོས་གྲུབ་པ་དང་མཉམ་དུ་ལོངས་སྐུ་སྒོམ་གྱི་རེད་བ། ལོངས་སྐུ་ཡིད་མངོན་ལོངས་སྐུ་གང་ག་ལོངས་སྐུ་ལམ་བྱེད་རེད། དེ་ནས་ཡང་། དེ་ལས་ཡང་དེ་ནས་བློ་རགས་པ་ཁག་ལ་རང་བཞིན་བརྒྱད་ཅུ་ཀུན་རྟོག་མངོན་དུ་བྱེད་འོང་དུས་སྤྲུལ་སྐུ་ང་རྒྱལ་བཞག་གི་རེད་བ། འོ་དེ་གང་ག་ལམ་དུས་ཀྱི་སྤྲུལ་སྐུ་རེད། སྤྲུལ་སྐུ་ལམ་བྱེད་རེད། འོ་ཡ། དེ་ནས་ལོ། རིམ་པ་བཞིན་པའི་དོན་གྱི་འོད་གསལ་དེ་ཆོས་སྐུ་ལམ་བྱེད་ཆེ་ཤོས་དེ་རེད། སློབ་པའི་ཟུང་འཇུག་སྒྱུ་མའི་སྐུ་དེ་ཨ་ནི་པའི་ལོངས་སྐུ་ལམ་བྱེད་ཆེ་ཤོས་དེ་རེད་ད། འོ་དེ་ལམ་དུས་ཀྱི་ལོངས་སྐུ། འོ་དེ་ནི་དེ་ཕུང་པོ་རྙིང་པ་ལ་ཞུགས་ན་འདྲ། སྤྲུལ་སྐུ་རགས་པ་སྤྲུལ་ན་འདྲ། ལམ་དུས་ཀྱི་སྤྲུལ་སྐུ་ཡོད་རེད་བ། དེ་ད་སྤྲུལ་སྐུ་ལམ་བྱེད་ཆེ་ཤོས་དེ་ཆགས་ཡོད་རེད་བ། དེ་རྫོགས་རིམ་པའི་ཨ་ནི་ལམ་བྱེད་འོག་མ་དང་གོང་མ་གཉིས་འདུག་བ། སོ་སྐྱེའི་ལམ་བྱེད་གསུམ་དང་ཨ་ནི་འཕགས་པའི་ལམ་བྱེད་གསུམ་དེ་ཡོང་བ་ལ་གྲ་སྒྲིག་དེ་ད་ལྟ་ནས་ཨ་ནི་སྲིད་པ་སྐྱེ་འཇིག་གི་རིམ་པ་ནང་བཞིན་བྱས་ནས་ཨ་ནི་བསྐྱེད་རིམ་གྱི་སྐབས་སུ་ད་སྒོམ་དགོས་ཀྱི་རེད་བ། ལམ་ཁ་དེ་གཏོད་དགོས་ཀྱི་རེད་ད་དོན་དག་འོ་ལགས་སོ། རྒྱུད་སྡེ་འོག་མ་ལ་བརྟེན་མེད་དོ། རྣལ་འབྱོར་བླ་མེད་ཀྱི་རྒྱུད་ཀུན་གྱི་དགོངས་པའི་མཐའ་འགྲེལ་སོ། སྐྱེ་འཇིག་གི་རིམ་པ་དང་མཐུན་པ་སྐྱེ་མཚན་ཏེ་རྒྱུད་སྡེ་འོག་མ་ལ་འདི་མེད་དོ། སྲིད་པ་སྐྱེ་འཇིག་གི་རིམ་པ་དང་མཐུན་པར་བསྒོམ་པ་མེད་ག་ཚོད་ས་ལམ་ན་རེད་བ། དེ་དང་མཐུན་པར་ལམ་ན་རིམ་པ་དེ་བཞིན་དུ་བྱེད་པའི་ཕྱིར་ཡིན་ལ། དེ་ཡང་བསྐྱེད་རིམ་གྱི་བསྐྱེད་རིམ་ནི་རྫོགས་རིམ་གྱི་རྣམ་པ་དང་རྗེས་སུ་མཐུན་པའི་ལ་སོགས་མཐུན་པར་བསྒོམས་ནས་རྫོགས་རིམ་རྫོགས་པར་སྐྱེ་བའི་དགེ་རྩ་མི་འཆད་ཟིན་པའི་གཙོ་བོ་ནི་རྫོགས་རིམ་གྱི་ལམ་ནི་སེམས་ཅན་སྐྱེ་འཆིའི་རིམ་པ་དང་མཐུན་པར་སྐྱེ་བའི་ཆེད་དུ། ད་ངོ་མ་དེ་སེམས་ཅན་སྐྱེ་འཆིའི་རིམ་པ་ངོ་མ་མཐུན་མཁན་དེ་རྫོགས་རིམ་གྱི་ལམ་དུ་སོར་བ། འོ་དེ་རེད། ཚུལ་འདི་ནི། གསང་བ་འདུས་པ་འདུས་པའི་སྐོར་རྣམས་ནས་བཤད་དེ། ད་དེ་སྐུ་གསུམ་ལམ་གྱི་གཙོ་བོ་ད་གསང་བ་འདུས་པ་ཡིན་པར། རྒྱུད་སྡེ་འོ་ལ་སོགས་རྒྱུད་རྡོ་རྗེ་ཕྲེང་བ་ལས་ཇི་ལྟར་མི་དངོས་པོ་མ་ཡིན་པའི་སྒྱུ་མའི་བར་མཚོན་ནས་འགྲོ་ལ་སོགས་ལ་ཞིང་། ལས་ཀྱི་རླུང་རྣམས་སྣ་ཚོགས་པ་དེ་རྣམས་ནི་ཇི་ལྟར་ལ་འཇིག་རྟེན་གསུམ་དུ་ནི་དེ་ལས་ལས་དང་དེ་ལས་སྐྱེ། ལ་སོགས་དེ་ལས་ཆགས་སོགས་བག་ཆགས་དེ་ལ་ཡང་ཕྱི་དང་ཕྱི་དེ་དང་འཁོར་ལོ་བསྐོར་བ་དང་དངོས་གཞི་རྡོ་རྗེ་བཟླས་པ་སོགས་རིམ་གྱིས་དེ་ཡི་དབྱེ་བ་འགྱུར་ཞེས་གསུངས་སོ། འདི་ནི་འཆི་བའི་རླུང་རྗེས་སུ་ཁྲིད་པའི་ལས་ཡིན་ལ། དེ་ཡང་ཇི་ལྟར་མེས་བསྲེགས་པ་ན་ཤིང་གི་དངོས་པོ་མི་འགྲོ་བ་བཞིན་དུ་འཆི་བའི་ཚེ་རླུང་རྣམས་སྲོག་འཛིན་གྱི་བར་དུ། ད་ཤི་ཤི་ཟེར་ན་ག་རེ་ཟེར་ན་རེད་བ། སེམས་ཅན་ཤི་ཟེར་ན་རླུང་ཕར་ཐིམ་འགྲོ་བ་རེད་བ། ད་ཤི་ཤི་ཟེར་ན་དེ་རེད་བ། གཡོ་བ་དེ་ཕར་འགག་འགྲོ། གཡོ་བ་མེད་མཁན་ཆགས་འགྲོ་ཤི། གཏན་དུ་གཡོ་བ་མེད་མཁན་ཆགས་འགྲོ། ཡང་ཚུར་གཡོ་བ་དེ་ཚུར་ལེན་འོང་དུས་ཚུར་སྐྱེ་ཟེར་གྱི་རེད་བ། ད་དེ་ག་རོ། དེ་གང་ག་རླུང་གིས་བྱེད། སྐྱེ་འཆི་བར་དོ་གང་ག་རླུང་གིས་བྱེད་དེ་བ་རོ། ད་དེ་ཡིན་ཙང་རླུང་འཁོར་བའི་རྩ་བ་ཡིན་གསུངས་པ་དེ་རེད་བ། འཆི་བའི་ཚེ་རླུང་རྣམས་སྲོག་འཛིན་གྱི་བར་དུ་རིམ་གྱིས་ཐིམ་ནས་ཤི། ཐིམ་ནས་འཆི་ཞིང་། ཡང་ཤི། ཤི་བའི་འོད་གསལ་ལས་ལས་ཀྱི་རླུང་ཤར་ཏེ་དེ་དག་རྣམ་ཤེས་ལྷན་ཅིག་ཏུ་འཇིག་རྟེན་གསུམ་དུ་གནས་པའི་སྐྱེ་བ་ལེན་ནོ། ལས་ཀྱི་རླུང་དེ་ལས་ཆགས་པ་ལ་སོགས་པ་ཀུན་རྟོག་རྣམས་སྐྱེ་ལ། དེ་ལས་བཟང་ངན་བསགས་ནས་ཡང་འཆི་ཞིང་ཡང་སྐྱེ་ལ། འཁོར་ལོ་བསྐོར་བ་བཞིན་དུ་འགྱུར་རོ། ང་ཚོ་གྲྭ་ཚང་བཅས་ཀྱི་རྒན་དོན་ཡོད་ཟེར་ནས་སྔོན་མ་གཙང་པ་གི་མཁན་རིན་པོ་ཆེ་ཅིག་ཡོད་རེད། རྣལ་འབྱོར་པ་ཆེན་པོ་བྱས་ཟེར་དེ་དཔེ་ཁ་རི་ཁ་ཐུག་ཡག་པོ་ཞུ་ཅར། ད་ཁོང་གིས་དེ་ནས་ང་ཚོ་ད་ཚོགས་གཏམ་གཏོང་བ་ད། ད་ང་ཚོ་མཚན་མོ་ད་ཉལ་ཡ་ཡིན་མ་རེད། ཨ་ནི་ལྷོ་ཕྱོགས་ལ་ཉིན་གུང་ཉལ་གི་རེད། ཉལ་ཁ་ལ་མོ་ཁ་ལག་ཅིག་ཟ་བ་རེད། དེ་ནས་ཉལ་ཡོང་རེད། ད་དགོང་དག་ཡང་དགོང་དག་ཁ་ལག་ཟ་ནས་དེ་གཞུག་དེ་ཉལ་ཡ་དེ་ཁེལ་ཡོང་རེད། དེ་རྒན་གྱིས་གསུངས་དེ་ད་གང་ཞིག་ད་དེང་སང་སློབ་གཉེར་བ་དེ་ཚོ་ཡང་ཟ་ཡང་ཉལ་ཡང་ཟ་ཡང་ཉལ་ཟེར། དེ་རེད་ད། རེད་བ། ཉིན་མཚན་གཉིས་ལ་ཉལ་བཞག་པ་ཟེར། ད་གཅིག་ཟ་ཚར་ནས་ཉལ། ད་དེ་འདྲའི་དཔེ་སྲིད་མ་སོང་སྟེ་དེ་དཔེ་གོ་རྒྱུ་འདུག་དེ་ཚོ་འདྲ་རེད་ད། ད་དེ་འདྲའི་ག་རེ་ཟེར། སྐྱེ་འཆི་གཉིས་དེ་ཡང་འཆི་ཡང་སྐྱེ་དེ་འདྲ་ཅིག་སླེབས་དེ་རེད་ད། རྫོགས་ཡ་ཡོད་མ་རེད། རླུང་གི་གཡོ་བ་དེ་མ་ཞི་བར་དུ་ད་ཡོང་ཡོད་མ་རེད། འོ་ཡ། དེ་ན་རྣམ་ཤེས་ལ་སོགས་ལས་འཇིག་རྟེན་སུ་གནས་པའི་ཕྱི་མ་ནི། ལས་ཀྱི་རླུང་དེ་ལས་ཆགས་པ་ལ་སོགས་པའི་ཀུན་རྟོག་ཅན་ལས་བཟང་ངན་ལས་སམ་ཕྱིར་འཁོར་ལོ་བསྐོར་བ་བཞིན་དུ་འགྱུར་རོ། སྔོན་དུ་བཤད་པའི་རྡོ་རྗེ་བཟླས་པ་སོགས། སྔོན་གྱི་རྡོ་རྗེ་བཟླས་པ་ཟེར་བ་དེ་དབུགས་འབྱུང་རྔུབ་དེ་རེད། ཕར་ཤི་འགྲོ་དུས་དབུགས་འབྱུང་རྔུབ་ཕར་འགག་ཡང་སྔོན་མ་གསོན་པའི་སྐབས་སུ་དབུགས་འབྱུང་རྔུབ་ཡོད་རེད་བ། འོ་དེ་འདྲ་བའི་ཚུལ་ལས་འདུག་ང་ལ་སོགས་རྡོ་རྗེ་བཟླས་པ་སོགས་རིམ་པ་བཞིན་ནི་གཞི་དུས་ཀྱི་སྐྱེ་འཆིའི་རིམ་པ་འདི་དབྱེ་བར་འགྱུར་རོ་ཞེས་གསུངས་སོ། འགྱུར་ཚུལ་ནི། དབུགས་འབྱུང་འཇུག་ད་གཞི་ཡི་རྡོ་རྗེ་བཟླས་པ་ཟེར་མིང་བཏགས་རེད་བ། དབུགས་འབྱུང་འཇུག་རྒྱུན་ལྡན་དུ་བྱེད་པ་ནི་གཞི་ཡི་རྡོ་རྗེ་བཟླས་པ་ཡིན་ཏེ། དེ་ཉིད་ལས། གང་ཡང་ཁམས་གསུམ་སེམས་ཅན་ལ། སྲོག་དང་རྩོལ་བ་ལ་བརྟེན་ནས། གསང་སྔགས་རྒྱལ་པོ་ཟློས་བཞིན་དུ། མི་ཤེས་བསམ་གཏན་ལོག་པར་སྤོང་ཞེས་སོ། དེ་ཡང་ཉིན་མཚན་ཀུན་ཏུ་རླུང་གིས་བཟླས་པ་བྱས་པས་མཐར་འཆི་བ་ན་རླུང་ཕྱི་ནང་དུ་རྒྱུ་བ་ལོག་ནས་འབྱུང་བ་རིམ་གྱིས་ཐིམ་སྟེ། ད་འདི་ནི་གཞི་ཡི་རིམ་པ་ལྔ་བརྩི་དགོས་རེད་བ། གཞི་ཡི་རིམ་པ་ལྔ། གཞི་ཡི་རྡོ་རྗེ་བཟླས་པ་དེ་ག་རེ་རེད་ཟེར་ན། ལམ་དུ་མ་ཞུགས་པའི་གང་ཟག་གང་ཅི། དབུགས་ཡོད་མཁན་གང་ག་ལ་ཡོད་རེད་བ། དབུགས་གཏོང་ལེན་དེ། དབུགས་མར་འབྱུང་རྔུབ་གཉིས་དེ་གཞི་ཡི་རྡོ་རྗེ་བཟླས་པ་ཟེར་གི་རེད། བྱས་ཙང་ལམ་གྱི་རྡོ་རྗེ་བཟླས་པ་སྐྱེ་འོང་དུས་དེ་ག་རང་རེད། དབུགས་འབྱུང་རྔུབ་དེ་ལ་ཁོ་སྔགས་ཀྱི་མདངས་ཡོད་པ་དེ་ར་སྤྲོད་ཀྱི་ཡིན་ན་དེ་ག་རང་རྡོ་རྗེ་བཟླས་པ་ཟེར་དེ་ག་རང་། དེ་ནས་གཞི་ཡི་སེམས་དབེན་དེ་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་གཉིད་པའི་གནས་སྐབས་དང་ཤི་བའི་གནས་སྐབས་སུ་སྣང་མཆེད་ཐོབ་གསུམ་འོད་གསལ་དང་བཅས་པ་ཤར་གྱི་འདུག་བ། འོ་དེ་གི་སྟོང་ཉིད་སྒོམ་ཡ་ཅིག་ར་སྤྲད་ཀྱི་ཡིན་ན། དེ་ནས་གཞི་ལ་ཡོད་བསྡད་པ་དེ་ག་རང་རེད་ད། སེམས་དབེན། དེ་ཡིན་དུས་གཞན་ཅིག་བཙལ་དགོས་མ་རེད། འོ་དེ་ཡིན་ཙང་སེམས་དབེན་དེ་རེད། དེ་ནས་གཞི་ཡི་དེ་ནས་སྒྱུ་ལུས་དེ་ག་རེ་རེད་ཟེར་ན། ཁོ་འཆི་བ་འོད་གསལ་གྱི་བཞོན་པ་གྱུར་པའི་རླུང་ལས་གྲུབ་བསྡད་ཡག་གི་བར་དོ་དེ་རེད། དེ་བར་དོ་དེ་འཆི་བ་འོད་གསལ་གྱི་རླུང་དེ་ལས་ཀྱི་ལྷན་ཅིག་བྱེད་རྐྱེན་ལ་བརྟེན་ནས་བར་དོ་ཆགས་སོང་རེད་མ་གཏོགས། དེ་གོ་སྐབས་དེ་བཀག་གི་ཡིན་ན་དེ་ག་རང་ལྷ་ཡི་ལུས་དེ་ག་རང་རྣལ་འབྱོར་གྱི་སྟོབས་ཀྱིས་གྲུབ་འོང་རེད། ཁོ་རྒྱུ་ཆ་དེ་ཆ་ཚང་དེ་སྐབས་ལ་ཡོད་དེ་རེད་བ། འོ་དེ་ཡིན་ཙང་དེ་ལ་ཨ་ནི་གཞི་ཡི་ལོངས་སྐུ་ཟེར་གི་འདུག་བ། གཞི་ཡི་ལོངས་སྐུ་གཞི་ཡི་སྒྱུ་མའི་ལུས། འོ་འདུག་ཟེར་བ། ཨ་ནི་ཐམས་ཅད་སྟོང་པ་ང་རང་ཚོ་གཞི་འཆི་བ་འོད་གསལ་ཐམས་ཅད་སྟོང་པ་བཞི་པ་དེ་ལ་གཞི་ཡི་དོན་གྱི་འོད་གསལ་རེད། འོ་ད་འདུག་ཟེར་བ། དེ་ནི་གཞི་ལ་ཕར་རྒྱག་བཞིན་ན། རླུང་ཕྱི་ནང་གི་རྒྱུ་བ་ལོག་ནས་འབྱུང་བ་ནི་རིམ་གྱིས་ཐིམ་སྟེ། ད་གཞི་ཡི་སྣང་སེམས་དེ་རེད། འོ་ལགས་སོ། རྣམ་མཁྱེན་ཐོབ་གསུམ་གྱི་ཉམས་འཆར་བ་ནི་གཞི་ཡི་སེམས་དབེན་ཡིན་ཟེར། གང་གི་ང་རང་ཚོ་ལ་ད་ལྟ་སེམས་ཕྲ་མོ་སྐྱེ་ཡ་རོ་དེ་ཚོ་གཞི་ཡི་སེམས་དབེན་ཡིན། ཉེར་ཐོབ་ཀྱི་མཐར་འཆི་བ་འོད་གསལ་འཆར་བ་ནི་འོ་ལགས་སོ་གཞི་ཡི་དོན་གྱི་འོད་གསལ་ཡིན་ཟེར། འོ་ལགས་སོ། འོད་གསལ་གྱི་རིམ་པ་དེ་གཞི་ཡི་ཆོས་སྐུ་ཤིན་སྦྱངས་ཟེར་རོ། ད་གཅིག་པ་རེད་བ། འཆི་བའི་འོད་གསལ་གྱི་མཐར། འོ་ལ་ཕུང་པོ་རྙིང་པའི་ཁྲོད་ན་གནས་པའི་རླུང་སེམས་ཙམ་ལས། རླུང་སེམས་ཙམ་ལས་ལུས་རྙིང་པ་ལས་ལོགས་སུ་བྱས་ནས་བར་དོའི་ལུས་གྲུབ་པ་དེ། འོ་ལ་སོ། སྒྱུ་ལུས་ཀྱི་རིམ་པ་དེ་གཞི་ཡི་སྒྱུ་ལུས་དང་གཞི་ཡི་ལོངས་སྐུ་དེ་གཅིག་པ་རེད། ཞེས་ཀྱང་བྱའོ། འདི་དག་ལ་དག་མ་དག་གི་སྒྱུ་ལུས་རིམ་པ་སོ་སོར་སྐྱེ་བ་དང་གཞི་ལ་དག་མ་དག་གཉིས་ཁྱད་པར་ཕྱེ་ཡ་གོ་ཡོད་མ་རེད། མ་དག་པ་ཡིན་མ་རེད་བ། རིམ་པ་སོ་སོར་ཕྱེ་བ་མེད་ཀྱང་ཟེར། འདིས་ལམ་དུས་ཀྱི་སྒྱུ་མའི་སྐུ་གཉིས་ཀ་མཚོན་ནུས་པ་ནི་འཆད་པར་འགྱུར་རོ། ད་གཞི་ཡི་བར་དོ་ལོངས་སྐུ་ཐ་མལ་པ། ད་ནི་གཞི་ཡི་སྤྲུལ་སྐུ་དེ་ག་རེ་ཟེར་ན་གཞི་ཡི་བར་དོ། ལགས་སོ། ལོངས་སྐུ་ཐ་མལ་པ་མི་ཤ་ཡི་མིག་གིས་ཡུལ་དུ་མི་མཐོང་བ་དེ། སྐྱེ་སྲིད་དུ་སྐྱེ་བ་བླངས་པ་ན་ད་བར་དོ་དེ་ཐ་མལ་པའི་མིག་གིས་མཐོང་མ་རེད་བ། སྐྱེ་སྲིད་དུ་གང་གིས་མཐོང་མཁན་དེ་ཆགས་རེད་བ། སྐྱེ་སྲིད་དུ་སྐྱེ་བ་བླངས་པ་ན་མིག་གི་ཡུལ་དུ་འགྱུར་བ་ནི་གཞི་ཡི་སྤྲུལ་སྐུའོ། ཚུལ་འདི་ལ་རིམ་ལྔ་ལས། ཀུན་རྫོབ་བདེན་པ་སྒྱུ་མ་ཉིད། ལོངས་སྤྱོད་རྫོགས་པའི་སྐུ་ཡང་སྟེ། དེ་ཉིད་དྲི་ཟའི་སེམས་ཅན་ཉིད། རྡོ་རྗེ་སྐུ་ཡང་དེ་ཉིད་དེ། ཞེས་རིམ་པ་གསུམ་པའི་སྒྱུ་མའི་སྐུ་དེ་དྲི་ཟའི་སེམས་ཅན་བར་དོ་ཞེས་རེད། ད་སྒྱུ་ལུས་ལ་བར་དོ་ཞེས་ཡོད་དེ། སྦྱོང་གཞི་གི་གནས། སྦྱང་གཞི་གི་མིང་དེ་སྦྱོང་བྱེད་ལ་བཏགས་ཡོད་རེད། བར་དོ་ཞེས་པས། ལམ་གྱི་སྒྱུ་མའི་སྐུ་ལ་བར་དོར་བཏགས་པ་དང་གཞི་ཡི་བར་དོ་ལ་ལམ་གྱི་སྒྱུ་མའི་སྐུ་བཏགས་པ་གཉིས་ཀ་ཤེས་པར་བྱའོ། དེ་ལྟར་གསུངས་པ་ནི། དེ་ལྟར་ད་གཞི་ཡི་རིམ་པ་ལྔ་དང་། གཞི་ཡི་སྐུ་ལྔ། ཡེ་ཤེས་ལྔ། གཞི་ཡི་སྐུ་གསུམ་དེ་ཚོ་བཞག་དགོས་ཡ་ག་རེ་རེད་ཟེར་ན། དེ་ལྟར་གསུངས་པ་ནི་ཐབས་ལ་མཁས་པའི་མན་ངག་དང་བྲལ་བ་ལ། བར་དོ་འོང་རྒྱུ་རླུང་སེམས་དེ་ཉིད་དེ་དང་གཞི་ལ་ལོངས་སྐུ་དེ་བཞག་ན། རླུང་སེམས་དེ་ཉིད་ཐབས་མཁས་ཀྱི་མན་ངག་དང་ལྡན་པ་ལ་སྒྱུ་མའི་སྐུ། སྒྱུ་མའི་ལུས་ལོངས་སྤྱོད་རྫོགས་པའི་སྐུ་རུ་འཆར་བའི་རྒྱུ་མཚན་གྱིས་ཡིན། དེ་ལྟར་ལོངས་སྐུ་ལོངས་སྐུ་ཟེར་ན་ཁོ་རླུང་དེ་གི་སྣང་བ་འཆར་སྟངས་དེ་རེད་དོ། སྣང་བ་ཡག་པོ་ཅིག་འཆར་ན་ལྷ་ཡི་སྣང་བ་འཆར་གི་རེད། སྣང་བ་སྡུག་ཅག་ཅིག་འཆར་ན་ཨ་ནི་བར་སྲིད་འཇིགས་པའི་ཡ་ང་དགྲ་བཞི་གཡང་ས་ཆེན་པོ་གསུམ་ལ་སོགས་པའི་སྣང་བ་དེ་ཤར་ནས་ཨ་ནི་དམྱལ་བའི་བར་དོ་ལ་སོགས་པ་མར་འཁྲུག་འགྲོ་གི་རེད་བ། འོ་ད་དེ་རེད། དེ་གཞི་དེ་འཆི་བ་འོད་གསལ་གྱི་བཞོན་པའི་རླུང་དེ་ག་རང་རེད་དེ་དོ། དེ་ལྟར་རྒྱུན་འཆར་བའི་རྒྱུ་མཚན་གྱིས་དེ་སྤྱོད་བསྡུས་ལས་དེ་ལྟར་སྐྱེས་པ་སོ་སོའི་སྐྱེ་བོ་སྲིད་པ་བར་མ་ཞེས་བྱ་བ་ནི་འཁོར་བའི་རྒྱུར་འགྱུར་རོ། དེ་ཉིད་བླ་མ་བརྒྱུད་པའི་རིམ་གྱིས་ད་མན་ངག་ཡོད་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མན་ངག་ཐོབ་པ་ནི་བདག་ལ་བྱིན་གྱིས་བརླབས་པ་ཞེས་བྱ་བ། འདི་ལྟར་རྩིག་པའམ་རལ་གྲིའི་མེ་ལོང་གི་ནང་དུ་ཉེ་བར་སྣང་བ་བཞིན་དུ་ད་སྒྱུ་མའི་སྐུ་དེ་ཟེར་བ་རེད། དྭངས་ཤིང་ཐོགས་པ་མེད་པའི་ལུས་ར་རྡོ་རྗེ་སྐུ་ཡི་ངོ་བོ་ཉིད་བདག་ཉིད་སྤྲུལ་ཏེ། རྣམ་པ་དང་ཆོས་དང་ལྡན་པའི་སྐུ་ལྟ་བས་ཆོག་མི་ཤེས་པ་སྐྱེས་བུ་ཆེན་པོ་མཚན་32་ལ་སོགས་པ་ནི་ལུས་ལ་བརྒྱན་པ་སྟེ་ཞེས་གསུངས་སོ། ཡབ་སྲས་གཉིས་ཀྱི་བར་དོ་ལ་དེ་ལྟར་བྱེད་པའི་གནད་ཀྱིས་འཆི་བ་དང་སྐྱེ་བ་ལ་མན་ངག་མེད་པ་ལ། སྐྱེ་འཆི་རང་ག་བའང་འཁོར་ལོ་བསྐོར་བ་སྟེ་མན་ངག་དང་ལྡན་པ་ལ་འཆི་བ་འོང་རྒྱུ་དེ་རེད་ད། ང་རང་ཚོ་འཆི་བ་འོང་རྒྱུ་གི་ཚུལ་དེ་ཆོས་སྐུ་ལམ་དུས་ཀྱི་ཆོས་སྐུ་ལ་སླེབས་འོང་འདུག་བ། དཔེར་ན་ག་རེ་ཟེར་ན། འཆི་བའི་གནས་སྐབས་སུ་འཆི་བ་འོད་གསལ་དེ། བར་དོ་སངས་རྒྱས་མཁན་ཅིག་ཡིན་ན་འཆི་བ་འོད་གསལ་དེ་ཨ་ནི་འོ་ལགས་སོ་ཁོ་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་རེད་འགྲོ་རེད་བ། དེ་ག་རེད་བ། འཆི་བ་འོད་གསལ་གྱི་བཞོན་པ་གྱུར་པའི་རླུང་བར་དོ་རེད་འགྲོ་ཡ་དེ་ལོངས་སྐུ་ཆགས་འགྲོ་རེད་བ། སྒྱུ་མའི་ལུས་ཆགས་འགྲོ་རེད་བ། ཐབས་མཁས་དང་ལྡན་པ་ལ། འོ་དེ་རེད། འོང་སྐུ་འོང་རྒྱུ་དེ་ཆོས་སྐུ་དང་སྐྱེ་བ་ལེན་པ། རང་ག་བ་འོང་རྒྱུ་དེ་སྤྲུལ་སྐུ་རུ་འཆར་བའི་གཞི་ལ་ལམ་གྱི་སྐུ་གཉིས་ལམ་གྱི་སྐུ་གཉིས་ལ་གཞིའི་ཆོས་ཉིད་བསྟན་པ་ཐོབ་བོ། རྣམ་གཞག་རིམ་པ་ཡི་རྡོ་རྗེ་བཟླས་པ་ལ་གནས་ནས་སེམས་རྩེ་གཅིག་རིམ་པ་གཉིས་ཤེས་པ་ཤེས་པར་བྱས་ཏེ་བསམ་གཏན་གྱི་འཆི་རིམ་བཞིན་འོད་གསལ་མངོན་དུ་བྱེད་པ་བཤད་པས་རྫོགས་རིམ་གྱི་ལམ་ནི་འཆི་བའི་རིམ་པ་བཞིན་དུ་རྒྱུད་ལ་སྐྱེ་དགོས་པ་གསལ་བར་གསུངས། ད་འདི་ཚོ་གོ་གི་འདུག་བ། ང་རང་ཚོ་ས་ལམ་སྐབས་སུ་མང་པོ་བཤད་ཚར་རེད། ད་མི་དགོས་ཡོད་མ་རེད། འགོས་ལུགས་པ་རྣམས་ལ་རིམ་པ་གཉིས་ཀྱིས་སྦྱང་བའི་སྲིད་པ་སྐྱེ་འཆི་གི་རིམ་པ་ཕྱེ་སྟེ་གཞི་དུས་ལ་སྐུ་གསུམ་དང་རིགས་ལྔའི་རྣམ་གཞག་མི་བྱེད་ཀྱང་། ད་འདི་ཚོ་འོག་ནས་འོང་གི་རེད། མར་ལུགས་པ་ན་རུང་སྔགས་བསྡུས་པ་ལས་སྲིད་པ་སྐྱེ་འཆི་ཉིན་ཞག་གཅིག་རྟེན་གྱི་རྟེན་བྱ་དང་གང་ཞེས་འབྱུང་བ་ལ་བརྟེན་ནས་སྐྱེ་འཆི་བར་དོ་སོགས་ལ་སྐུ་གསུམ་ཐ་སྙད་གཞི་དུས་རྡོ་རྗེ་སེམས་དཔའ་སོགས་རིགས་ལྔའི་ཐ་སྙད། བྱེད་པ་ནི་ཤེས་ལ་དེ་ལྟར་བྱེད་པ་ནི་ཤེས། འོ་ལ་སྲིད་པ་སྐྱེ་བའི་རིམ་པ་ཇི་ལྟ་བ་བཞིན་དུ་ལམ་རྒྱུད་ལ་སྐྱེ་བའི་ཆེད་ཡིན་པ་དེ་ཤེས་དགོས་སོ། ཐ་སྙད་དེ་ལྟར་བྱས་ཀྱང་དགོས་པ་དེ་མ་ཤེས་པ། འོ་ལ་འཆི་བ་ཆོས་སྐུའི་གདམས་ངག་རྣམས་འཆི་བའི་དུས་དང་བར་དོའི་དུས་ཁོ་ན་ཉམས་སུ་ལེན་རྒྱུ་ལ་བཤད་པ་དང་གཞི་ཡི་རིགས་ལྔའི་ཐ་སྙད་བཤད་པ་ལས་གཞན་དུ་བྱེད་པ་ནི་ལེགས་པར་མི་མཐོང་ངོ་། ཉིན་ཞག་གཅིག་ལ་རིགས་ལྔ་འཇུག་པ་ནི་མར་ལུགས་པ་ཁ་ཅིག་འོ་ད་ཉིན་ཞག་གཅིག་གི་རིགས་ལྔ། གཞི་ཡི་རིགས་ལྔ་རེད། འོ་རེད། ད་སྤྱིར་བཏང་གཞི་ཡི་རིགས་ལྔ། ད་ཞག་པོ་གཅིག་ལ་རིགས་ལྔ་བཞག་ན། ད་ཉིན་མཚན་ཆ་གཅིག་ལ་རིགས་ལྔ་བཞག་ན། ཉིན་མཚན་ཆ་གཅིག་གི་ནང་ལ་དབུགས་གཏོང་ཡ་དེ་རྡོ་རྗེ་བཟླས་པ། དགོང་དག་གཉིད་ཀྱི་འོད་གསལ་གྱི་གནས་སྐབས་སུ་སྟོང་པ་གསུམ་བཞག་པ་དེ་སེམས་དབེན། ཨ་ནི་རྨི་ལམ་ཁྱད་པར་ཅན་གྱི་ལུས་དམིགས་པ་དེ་ལོངས་སྐུ། ཨ་ནི་ཐམས་ཅད་སྟོང་པ་འོད་གསལ་དེ་དོན་གྱི་འོད་གསལ། འོ་དེ་རེད་ད། དེ་ནས་ད་ཟུང་འཇུག་ལ། ད་སང་ཉིན་སད་པའི་གནས་སྐབས་སུ་ད་སྤྲུལ་སྐུ་ཟུང་འཇུག་གི་བཟོ་འདྲ་ཆགས་ཀྱི་རེད་བ། ཕུང་པོ་རྙིང་པ་ལ་ཚུར་ཞུགས་པ་བྱེད་རེད་བ། འོ་ད་དེ་འདྲ་བའི་ཅིག་གཞི་ལ་ཁོ་ཐུགས་སུ་རྒྱག་ཡ་འདུག་བ། ཉིན་ཞག་གཅིག་ལ་ཡང་ཁོ་རིམ་པ་ལྔ་བསྡུས་བསྡུས་ཅིག་རྒྱག་ཡ་ཡོད་རེད། འོ་ད་དེ་རྒྱག་སྟངས་དེ་མར་ལུགས་པ་ཁ་ཅིག་གིས་ཞག་གཅིག་གི་རླུང་འབྱུང་འཇུག་རྡོ་རྗེ་བཟླས་པ་དེ་འགྲིག་སོང་ཨ། རང་བཞིན་གྱི་རྟོག་པ་སྙིང་གར་ཐིམ་པ་སེམས་མེད་དེ་ཡང་འགྲིག་གི་རེད། གཉིད་འོད་གསལ། གཉིད་དེ་འོད་གསལ། འོད་གསལ་དོན་གྱི་འོད་གསལ་བྱས། རྨི་ལམ་འབྱུང་བ་སྒྱུ་ལུས། སད་པ་ཟུང་འཇུག་གི་ཞེས་ཟེར་རོ་ཟེར། སྤྱིར་གཉིད་དང་རྨི་ལམ་གྱི་གདམས་ངག་འཕགས་ལུགས་ཀྱི་གདམས་ངག་དང་བཅས་པ་འདི་སྤྱོད་བསྡུས་ལ་བརྟེན་ནས་འཆད་ཤེས་ན་མ་གཏོགས་པ། ལགས་སོ། གསལ་པོ་བཤད་པ་འཕགས་ལུགས་ཀྱི་གཞུང་ཁོ་ནར་མི་གསལ་ལོ། སྒྲོན་གསལ་དུ་སྤྱོད་བསྡུས་ཀྱི་དེའི་སྐབས་ཀྱི་ལུང་ཞིག་དྲངས་མོད་ཀྱང་འདི་ཚོ་ད་སྒྱུ་ལུས་ཀྱི་སད་པའི་ཁ་ཐུག་ལ་མང་པོ་གསུངས་པ་རེད། ད་དེ་ནི་མ་གཅིག་པ་རེད། དྲངས་མོད་ཀྱང་དྲངས་པ་ཙམ་དུ་ཟད་དོ། དེའི་དགོངས་པ་དང་བྱས་ན་ད་རྡོ་རྗེ་སྡེ་པ་དེ་ག་རང་རེད་གསུངས། གཉིད་ཀྱི་མགོ་བརྩམས་པ་ནི་ད་གཉིད་དེ་འོད་གསལ་ཡིན་གསུངས་འདུག་ཨ། གཉིད་རྐྱང་རྐྱང་འོད་གསལ་མ་རེད། གཉིད་དེ་ལ་ཁོ་གཉིད་མཐུག་ལོས་མང་པོ་ཡོད་རེད་བ། གཉིད་ཀྱི་མགོ་བརྩམས་ནས་རྨི་ལམ་མ་ཤར་གྱི་བར་ལ་སྟོང་པ་བཞི་ཤར་བས་དང་པོ་གསུམ་སེམས་མེད་བཞག་ཨ་ནི་གཉིད་སྟུག་པོའི་གནས་སྐབས་ཀྱི་འོད་གསལ་དེ་འོད་གསལ་གྱི་རིམ་པ་བཞག་བཞི་པ་འོད་གསལ་འདི་ལ་གཉིད་ཆོས་སྐུ་ཞེས་ཀྱང་བྱའོ། ད་རྨི་ལམ་ལོངས་སྐུ་ལ་བཞག་སྟེ་རྨི་ལམ་གང་ག་མ་རེད། རྨི་ལམ་གྱི་ལུས་ཁྱད་པར་ཅན། རྨི་ལམ་འབྱུང་བ་ཙམ་མིན་གྱི་རྨི་ལམ་གྱི་ལུས་ཁྱད་པར་བ་ཅིག་ཡོད་པ་དེ། སྒྱུ་ལུས་ཀྱི་རིམ་པ་ཡིན་ལ་འདི་ལ་རྨི་ལམ་ལོངས་སྐུ་ཞེས་ཀྱང་བྱའོ། འདིའི་རིམ་པ་གསུམ་པ་དང་ལྔ་པའི་སྒྱུ་མའི་སྐུ་ཡང་མཚོན་ནུས་སོ། དེ་ནས་སད་པ་སྤྲུལ་སྐུ་ཡིན། འདི་ལའང་སད་པ་ཙམ་མིན་པའི་སད་ལུགས་ཁྱད་པར་ཅན་ཅིག་ཡོད་དོ། ཡ་སེ་ང་ཇི་ལྟར་སྔར་བཤད་པའི་རྒྱ་གར་བ་རྣམས་ལ་སོགས་རྒྱ་གར་བ་གཞན་རྣམས་སད་པ་ཆོས་ཉིད་ཀྱི་རིམ་པ་ལྔ་དང་། ལ་སོགས་གཞི་ཡི་སྐུ་གསུམ་དང་རྣམ་གཞག་གཞི་ཡི་སྐུ་གསུམ་དང་བྱ་བྱེད་རུང་ང་མ་བཤད་ཀྱང་ནཱ་རོ་པའི་མན་ངག་ལ་འཇུག་པ་ན་སྔར་བཤད་པའི་གཞུང་རྣམས་ཀྱི་དགོངས་པ་ཡིན་པ་ངེས་པར་དགོས་སོ། གཞི་ལ་རིམ་ལྔའི་ལ་སོགས་གཞི་འདི་ཚོ་འདི་ལྟར་ཤེས་པར་བྱས་ན་སད་པའི་མན་ངག་གནད་ན་ངེས་པ་ཆེན་པོ་ཡོད་པས་འདིར་དེ་བཤད་དོ། ཨོ་ཡ་ད་དེ་དག་འོག་ནས་ཡོང་གི་རེད་དེ་ཚོ།